चटपटी मटन। पापड़ी। यहाँ चाट पापड़ी ཟེར་བ་རེད། བུ་བུ་བུ། དེ་སྐོར་ང་ཕིལ་ཊར་ཡག་པོ་ཅིག་བཞག་ཡིན་ད་དེ་རིང་། ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཁ་ལག་ཞིམ་པོ་ཞེ་པོ་ཅིག་མ་འདྲ་བ་ཅིག་བཟོ་ཡ་ཡིན་པའི་འཆར་གཞི་ཡོད། ཨ་ནི་འཆར་གཞི་འདི་ནང་བཞིན་ཁ་ལག་འདི་ཞིམ་པོ་ཆགས་པའི་གི་རེ་བ་ཡོད། ཁ་ལག་གི་བྲོ་བ་འདི་སུས་ལྟ་གི་རེད་ལབ་ན། ཨ་ནི་one and only my honey bunny འོ་འདི་ལྟ་ཡ་རེད་ར། ད་ཁ་ལག་འདི་ག་འདྲ་བཟོ་གི་འདུག་ཅིག་ལྟ། འདི་འདྲ་བོ་བྱེད་དགོས་ར། ཡག་པོ་མཐོང་གི་འདུག་གྲོགས་པོ་མང་པོ་ཞེ་པོ་ཅིག་གཟིགས་གནང་བཞུགས་ཤག་སུས་གཟིགས་ཀྱི་ཡོད་ཞེ་དྲག་ཞེ་དྲག་མགོ་ཡི་ཚོད་མི་འདུག་སྐར་མ་གཅིག་ཞུ་བ། ཡ། ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཡོད་དོ། ད་ངས་དེ་ལ་རོ། དགོང་དག་ད་ང་ཚོ་སྤྱི་བཏང་གི་བྱེད་པ་ར་བྱས་ན་དགོང་དག་ཆུ་ཚོད་12་ཆགས་རོ། ཡིན་ནའི་ད་ད་ལྟ་ཆུ་ཚོད་འདི་ཆགས་བསྡད་ཡོད་རེད་ད། ཆུ་ཚོད་1་མར་འགྱངས་ཚར་རོ། དེ་ཡིན་དུས་ཆུ་ཚོད་11། ད་ཁ་ལག་དང་ཚང་མ་ཟ་ཚར་ཡིན་ར། ད་ང་གཉིས་ཡང་། Any news? No. འཆི་མེད་ལྷ་མོ་ཨ་ལེ། འཆི་མེད་ལྷ་མོ་ད་བོད་དོན་གྱི་ཆེད་ནས་ཡང་ལུང་པ་གཞན་པ་ཅིག་ལ་འགྲོ་ཚར་སོང་། འོ་འདི་ཡིན། སང་ཉིན་གནངས་ཉིན་འཆི་མེད་ལྷ་མོ་གི་འདི་ག་ལ་མཐོང་གི་རེད་ད། ལུང་པ་རྒྱལ་ཁབ་ད་ག་ལབ་དགོས་རེད། རྒྱལ་ཁབ་མེད་མཁན་ལབ་དགོས་རེད། རྒྱལ་ཁབ་མི་ལ་ཤོར་བསྡད་མཁན། བཙན་དབང་རྒྱལ་ཁབ་ནང་ལོགས་ལ་ཐོབ་ཐང་མེད་མཁན། ཨ་ནི་ལུང་པ་གཅིག་གི་བཙན་གྱི་བར་ལ་ཡོད་སྐྱོ་གི་ལུང་པ་མང་པོ་ཅིག་ཚོགས་འདུ་ཆེན་པོ་ཅིག་ཚོགས་ཀྱི་ཡོད་ས་རེད། ཡང་དེ་ལ་སྐུ་མགྲོན་འདྲ་བོ་ཅིག་ཨ་ནི་བོད་པའི་གི་ད་ནང་ནས་འཆི་མེད་ལྷ་མོ་དང་མི་གཅིག་རྡོ་ཚེ་བརྟན་ལགས་དེ་འདྲ་འདྲ་བོ་ཅིག་སྐད་བཏང་ཡོད་ས་རེད། འོ་འདི་ཡོད་དུས་ཙམ་པ་ལ་ད་བོད་སྤྱི་པ་གི་ཆེད་དུ་འགྲོ་བསྡད་ཡོད་རེད་ད། འོ་འདི་རེད། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་ང་ད་རེས་ཁ་ལག་བཟོ་ཡ་ཡིན་རོ། དམིགས་བསལ་གང་བཤད་ཡ་མེད་རོ། ག་དུས་ཡིན་ན་ཅིག་ད་ཅི་ངས་ཞེ་པོ་བཤད་ཚར་ཡིན་ད། ཆབ་སྲིད་སྒང་ལ་བཤད་ཡིན། གནད་དོན་ཚང་མ་བཤད་ཡིན། ད་ད་ལྟ་དེ་ལ་རོ། ཁྱེད་རང་ཚོ་དུས་ཚོད་ཡོད་ར་ཅིག་ཡིན་ན། ཨ་ནི་རྒྱ་གར་གྱི་ཁ་ལག་ཅཱཊ་པ་པྲི་ལབ་མ་རེད། ཅཱཊ་པ་པྲི། ད་འདི་ཁ་ལག་འདི་ཨ་ནི་སྤྱི་བཏང་གི་བོད་པ་བུ་མོ་ཚོ། བོད་པ་བུ་མོ་དང་བོད་པ་ཨ་ཅག་ཚོ་གིས་ད་དགའ་བོ་ཞེ་པོ་བྱེད་ཀྱི་རེད། འདི་ཅཱཊ་ལབ་ཡ་ཅིག་ཡོད་རོ། འོ་འདི་རེད། དགོང་མོ་བདེ་ལེགས། ཚེ་རིང་ཁམས་ལགས། ད་ཁྱོད་རང་དུས་ཚོད་ངས་མང་པོ་འཕྲོ་བརླག་བཏང་གི་ཡོད་ས་རེད། ད་ཚེ་རིང་ལགས། ཚེ་རིང་ཁམས་ལབ་མ་རེད། Your best friend Lungdo seems busy making joke and fun of Penba Tsering. What your view on making fun of other people, generally speaking? མི་གཅིག་ལ་དོན་དག་ཁྱོན་ནས་མེད་ལྟར། ཁ་ས་རི་ཏུ་དབང་མོ་ཡིན་ཟེར། སྤྱི་བཏང་གི་མི་གཅིག་ལ་དོན་དག་ཁྱོན་ནས་མེད་པའི་ཨ་ནི་མི་འདི་ལ་མཐོང་ཆུང་ཅིག་དང་ཨ་ནི་གནད་དོན་ཅི་ཡང་མེད་པ་ཅིག་ག་ལ་རོ། ཨ་ནི་མི་གཅིག་ལ་ཕར་རྐང་བཙུགས་ནས་ད་མཐོང་ཆུང་བྱས་ནས་དེ་འདྲ་བྱེད་པ་ར་ཅིག་ཡིན་ན་མི་གཅིག་གི་ཡིན་པའི་ཆ་ནས་ཨ་ནི་རྣམ་དཔྱོད་དང་ལྡན་དགོས་མ་རོ། རྣམ་དཔྱོད་དང་ཚང་མ་དང་འགལ་འགྲོ་གི་རེད། ཡིན་ནའི་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་སྤེན་པ་ཚེ་རིང་ལགས་ལ་ད་ལྟ་དེ་ཨ་ནི་ཅིག་ཇོག་བཟོ་གི་འདུག་ཨ་ནི་ཅིག་བི་ཌིའོ་ཆུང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 ་སྤེན་པ་ཚེ་རིང་གི་ནོར་སྐྱོར་དེ་ཚོ་བཟོ་གི་འདུག་ལབ་ཡ་དེ་འགྲིག་གི་རེད། ད་ག་རེ་བྱས་ནས་འགྲིག་གི་རེད་ལབ་ན། སྤྱི་བཏང་གི་ང་ཚོའི་ཨ་ནི་ཆབ་སྲིད་ནང་ལོགས་ལ་ཁ་ཤས་ཛ་དྲག་པོ་ཞེ་པོ་ཅིག་དང་ངར་པོ་ཞེ་པོ་ཅིག་ག་ལ་བཤད་མཁན་ཡོད་རེད། ཁ་ཤས་ཆབ་སྲིད་འདི་ཅིག་ཡང་ཅིག་ཆོབ་དང་འབྲེལ་བའི་ཐོག་ནས་གོ་རྒྱུ་བཏང་ཡ་རེད་བ། ཁ་ཐུག་མ་བཤད་པ་བྱས་གོ་རྒྱུ་བཏང་ནས་སྐད་ཆ་བཤད་མཁན་ཡོད་རེད། ཡང་ཁ་ཤས་ལག་རྩལ་གྱི་ཐོག་ནས་ཀར་ཊུན་ལབ་ཀྱི་རེད་བ། དེ་འདྲས་ཀྱི་བཟོ་རིགས་འདྲ་མ་འདྲ་བཟོས་ནས་རི་མོ་འདྲ་མ་འདྲ་བྲིས་ནས་ཡང་ཅིག་དེ་འདྲས་བྱེད་མཁན་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ལུང་རྟོགས་རྩིས་གཞི་དེ་མི་སྒེར་གཅིག་ལ་སྒེར་པ་གཅིག་ལ་ཨ་ནི་ཁོས་ཀྱི་ད་ག་ལབ་དགོས་རེད། ཆོབ་བཟོ་གི་ཡོད་མ་རེད་བ། སྤེན་པ་ཚེ་རིང་མི་སྒེར་པ་མ་རེད་བ། སྤྱི་པའི་གི་མི་ཅིག་རེད་བ། དེ་ཡིན་དུས་ཙམ་པ་སྤྱི་པ་མི་ལ་ང་ཚོའི་གི་ང་ཚོ་ད་ བྱིས་པ་མི་ལ་ཁོ་ལ་བཤད་ཤོག་སྐད་ཆ་ག་རེ་ཡིན་ན་ཉན་གྱི་ཡིན་ཟེར་ཉན་ཐུབ་ཀྱི་ཡོད་ལབ་ནས་ལངས་རྒྱུ་རེད་བ། དེ་ཡིན་དུས་ཙམ་པ་ལ་མི་ཚང་མ་ལྟ་བ་མཐུན་པ་ད་ཡོང་གི་མ་རེད་བ། ཨ་ནི་ལྟ་བ་མ་མཐུན་པ་དེ་ཚོས་དགག་པ་རྒྱག་གི་རེད། དགག་པ་རྒྱག་དུས་ཙམ་པ་འདི་སེམས་པ་ལ་ཞེ་པོ་ལེན་ཡ་ཡོད་མ་རེད་ད། སྤྱི་བཏང་གི་ཆབ་སྲིད་འདི་ཆབ་སྲིད་རང་ག་ལ་བཞག་ཨ་ནི་སོ་སོ་སྒེར་ལ་ན་ཚ་དེ་མ་འཁྱེར་ད་རེད་བ། དཀའ་ངལ་ཡོད་མ་རེད། ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ནའི་གང་ཡིན་ཟེར་ན་འདི་གཅིག་དམངས་གཙོའི་གི་ལམ་གཅིག་ག་ལ་ལམ་ཁ་གཅིག་ཡོད་རེད། དམངས་གཙོ་དང་ཁྲིམས་དང་འགལ་བའི་ཐོག་ནས་ལས་ཀ་བྱེད་དགོས་མ་རེད། དེ་ཡིན་དུས་ཙམ་པ་ལ་ཁྱེད་རང་གིས་ཡང་ད་ལྟ་དེ་སྒང་ལ་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་སྤེན་པ་ཚེ་རིང་ལ་ད་ཅིག་ངེད་ཀྱི་best friend་ལབ་རོ། ད་ངེད་ཀྱི་རྩེ་གྲོགས་བསྟན་འཛིན་ལུང་རྟོགས་ཀྱིས་ཨ་ནི་ད་རེས་ཁ་སང་སྤེན་པ་ཚེ་རིང་སྐོར་ལ་ཇོག་མང་པོ་བཟོས་ཀྱི་འདུག་ཆོབ་ཚ་བོ་དེ་འདྲ་མང་པོ་བཟོས་ཀྱི་འདུག་ཨ་ནི་ཁྱོད་རང་གིས་ག་རེ་བསམ་གྱི་འདུག་མི་གཞན་པ་གཅིག་གིས་གཅིག་སྒང་ལ་མིང་ཆད་བཟོས་ན་ཕར་ཚུར་ད་ཅིག་ཆོབ་འདྲ་བོ་བཟོས་ན་ག་འདྲ་མཐོང་གི་འདུག་ལབ་སོང་། ད་ངེད་ཀྱི་ད་ག་རང་ཡིན་ད་རོ། དངོས་གནས་ཁོ་རང་བྱེད་པ་ར་བྱས་ན་ང་ལ་བཤད་ཡ་གི་ཐོབ་ཐང་ཡོད་མ་རེད། ད་ཁྱེད་རང་ཚོ་ང་ལ་མང་པོ་ཞིག་ལབ་ཀྱི་འདུག་བ། བསྟན་འཛིན་ཡེ་ཤེས་ངའི་ནང་མི་ག་ལ་བཤད་ཀྱི་འདུག་ངའི་ཨ་མ་བཤད་ཀྱི་འདུག་ངའི་སྐྱེ་དམན་བཤད་ཀྱི་འདུག་ངའི་སྤུ་གུ་ཡན་ཆད་ནས་བཙུགས་བཞག་གི་མི་འདུག་རོ། འདི་ཡིན་དུས་ཙམ་པ་ལ་ངའི་སྤུན་ཀྱག་ད་ཡིན་ཡིན་པ་བྱས། ང་ལ་བཤད་ཡ་གི་ཐོབ་ཐང་ཡོད་མ་རེད། ག་ཅི་ལབ་ན་ང་ངེད་ཀྱི་དེ་ལ་ཁྱོད་ཚོ་འོས་ཤོག་ང་ལ་བླུགས་ཤོག་ངས་ཁྱོད་ཚོ་བཀའ་བཀྱོན་ཉན་དགོས་ཅེས་ལབ་དགོས་མ་རེད་བ། དེ་ཡིན་དུས་ཙམ་པ་ལ་དངོས་གནས་ཨ་ནི་ཆོབ་འདྲ་བོ་ངས་ཁ་ཅིག་བི་ཌིའོ་དེ་འདྲ་ལ་ཆོབ་བཟོས་དེ་འདྲ་བྱེད་པ་ར་ཅིག་ཡིན་ན། ནོར་ཡ་དངོས་གནས་འདི་ནོར་དགོས་རེད་ད་རོ། ཡིན་ནའི་སྤེན་པ་ཚེ་རིང་ལ་གལ་སྲིད་དེ་འདྲ་བཟོས་པ་ར་ཅིག་ཡིན་ན། ཨ་ནི་ཁྱེད་རང་ཚོ་དམངས་གཙོ་གི་འཕེལ་རྒྱས་དེ་འགོ་ཚུགས་དགོས་རེད། ངོ་རྒོལ་རྒྱག་སྟངས་ལ་རྣམ་པ་མང་པོ་ཡོད་རེད་བ། ཁ་ཤས་ངོ་རྒོལ་ཟས་བཅད་ཀྱི་ཁ་ལག་ཟ་གི་མེད་ལབ་ནས་ངོ་རྒོལ་རྒྱག་མཁན་ཡོད་རེད། ཁ་ཤས་རྦད་ཁོ་ར་ཞི་བ་ཚུར་ཞུས་ན་ཕར་ཁོ་ར་ཅིག་ཐུགས་ཅིག་བྱེད་ཀྱི་མེད་ལབ་མཁན་ཡོད་རེད། ཁ་ཤས་ཚུར་ཞུས་ན་ཕར་ཞུས་ནས་དམག་ཁོ་ར་བརྒྱབ་ནས་བསད་རེས་ཁོ་ར་བཏང་ནས་དམག་རྒྱག་མཁན་ཡོད་རེད། དེ་ཡིན་དུས་ཙམ་པ་ལ་རོ། སྤེན་པ་ཚེ་རིང་ལ་སྤྱི་ཚོགས་ནང་ལོགས་ལ་རོ། གལ་སྲིད་ངོ་རྒོལ་རྒྱག་མཁན་ཡོད་པ་ར་བྱས་ན་ངོ་རྒོལ་རྣམ་པ་གང་བྱུང་མང་བྱུང་གང་ནས་རྒྱག་དགོས་རེད་བ། རྒྱག་ཆོག་རེད་ད། རྒྱག་ཡ་གི་ཐོབ་ཐང་ཡོད་རེད་བ། ཁོ་སྤྱི་པའི་མི་ཅིག་ཆགས་བསྡད་ཡོད་ར། དེ་ཡིན་དུས་ཙམ་པ་སེམས་པ་ལ་ཞེ་དྲག་མ་ཕོག་རོགས་བྱེད་རོགས་ཡ། གལ་ཆེན་པོ་འོང་གི་རེད་ད། ཨ་ནི་སྤྱི་པ་གི་གནད་དོན་སྒང་ལ་ང་ཚོ་ཕར་ཚུར་བཤད་རེས་བཏང་དུས་ཙམ་པ་སྤྱི་པ་གནད་དོན་སྒང་ལ་བཞག་རོགས། སྒེར་ལ་ཐུག་དུས་ཙམ་པ་བཀྲ་ཤིས་བདེ་ལེགས། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་ཤོག་ངའི་ནང་ལ་ངའི་ཆ་སྤྲད་འོ་རོགས། ཡིན་ནས། རྒྱབ་སྐྱོར་ག་འདྲ་དགོས་རེད་ལ་ད། ཆབ་སྲིད་དེ་ཆབ་སྲིད་རང་སྒང་ལ་ཧ་གོ་ངེས། འདི་སྲིད་རེད། སྲིད་དེ་སྲིད་རང་རེད། ཨ་ནི། སྒེར་གྱི་གནད་དོན་དེ་སྒེར་གྱི་གནད་དོན་རེད་ལབ་ནས་དེ་འདྲའི་ཧ་གོ་མཁན་ཡོད་པ་ར་ཅིག་ཡིན་ན་རོ། ག་བ་ལ་ཇ་འཐུང་ག་ཤོག་ལབ་ན་ཡི་དེ་ཡོང་ཡས་ཀྱི་འཆར་གཞི་ཡོད། ཡང་རྦད་ལྟ་བ་མཁྲེགས་པོ་བྱས་ནས་ཞེན་ཁོག་རྐྱང་རྐྱང་རོ། སྤྱི་པ་གི་བསམ་བློ་ཁྱོན་ནས་མེད་པ། གོ་རྟོགས་མེད་པ། ཆབ་སྲིད་གོ་རྟོགས་མེད་པ། ཞེན་ཁོག་ཁོ་རང་སྒང་ལ་བྱེད་བསྡད་མཁན་ཅིག་ཡོད་རོ། དེ་འདྲ་ཡིན་པ་ར་ཅིག་ཡིན་ན། མཐའ་གཅིག་ཏུ་ངོ་རྒོལ་ཡོད། ག་ཅི་ལ་ད་འདི་དམངས་གཙོ་འཕེལ་རྒྱས། དམངས་གཙོ་བརྒྱུད་རིམ་འདི་འཕྲོ་བརླག་བཏང་དགོས། དམངས་གཙོ་འཕེལ་རྒྱས་ཆགས་ཡའི་ཚབ་ལ་དམངས་གཙོ་གཏིང་ནས་རུལ་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་འདི་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཞན་པ་ད་ང་དྲང་པོ་ལབ་མི་དེ་འདྲས་ལབ་ཀྱི་འདུག་ལྷག་བསམ། ག་ས་ད་ལྟ་ནིའུ་ཡོག་གི་ལྷག་བསམ་འདྲ་བོ་དང་ཐུབ་བསྟན་ཐོགས་མེད་དེ་ཚོ་ཨ་ནི་མིང་འདི་ངའི་འགྲམ་ལ་ལབ་ན་ང་ཞེ་པོ་གནོད་ཀྱི་ཡོད་ས་རེད། ང་ཞེ་པོ་སེམས་པ་ཕོག་ནས་ཅིག་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་ས་རེད་བསམ་གྱི་ཡོད་ས་རེད་བ། བསྟན་འཛིན་ཡེ་ཤེས་སེམས་པ་གུ་ཡངས་པོ་རེད་ད། ངེད་ཀྱི་ད་ལྟ་བར་དུ། སྤྱི་བཏང་གི་མི་དེ་འདྲས་ཀྱི་ལྷག་བསམ་དང་ཁོང་ཚོ་ག་ལ་སྐད་ཆ་ཅིག་བཤད་ཡོང་དུས་ཙམ་པ་ལ་ངས་ག་ལབ་ཀྱི་ཡོད། དེ་འདྲས་ལབ་རྒྱུ་ཡོད་མ་རེད། ཁོ་ཁོ་རང་གི་ཀླད་པ་འདི་གི་གནས་ཚད་ག་ཚོད་ཡོད་པ་འདི་ཁོ་རང་གིས་བཤད་ཡ་ཐབས་ཤེས་བྱེད་དགོས་རེད། འདི་ལ་གུས་ཞབས་བྱེད་དགོས་རེད་ལབ་ཀྱི་ཡོད་རེད། ཁོ་རང་ག་ཚོད་དྲང་པོ་བཤད་ཀྱི་ཡོད་ན་འདྲ། རྫུན་མ་བཤད་ཀྱི་ཡོད་ན་འདྲ་རེད་བ། ཡིན་ནའི་ཁོས་ཀྱི་གནས་ཚད་འདི་ག་ཚོད་ཡོད་མེད་འོ་འདི་ཀླད་པ་འདི་བེད་སྤྱོད་བཏང་ག་བྱེད་ག་བྱེད་དགོས་རེད་ད་ཁོ། འོ་འདི་བེད་སྤྱོད་བཏང་བ་འདི་ལ་རི་སི་པེག་བྱེད་དགོས་རེད་ལབ་དགོས་རེད་ད། ག་རེ་བཤད་རྒྱུ་ཅིག་དོན་དག་འདི་ལ་རི་སི་པེག་བྱེད་དགོས་རེད་ལབ་ཀྱི་མེད་རེད་བ། ང་དོན་དག་འདི་ལ་རྦད་ཁོ་རང་འགལ་ཟླ་ཡིན། རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་བོད་པ་ཡིན་པའི་ཆ་ནས་ང་ཚོ་ཕྱི་ལོགས་མི་ལ་རྦད་ཁོ་རང་ཤ་ཚ་སྙིང་རྗེ་བྱེད་ཐུབ་ན་རེད་བ། བོད་པ་བོད་པ་ལ་ད་ཤ་ཚ་སྙིང་རྗེ་བྱེད་ཐུབ་དགོས་རེད་བ། འདི་མ་བྱེད་པ་ར་ཅིག་ཡིན་ན་ཨ་ནི་དངོས་གནས་ཁོ་རང་ང་ཚོ་ཅིག་ཁ་ཤས་ཁ་ནས་བཤད་པ་ཙམ་གྱིས་བསྡད་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ང་ཇོ་བོ་རིན་པོ་ཆེ་ཚོ་མི་ཚེ་ནང་ལོགས་ལ་ད་ལྟ་ཁ་ཐུག་ཁ་ལ་གདོང་ཐུག་ནས་མི་འདུག་བས། ཁྱོད་དང་ང་། ང་ངོ་ཚ་གི་ཡིན་དྲན་གི། ཁྱོད་རང་ཚོ་གི་འདི་ནང་ལོགས་ལ་ང་ཅིག་ཁ་རྒྱག་པ་འདྲ་བོ་བྱས། སྤྱི་བཏང་ཁ་ཐུག་ཁ་ཐུག་ཐུག་ཡོང་དུས་ཙམ་པ་ལ་མི་གཅིག་གིས་སྡུག་ཅག་ལབ་པ་ར་ཅིག་ཡིན་ན་ངས་ཕར་ལམ་སང་ལན་རྒྱག་གི་རེད་བསམ་ཡས་དེ་འདྲ་ཡིན་ན། ང་དངོས་གནས་ཁོ་རང་ཅིག་ཚིག་ཏོག་ཙམ་ཅིག་ཡར་མར་མཐོ་དམན་ཤོར་ན་ཡང་སེམས་པ་ནང་ལོགས་ལ། སྒེར་གྱི་གནད་དོན་སྒང་ལ་སེམས་པ་ནང་ལོགས་ལ་ཨ་ཙི། འདི་ལབ་ན་འགྲིག་གི་མ་རེད་སྙིང་རྗེ། ཁོ་སྤེན་པ་ཚེ་རིང་རྒྱབ་སྐྱོར་རེད། ཡིན་ནའི་ཁོ་ང་ལ་ཁ་སང་སྡུག་ཅག་བྲིས་སོང་། ད་ད་རིང་ཡང་ཁོ་ནང་མི་མཉམ་དུ་སླེབས་ཤག་ད་བཞག་ཤོག་ལབ་ཡ་འདྲ་བོ། མི་ཆེན་པོ་དེ་འདྲ་རེད་ད། དཔེར་ན་འདྲ་བོ་ཡིན་ན་ནམ་རྒྱུན་ངོ་ཤེས་པ་དེ་འདྲ་རེད་བ། ནམ་རྒྱུན་ངོ་ཤེས་པ་དེ་འདྲ། ཨ་ནི་དྲ་རྒྱ་སྒང་ལ་དཔེ་ཁོ་རང་ཞེ་པོ་བྲིས་རེད་བ། ཨ་ནི་འགྲམ་ལ་ད་འགྲམ་ལ་སླེབས་དུས་ཙམ་པ་ཚིག་གཅིག་མ་ལབ་མཁན་རེད་བ། ཨ་ནི་འདི་ལ་ཕར་ཅིག་ད་ཁྱོད་ང་ལ་འདི་འདྲ་བྲིས་སོང་། འདི་བྲིས་དགོས་ཡ་ཁྱོད་ཁུངས་སྐྱེལ་ར་སྤྲོད་བྱེད་ཤོག་ལབ་ནས་ལབ་ན་ད་ལབ་ཡ་ཡོད་རེད་བ། ཁ་ཐུག་ཁོ་རང་། ཡིན་ནའི་དེ་འདྲའི་ལབ་པ་ར་ཅིག་ཡིན་ན་སྙིང་རྗེ། ནང་མི་མཉམ་དུ་འདུག་ད་ཁོ་རང་ཡིན་ན་ཡང་ངོ་ཚ་གི་རེད། ཨ་ཙི་དེ་འདྲ་ཅིག་ག་ལ་མ་ཕབ་དགོས་བ། མི་ག་ཚོད་མ་སྡུག་ཅག་ལབ་པ་ར་ཅིག་ན་ཁོ་ང་ཅིག་ཨ་བ་ཤི་ཨ་མ་ཤི་ལབ་པ་ར་ཅིག་གྲྭ་ལོག་ལབ་པ་ར་ཅིག་ཡིན་ན་ད་ག་རེ་ལབ་པ་ར་ཅིག་གྲྭ་ལོག་ལབ་ན་ད་ང་གནོད་ཁོར་མི་འདུག་གྲྭ་ལོག་རེད། དངོས་ཡོད་གནས་སྟངས་དེ་རེད། དེ་ཡིན་དུས་ཙམ་པ་འདི་ལ་གནོད་དགོས་ཡ་གང་ཡོད་མ་རེད། འདི་ལ་གནོད་པ་ར་ཅིག་ཡིན་ན་ང་ཨི་གོ་ཡོད་ད་རེད་བ། དེ་བཞིན་གྲྭ་ལོག་ལབ་དུས་ཙམ་པ་ལ་ང་ཆུ་ནས་རང་འདི་མེད། ཡིན་ནའི་སྤྱིར་བཏང་མ་བྱེད་པ་ཅིག་བྱེད་རེད། མ་བིན་བྱེད་རེད། གཉིས་བྱེད་རེད། གསུམ་བྱེད་རེད་ལབ་ནས་ཨ་ནི་དྲ་རྒྱ་སྒང་ལ་བྲིས། ཨ་ནི་མཐའ་མ་མཐའ་མཇུག་དེ་ལ་མི་སུ་ཡིན་མིན་ཧ་གོ་ཡོང་དུས་ཙམ་པ་ལ་ཨ་ནི་འགྲམ་དེ་བ་སླེབས་དུས་ཙམ་པ་མགོ་སྒུར་ནས་འགྲོ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་ང་ཁོང་ཚོ་མགོ་སྒུར་བ་ང་ངོ་ཚ་མཁན་འདྲ་བོ་བྱེད་ཀྱི་འདུག་དྲང་པོ་ལབ་དགོས་རེད་བ། དེ་འདྲ་གི་མི་ཡིན། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དེ་འདྲ་མ་བསམ་མ་གཏོགས། ལྷག་བསམ་དང་ལྷག་བསམ་ལབ་ཡ་དང་ཐུབ་བསྟན་ཐོགས་མེད་ལབ་ཡ་དང་དེ་ཚོ་ང་ཞེ་པོ་ཅིག་དགྲ་ཡིན་པ་འདྲ་བོ་ཅིག་ག་ལ་མ་འཛིན་རོགས། ཡིན་ནའི་ང་ཁོང་ཚོ་མི་དེ་ཚོ་ལ་དངོས་གནས་ཁོ་རང་ཁོང་ཚོའི་གི་བསམ་བློ་བཏང་སྟངས་དང་ཁོང་ཚོའི་གི་ཅིག་ལས་ཀ་བྱེད་སྟངས་དེ་ཉིད་ཀྱི་འདི་ལ་ཅིག་དངོས་གནས་ཁོ་རང་ལྷག་བསམ་བོད་སྤྱི་པ་བསམ་བློ་བཏང་གི་མི་འདུག་ལབ་ནས་ངས་ངོ་རྒོལ་བྱེད་ཀྱི་ཡོད་རེད། ད་བོད་པ་ཅིག་ཡིན་པའི་ཆ་ནས་རེད་བ། འདི་སྒེར་གྱི་གནད་དོན་གང་དགོས་ཀྱི་མེད་རེད་བ། སྤྱི་པ་རང་གི་གནད་དོན་ཡིན། ཏེ་སྐོར། ཆུ་ཅིག་སྟེར། འོ་ནས་འདྲ་འདྲ་བོ་ཅིག་ཡིན་ད། སྤུ་གུ་ཉལ་ཚར་སོང་བ། གློ་འདྲ་བོ་ཅིག་རྒྱག་སོང་བ། ད་ཕ་མ་ལ་ཡ་དེ་གི་འདི་འདྲ་བྱེད་དགོས་རོ། རོ་ཡ། སེམས་ཁྲལ་ཅིག་ལེགས་དང་ད་འདི་ཚོ་ཚང་མ་སྐད་ཆ་གཅིག་ཡིན་ད། ད་ངས་ད་རིང་ཁྱོད་རང་ཚོ་ལ་སྐད་ཆ་ཞེ་དྲག་བཤད་མེད་ལབ་ཡིན་རོ། ག་དུས་ཡིན་ན་ཡང་འདི་གཅིག་དྲི་བ་འདྲ་བོ་བཏང་རོ། ཡང་ལན་རྒྱབ་ལན་མ་རྒྱབ་ན་མི་རྫིག་པོ་བྱེད་རེད་ལབ་སྲིད་ཀྱི་རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཆེ་མཐོང་སྤྲད་ནས་ལན་རྒྱག་ཡིན་ད། རོ། ད་ངས་གཅིག་བཟོས་འོང་རོ། ག་རེ་བཟོས་ཀྱི་ཡིན་ཅེས་གཅིག་ཞུས་པ་ར་ཅིག་ཡིན་ན། ད་ག་རེ་ར་བཟོས་འོང་། ཨེ་འདྲ་བྱེད་ཀྱི་ཡིན་ད། ཨེ་འདྲ་བྱེད་བཞག་ཡིན་ད། མཐོང་ས་རོ། ཨེ་འདྲ་བྱེད་བཞག་ཡིན་ད། དང་པོ་དེ་ལ་ར། ཁོ་རེད། ཁོ་ག་རེ་ཅར་པབ་རེད། ད། བུ་མོ། ངའི་སྐྱེ་དམན་ད་ངའི་ལྷ་སོ་སོ་འདྲ་བོ་གསོ་གི་ཡོད་ད། ཇོ་བོ་རིན་པོ། མི་ཚེ་འདི་ལ་ད། མི་ཚེ་འདི་ལ་རོ། དགོན་པ་ལ་ནི་བསྡད་ཐུབ་མ་སོང་རོ། དགོན་པ་ལ་བསྡད་མ་ཐུབ་དུས་ཙམ་པ་ལ་ཨ་ནི་རྒན་དང་ཨ་ནི་ང་ལ་ཆུང་ཆུང་སྒང་ནས་ཡི་གེ་བསླབ་བསྡད་མཁན་དེ་ཚོ་ཚང་མ་དགོངས་པ་འཁྲུགས་ཡོད་ད། ཁོང་ཚོས་དཀའ་ལས་ཞེ་པོ་བརྒྱབ། ཨ་ནི་ད་ཆུ་ནང་ལ་ཁོང་ཚོས་དཀའ་ལས་བརྒྱབ་རྒྱུ་དེ་ད་ཆུ་ནང་ལ་གཡུག་པ་འདྲ་བོ་བྱེད་རོགས་ངས། དེ་ཡིན་དུས་ཙམ་པ་ལ་ད་སྐྱིད་པོ་ཞེ་དྲག་བཞག་ཐུབ་མ་སོང་དྲང་པོ་ལབ་རོགས་ཕྱོགས་གཅིག་ནས་ལྟ་ན། ཨ་ནི་ད་དེ་ནས་གྲྭ་པ་ལོག་མི་སྐྱ་ཆགས། ད་མི་སྐྱ་ཆགས་ནས་མི་སྐྱ་གི་མི་ཚེ་གཅིག་ནང་ལོགས་ལ་ཨ་ནི་གལ་ཆེ་ཤོས་དེ་བཟའ་ཟླ་དེ་རེད་འདུག་བ། སོ་སོའི་བཟའ་ཟླ་དེ། འདི་ཡིན་དུས་ཙམ་པ་ལ་ད་བཟའ་ཟླ། བཟའ་ཟླ་འདི་ཨ་ནི་ཡག་པོ་ཉར་དགོས་ཡ་དེ་གལ་ཆེན་པོ་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་འདྲའི་བྱེད་ཀྱིན་ད། ད་ཁྱེད་རང་ཚོ་དོ་སྣང་བྱེད་ཤོག་ཨ། ཧའི་བསྟན་འཛིན་བཀྲ་ཤིས་བདེ་ལེགས། ངས་ཀོ་མེན་ཀློག་བསྡད་ཀྱི་ཡོད་ད་ཁྱེད་ཚོ་ཁ་ཅིག་རེད་བ། ད་སྐྱེ་དམན་ཅིག་ཡོད། སྐྱེ་དམན་དེ་ཡག་པོ་ཉར་ཡ་ཡིན། འདི་ལ་ག་ཚོད་ གང་ཡག་ཡག་གང་དྲག་དྲག་བྱེད་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཡས་ཡིན། ད་ཉིན། འོ་འདི་འདྲ་བྱས་ར། ད་འདི་ག་ལ་ར། འདི་ཁ་ཟས་འདྲ་བོ་བྱས་ཡོད། དོ་སྣང་བྱེད་ཡག་པོ་བྱེད་ད་དེ། ད། མཐོང་གི་འདུག་ད་འདི་ཕིལ་ཊར་འདི་བརྗེ་པོ་རྒྱག་དགོས་འདུག་མཐོང་གི་འདུག་འོ་འདི་ཡིན་དུས་ཙམ་པ་ལ། ཅཱཊ་པབ་རི། ཅཱཊ་པབ་རི་བཟོས་སྐོར་ད་ད། ད་ཁྱེད་ཚོ་ལྟ། ཁྱོ་ག་གྲྭ་ལོག་ལེན་གྲྭ་ལོག་ལེན་ལབ་དུས་ལེན་མི་འདུག་ཨ། ད་དེ། ད་དུན་ཚང་མ། དུན་ཚང་མ། དུན་ཚང་མ་གྱོང་རག་གོ་ར་ད། ཁྱེད་རང་ཚོ་བུ་མོ་ཚོ་ཡིན་ད། གཞིས་ཆགས་ཕྲུ་གུ་དེ་ངེས་ཅིག་ཡིན་ན་དེ་ཚོ་བཟོས་ཤེས་མ་རེད། ཟ་ཤེས་ཀྱི་རེད་མ་གཏོགས། ཞེ་དྲག་བཟོས་ཤེས་མ་རེད་ད། དེ་ད་ངེད་ཀྱིས་དེ་ལ་འགྲིག་གི་རེད། སྙིང་རྗེ་པོ་བྱས་ནས་ཨེ་འདྲའི་བྱེད་ད། ཨེ་འདྲའི་བཞག་ཡོད་རེད་བ། ཡང་མིན་ན་གྲྭ་པ་ལོ་རྒྱུས་ལེན་དགོས་རེད། ཡང་མིན་ན་དམག་མི་ལོ་རྒྱུས་ལེན་དགོས་རེད། ཡང་མིན་ན། འདི་ཆགས་སོང་ཨ། ད་འདི་ཕར་ཟུར་ལ་བཞག་ཡིན་པ། ད་འདི་གཉིས་ཕར་ཟུར་ལ་བཞག་ཡིན་ད། ད་ངས་ཨ་མདའ་ཅིག་ག་ལ་བཙོང་ཅིག་གཏུབ་ཡིན་ད། ཨ་མདའ་ཅིག་བྱས། བཙོང་ཅིག་གཏུབ་ར། ད་རེས་ཁ་སང་བཙོང་ཁེ་པོ་འདྲ་བོ་ཅིག་རེད་ཤག་མཚམས་མཚམས་ནི་བཙོང་འདི་ཚོ་གོང་ཆེ་ཅིག་འདུག་མཚམས་མཚམས་ནི་བཙོང་འདི་ཚོ་ཁེ་ཅིག་འདུག་ད་གང་ཤེས། འཛམ་བུ་གླིང་ལ་བཟའ་བཅའ་ཞེ་པོ་འཕར་གི་འདུག་ཨ། ཨིན་ཕི་ལེ་ཤན་འདི་གི། ད་བཙོང་ཅིག་བཙོང་རྐང་གཅིག་གཏུབ། ག་ལེ་ཁ་སི་ཡ། བཙོང་ཆགས་སོང་ཨ། བཙོང་འདི་བྱས། ད་བཙོང་འདི་ཕར་ཏོག་ཙམ་ཅིག་གཏོར། མོ་བཙོང་ཉུང་བ་ཟེར། ང་བཙོང་མང་བ་ཟེར་ར། དེའི་བྱས། སེ་པན་ལྗང་གུ་གསུམ་བྱས། སེ་པན་ལྗང་གུ་བྱས། སེ་པན་ལྗང་གུ་ཆགས་སོང་ཨ། ད་ཞོ་དེ་བླུགས་དགོས་རེད་ད། མཐོང་གི་འདུག་ཨ། སེ་པན་ལྗང་གུ་དེ་བྱས། ད་ལག་པ་དེ་ཡག་པོ་བཀྲུས་ན་མ་གཏོགས། འཕྲོ་བརླག་འགྲོ་ཡའི་ཉེན་ཁ་ཡོད་རེད་ད། ད་དེ་ཁ་ལག་དེ་དུམ་དེའུ་ཁ་ལག་དེ་རེད་ད། ཅཊ་པ་ཊ་ལབ་ཡའི་ཁ་ལག་དེ་རེད། ད་དེ་ཞིམ་པོ་ཞེ་པོ་རེད། བྲོ་བ་མ་འདྲ་བ་འདྲ་བོ་ཅིག་ཡོད་རེད་ད། ད་དེ་ག་ལ་ཞོ་བླུགས་དགོས་རེད་ད། ཞོ། དེ་བཞག་ཞོ་ར། ནེ་ཅུ་རལ་ཞོ་དེ་བྱས་རོ། ད་ཞོ་དེ་འགྲོ་སོང་། ད་གར་འགྲོ་ནས། ད་ཅཊ་ནི་ཅིག་བླུགས། ད་ཅཊ་ནི་ངས་སྟོན་དགོས། བླུགས་ཚར་ར་ངས་སྟོན་དགོས། ད་ང་ཚོ་རྒྱ་གར་ལ་མ་ཨིམ་ལི་ལབ་ཡོད་རེད་བ། ཨིམ་ལི། ཨིམ་ལི་ལབ་ན་ཧ་གོ་རོ། འོ་འདི་དཀྲུག་དཀྲུག་བཏང་རོ། ཨིམ་ལི་འདི་ཐུར་མ་གཉིས་བླུགས། ཐུར་མ་གཅིག་བྱས། ཐུར་མ་གཉིས། དེ་ལ་ཡང་ཐུར་མ་གཉིས། ཐུར་མ་གཉིས་བླུགས་ཚར་སོང་། ད་འདི་ཀིའུ་པིག་འདྲ་བོ་ཅིག་ཆགས་ཀྱི་རེད། ད་འདི་རྗེས་མ་དེ་ལ་དེ་ལ་འགྲོ་དགོས་ད། ཅཊ་ནི་དེ་བླུགས་དགོས་ད། ད་འདི་ཅཊ་ནི་འདི་འདི་ནང་ལོགས་ལ་བསོད་ནམས་དཔལ་འཛོམས། བསོད་ནམས་དཔལ་འཛོམས། སེ་པན་ལྗང་གུ། ཨ་ནི་པུ་དི་ན་མིག་སི་བྱས་ནས། བསོད་ནམས་དཔལ་འཛོམས་བྱས། སེ་པན་ལྗང་གུ་བྱས། པུ་དི་ན་བྱས། ཨ་ནི་ཀོ་རི་ཡན་ཌར་ལབ་ཡོད་རེད་བ་ང་ཚོ། ག་ལབ་ཡོད་ད། བསོད་ནམས་དཔལ་འཛོམས་ལབ་རེད། ཀོ་རི་ཡན་ཌར། ད་འདི་བྲོ་བ་འདི་སོ་སོ་རང་བཟོ་ཡ་རེད་ད། མིག་སི་བྱས་ནས་ཨེ་འདྲ་བྱས་ནས་བླུགས། ད་དེ་མང་པོ་བླུག་རྒྱུ་མ་རེད། ཅཊ་ནི་རེད། ཨོ་ཡ། ད་དེ་འདྲའི་ཆགས་སོང་ཨ། ད་དབྱིངས་ཞི་བོ་རེད། བྲོ་བ་ཞི་བོ་རེད་ད་དེ་ལ། འདི་ག་ལ་black pepper taste, black pepper. བྱས། Black pepper ལ་ཡི་ར། Black pepper taste རྒྱབ། ད་ཅིག་ད་བོད་པ་བུ་མོ་ཚང་མ་དགའ་ཡ་དེ། མ་དགའ་ངེས་ཅན་ཡོད་མ་རེད་འདི་ལ། ཁྱེད་ཚོ་སྐད་ལ་ལྟ་ན་ངས་ག་རེ་རྔོག་གི་ཡོད་འགྲོ་ཅིག་ལྟ། སྐད་འདི་ལ་ལྟ་ན་ངས་ག་རེ་རྔོག་གི་ཡོད་འགྲོ། ད་དེ། ཧོ། 2 minutes མེ་གི། ད་ང་ལས་ཀ་བྱེད་དགོས་ར། སེན་མོ་ག་ཚོད་གཙང་མ་བཟོས་ན་ནག་པོ་ཆགས་བསྡད་འདུག་ལས་ཀ་གི་འཁོར་ལོ་འདྲ་བོ་དང་དེ་འདྲའི་ནང་ལ། ཡ་ད་ཝ་ཝའི་དེ་2 minutes, 2 minutes མེད་འགྲོ། ད་འདི་ཆགས་སོང་ཨ། ད་བྲོ་བ་ཞུ་བར་ཏེས་གོ། ད་ངས་གད་སྙིགས་དུ་འདུག་མ་ཅིག་གཡུག་ཏུ་རོ། ད་རྒྱ་གར་གྱི་འདིར་ད་ཤ་ཚ་དྲག་ལ་ཡོད་ཁ་ལག་ད་འདི་ཞོ་དེ་བླུགས་ན་ཡང་འགྲིག་གི་འདུག་པད་མ་ན་སྐྱེ། ད་དེ་འདྲ་རེད། ད་དེ་འདྲའི་འདྲ་བོ་ཅིག་རེད་རོ། ད་ཅི་ནི་ངས་ཅིག་སྟོན་འདོད་ཡོད། ད་དེ་མིག་ཅིག་ཕྱེ་ན་ཅིག་ལྟ་དེ་རོ་བྲོ་བ་ཅིག་ཡ། ད་འདི་སྐྱེ་དམན་ལ་སྤྲད་འོང་ན་ག་འདི་སྤྲད་འོང་ན་ངེད་ཀྱི་འདི་བཙོང་མང་ང་འདི་ག་འདི་ཡིན་ཟེར་འདི་ཡིན་ཟེར་ཕལ་ཆེར། ད་འདི་སྐྱེ་དམན་ལ་བཞག་ཤིག་འདི་ང་རང་ཟ་ཡིན། ཀུ་ཅི་རེད། སྐྱེ་དམན་དེ་ཡི་གེ་སྦྱངས་ནས་བསྡད་བསྡད་ད། ད་ངས་ཅིག་ལྟ་འོ་རོ་བྲོ་བ་ཅིག་ག་འདྲའི་འདུག་ད་ངས་བྲོ་བ་ག་འདྲའི་ཅིག་འདུག་ལྟ་འོ། དེ་ཅར་པ་ཏྲ་དེ་ཕར་ཁྱི། ད་ཟ་བར་མི་ཚེ་སྐྱིད་པོ་ལབ་ན་དེ་འདྲའི་ཡིན་གྱི་རེད་མ་གཏོགས་གཞན་པ་སྐྱིད་པོ་ལབ་ནས་ཁོ་ཁ་ཁ་ཅིག་བཏང་བཞག་ཡ་དེ་འདྲའི་ཡོད་ཀྱི་མ་རེད། དེ་འདྲའི་སྐྱིད་པོ་ཡིན་བསམ་དགོས་རེད་མ་གཏོགས། མ་རེད། འོ་ད་འོ་ད། ལྗིད་ཁོག་དེ་ཆེ་ཆུང་ཤོར་དགོས་ས་ཁག་མི་འདུག་Yeah, let's go. དེ་འདྲའི་རང་བྱེད་རོགས། ད་ངས་ཅིག་ལྟ་གིན་ད་བྲོ་བ་ཅིག་ར། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ་བྱེད་རོགས། ད་འདི་ཉི་མ་གཅིག་གི་ཁ་ལག་ལྔ་པ་དེ་རེད་ད། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པའི། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བས་འགྲོ་བ་དེ་དག་གི། འབྱོར་ལྡན་བསྟན་འཛིན་ས་ལ་འཇུག་པར་ཤོག། ད་ལྷག་པར་གྱི་ཚེ་རབས་ཐམས་ཅད་དུ་དཀོན་མཆོག་གསུམ་དང་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་པོ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག། རྣམ་དག་ཞལ་གསུང་རིགས་གཉིས་ཐུབ་པའི་སྤྱན། ཡན་ལག་དྲུག་ཅུ་དངོས་གྲུབ་སྩོལ། དང་པོ་དབང་གི་ལྷ་ལ་མཆོད་པ་ཕུལ། ད་ཅིག་ཕེབས་ད། ད་ང་གཉིས་དེ། ཨ་ཅག་ལགས་ཡ་མོ་བྲོ་བ་ཅིག་ལྟ་ད། ད་འདི་བྲོ་བ་ཅིག་ལྟ་ནས་ང་ལ་ལ་ད། ག་འདྲ་ད། ངས་ཁྱོད་རང་ཁ་ཅིག་ཞུ་བཟོས་ད། ཡ་ད་བྲོ་བ་ཅིག་ལྟ་ནས་ལ་ད། སེམས་ལ་བསམ་བསྡད་དེ་རེད་འདུག་ད། ག་རེ་འགྲིག་མི་འདུག་ཚ་དགོས་དེ། མིག་སི་བྱེད་ད། Wow, thank you. 왜 이렇게 맛있어? ཨིན་ཇི། ཨོ་ཡིན་འགྲོ་ཞིག་ཟ་ནས་ཚོགས་འགྲོ་ས་ལྕགས་ཁོ་ར། ག་རེ། ད་ཡག་པོ་བྱས་ནས་ང་དཔེ་དགའ་སི་ད་ཁྱེད་ལྟོས་ར་བཏང་། ཨེ་ཤི་མི་ཆེ་ཤི། འདི་དགོང་དག་ཁ་ལག་ག་དུས་ག་ཇི་ལྟར་ནམ་བར། སེམས་སུ་དང་པོ་གཉིས་པ། དང་པོ་གཉིས་པ་ཡིན་པ་འདི་རྗེས་ག་ཇི་ཁ་ལག་ད་ང་གཉིས་དགོང་དག་ངས་སྐམ་དུ་འགྲོ་ཡ་ད་ཅང་སོ་ན། ང་གཉིས་རྒྱགས་པ་ཆགས་ར་མ་གཏོགས་ར་སྐམ་པོ་སྐམ་པོ་འགྲོ་ཡ་ད་མི་འདུག་འདི་ཕྱིན་ངས་ལ་ཡིན། ཁྱེད་རང་ཚོ་ད། Thank you. ཚ་འགྲིག་བཞག་ས། ད་འདི་འདིར་ད། མ་མ་ཉལ་བ་བྱས་ཁ་ལག་འདི་ཟ་དེ། So good. Tastes good? I'm glad that you are happy. ག་ག་ཚུ་ཅི་ད། པེ་གི་ཅི་ད། ད་ཅིག་ལ་ད་ད། ད་པར་རྒྱག་སོང་དེ། ད་པེ་ས་པར་རྒྱག་པར་རྒྱག་ནི་ག་བ་ལུས་ཡར། ད་ངས་འདི་ག་རེ། དེ་ཤི་ལ་ནུ་རུ་ལ་ཤི། བྲོ་བ་མི་འདུག་ད་འདི་རེད་ཤག་ད། ངའི་རེ་བ་ཡིན་ཟེར། བོད་སྤྱི་ལ། སྤྱི་པ་ཐོག་ལ་བཤད་ན་ཡག་པོ་འདུག་ཟེར། ཚོང་དང་ཁ་ལག་འགྲིག་འགྲོ་གི། འགྲིག་འགྲོ་གི་རེད་ཟེར། ཨ་ལས་ཀུན་དགའ་བསྟན་འཛིན་ལགས་སོ། ནི། བོད་སྤྱི་པ་ཐོག་ལ་བཤད་དགོས་རོ། དེ་ནང་བཞིན་ཡང་སོ་སོ་གི་སྒེར་གྱི་མི་ཚེ། མི་ཁ་ཤས། ང་བསྟན་འཛིན་མངར་མོ་འདི་ག་ནས་ལོ་ཡོད། མངར་མོ་འདི་ག་ནས་རག་སོང་། མི་ཁ་ཤས་སྒེར་གྱི་མི་ཚེ་ནང་ལོགས་ལ་ཡང་ལྟ་ཡག་གི་འདོད་པ་ཡོད་མཁན་དེ་འདྲ་ཡོད་རོ། ད་མི་སོ་སོ་སོ་གི་མི་ཚང་མ་སོ་སོ་སོ་གི་འདི་རོ། མི་ཁ་ཤས་ཁ་ལག་ཟ་ཡག་དེ་འདྲ་དགའ་བོ་རེད། མི་ཁ་ཤས་ཆབ་སྲིད་ཁོ་རང་ལ་དོ་སྣང་དབྱིངས་ཡོད་མཁན་ཡོད་རེད། མི་ཁ་ཤས་ཡང་འཁྱམ་རྐྱང་རྐྱང་འགྲོ་བསྡད་མཁན་དེ་འདྲའི་པར་ལྟ་བསྡད་ཡག་དགའ་བོ་ཡོད་རེད། མི་ཁ་ཤས་ལུས་རྩལ་རྩེ་ཡག་གི་དེ་འདྲ་ལ་དོ་སྣང་ཡོད་རེད། ཡང་མི་ཁ་ཤས་སྒྲུང་ཉན་བསྡད་ཡག་དེ་འདྲ་ལ་དོ་སྣང་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ང་Master in None་བྱས་ཁ་ས་Jack in all trades་ལབ་ཡོད་རོ། ངའི་མི་ཚེ་ནང་ལོགས་ནས་མངར་མེད་སྐྱུར་མེད་ཁྱེད་རང་ཚོ་དང་གཅིག་པ་རེད་ད། མངར་མོ་སྐྱུར་མོ། ཨ་ནི་མངར་མེད་སྐྱུར་མེད་ཚང་མ་ཡོང་བསྡད་དུས་ཙམ་པ་ལ་རོ། འདི་ཐད་གཏོང་འདི་Vlogs་ར། ངེད་ཀྱི་མི་ཚེ་ག་ལ་Vlog་བྱེད་དགོས་རེད་ད། ངས་ག་རེ་བསམ་གྱི་ཡོད་མེད། ང་ག་རེ་ཟེར། ང་དངོས་གནས་ཁོ་རང་དེབ་དང་མ་སོང་ན་ཤོག་གུ་དཀར་པོ་གཅིག་ག་ལ་མི་འདོད། ཕར་ཕྱོགས་ནས་ལྟ་ན་ཡང་ད་ག་རང་མཐོང་གི་རེད། ཚུར་ཕྱོགས་ནས་ལྟ་ན་ད་ག་རང་མཐོང་གི་རེད་རོ། མི་སྒེར་གྱི་མི་ཚེ་ལ་སླེབས་ཡོད་ན་ཡང་། སེམས་ལ་བསམ་རྒྱུ་དེ་བཤད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། བཤད་ཐུབ་པ་བྱེད་ཀྱི་ཡོད་རོ། མི་ཚེ་འགྱོད་པ་གཅིག་ངང་ནས་ཤི་ངེས་གྲུབ་མི་འདུག་རོ། ཕྱོགས་གཅིག་ནས་མི་ཚེ་དེ་རིང་པོ་རེད། ཕྱོགས་གཅིག་ནས་མི་ཚེ་ཐུང་ཐུང་རེད་རོ། མི་ཚེ་ཐུང་ཐུང་གཅིག་གི་ནང་ལོགས་ལ་ཨ་ནི། སེམས་པ་ནང་ལ་སྐད་ཆ་མང་པོ་བཞག་ནས་ཨ་ནི་ཤི་དུས་ཙམ་པ་ལ་རོ་སྒམ་ནང་ནས་འཕག་འཚག་རྒྱག་བསྡད་དེ་འདྲས་ཀྱི་དེ་འདྲས་བྱེད་ངེས་གྲུབ་མི་འདུག་ད་དྲང་པོ་ལབ་དགོས་ར། ཡང་དེ་རིང་ཁྱོད་རང་ངེད་ཀྱི་ཁ་ལག་ཟ་བསྡད་དེ་ཞེ་དྲག་ཞེ་དྲག་དོ་སྣང་ མེད་པ་དང་ཡང་ཁ་ལག་ཟ་ཡ་དང་འདི་གི་ད་ཁྱོད་རང་ཆོ་མི་འདུག་བསམ་པ་ར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད་རོ། ཡང་དེ་ཁ་ཤས་ཡང་ཆབ་སྲིད་སྐོར་ཅེས་མ་བཤད། སྤེན་པ་ཚེ་རིང་དང་དེ་ཚོ་སྐོར་ལ་མ་བཤད་ད། འདི་ལས་མོ་ཊ་སྐོར་བཤད་ད་ཡག་པོ་འདུག་ལབ་མཁན་ཡོད། ད་ང་ཁོང་ཚོ་ཁ་ལ་ཉན་ན་ནི། འགྲིག་གོ་མ་རེད་བ་ཕྱོགས་གཅིག་ནས། ཡང་། ཁ་ཤས་ཡང་། དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། འཛམ་བུ་གླིང་གི་གནས་སྟངས་ལ། གནས་ཚུལ་ག་རེ་ག་རེ་འགྲོ་གི་འདུག་འོ་དེ་འདྲའི་སྐོར་ལ་འགྲེལ་བཤད་རྒྱག་ད་ལབ་མཁན་ཡོད་རེད། ཁ་ཤས་ཡང་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། ལས་ཀ་པེ་ཤག་ག་འདྲ་བཟོ་དགོས་ཡོད་མེད། དེ་འདྲའི་སྐོར་ལ་སྐད་ཆ་བཤད་ལབ་ཡོད་ད། དཀོན་མཆོག་གསུམ་ཚེ་ཚེ་ཁྱེད་རང་ངས་ད་ཅི་ལབ་པ་ནང་བཞིན་རེད། ཁྱེད་རང་ཚོ་གི་ལབ་རྒྱུ་ཚང་མ་ག་ལ་འགྲོ་ཡོད་ན་དེ་རོ། ཡང་མེད་ན་ནི་སྨྱོ་ནས་ཤི་འགྲོ་ས་རེད། ཡང་མེད་ན་ནི་དངོས་གནས་ཁོ་རང་མི་ཚེ་དོན་དག་ཅི་ཡང་མེད་སྐྱོ་འགྲོ་ཅིག་ཆགས་འགྲོ་ས་རེད་ད། དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་གཟིགས། ཐུགས་རྗེ་གཟིགས། ང་རང་འདོད་པ་གང་ཡོད། གཞན་པ་ཁྱེད་རང་ཚོ་ཡིད་ཆེས་ཀྱི་མི་འདུག་ན་ང་རང་འདོད་པ་ག་རེ་ཡོད་པ་དེ་ང་བྱེད་ཀྱི་ཡོད་པ་དེ་རོ། གལ་སྲིད་ང་ལ་ཡིད་ཆེས་ཀྱི་མི་འདུག་ན་ར་ད། དེ་ཉན་རོགས་བྱེད་ད། ན་མར་ཟེར་གི་གལ་སྲིད་ཀྱི་གནས་སུ་འདི་བོད་པ་ལ་ན། ང་རང་ག་རེ་བསམ་གྱི་མ་ཤེས། མི་གཞན་པ་ཚིག་གཅིག་ལབ་ནས་གང་ཅི་ག་ལབ་ནས་ང་ཉན་གྱི་མེད། མགོ་ཚོས་སོང་། ང་རང་གི་བསམ་སྐྱོ་དེ་མ་གཏོགས་ར། སུ་མོ་གོ་འཛམ་བུ་གླིང་ལ་སུ་མོ་གོ་སུ་སླེབས་པ་ར་ཅིག་ཡིན་ན་ར། ང་རང་གི་དངོས་གནས་འགྲིག་ཡོད་བསམ་ན། ད་སུ་མོ་གོ་སུ་སླེབས་ན་དངོས་གནས་ཁོ་རང་འགྱུར་བ་བཏང་ཁག་པོ་རེད་ཤག་མི་ད་རེས་ཁ་སང་ལོ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད་བ། སེམས་པ་དེ་མཁྲེགས་རུ་མཁྲེགས་རུ་མཁྲེགས་རུ། ཨ་ནི་ཅིག་དཀའ་ལས་ཞེ་པོ་འདུག་འགྱུར་བ་བཏང་ཡ་ལ། དགོངས་དག་ད། དགོན་པ་ལ་བསྡད་དུས་ཙམ་པ་ལ་བསྟན་འཛིན། ད་ང་དགོན་པ་ལ་བསྡད་དུས་ཙམ་པ་མི་མང་པོ་ཅིག་ངོ་ཤེས་ཀྱི་ཡོད་རྒྱུ་རེད། བསྟན་འཛིན་དགོན་ལས་བསྟན་འཛིན་དགོན་ལས་ལབ་རོ། བསྟན་འཛིན་ལབ་ཀྱི་རེད། ཨ་ནི་དགོན་པ་ནང་ལ་བསྡད་དུས་ཙམ་པ་ལ་ཡ། དངོས་གནས་ཁོ་རང་མི་ཚང་མ་དགེ་བསྐོས་ལ་ཞེད་བསྡད་ཀྱི་ཡོད་ན་ཡང་། ང་ཞེད་ཀྱི་མེད། ད་དྲང་པོ་ལབ་ར། སློབ་གྲྭ་པི་རིན་སི་པལ་ལ་ཞེད་ཀྱི་ཡོད་ན་ཡང་ར། དངོས་གནས་ཁོ་རང་ཉེས་རྡུང་རག་ན་རག་ཉེས་རྡུང་ཟེར་གྱིན་ཉེས་པ་འཁྱེར་གྱི་ཡིན། རོ། ཉེས་པ་འཁྱེར་གྱི་ཡིན། ཉེས་རྡུང་ཟེར་གྱི་ཡིན་རོ། ཡིན་ནའི་ལབ་རྒྱུ་དེ་ཉན་གྱི་མེད་ལབ་ཡ་ཅིག་ཡོད་རོ། འདི་ངེད་ཀྱི་ད་ཁྲག་ནང་ལ་འདུག་ག་རེ་བྱེད་དགོས་རེད་ད། ང་ཚོ་སྙིང་རྗེ། སློབ་གྲྭ་གཅིག་ཚོགས་དུས་ངས་ལོ་རྒྱུས་ཆུང་ཆུང་ཅིག་ལོ་རྒྱུས་སྙིང་རྗེ་པོ་དེ་འདྲ་བཤད་འོང་ངས། ང་སློབ་གྲྭ་ཚོགས་དུས་ཙམ་པ་ལ། སེ་ར་བྱེས་ཀྱི་སློབ་གྲྭ་ལ་ཡོད་རོ། སྤྱི་བཏང་གི་མི་མང་པོ་འདུག་དགོན་པ་ལ། དགོན་པ་ཁག་དེ་ཚོ་ལ་རོ། ཨ་ནི། གྲྭ་པ་ཡིན་ལབ་ན་གྲྭ་པ་དེ་ཚོ་ལྟ་རོ། ཆོས་དེ་གཅིག་པོ་མ་གཏོགས་རོ། འཛམ་བུ་གླིང་གི་ཨ་ནི་སློབ་སྦྱོང་དང་དེ་འདྲའི་སྒང་ལ་ཡོད་རོ། དཔེར་ན་ཡིན་ན་འཛམ་བུ་གླིང་གི་གནས་སྟངས་དང་དབྱིན་ཇི་འདྲ་བོ་རྒྱག་ཡ་འདྲ་བོ་དང་ཨང་རྩིས་འདྲ་བོ་དང་ཨ་ནི་སྤྱི་ཚོགས་ཀྱི་འགྲོ་སྟངས་དང་འདི་ཚོ་ཅི་ཤེས་ཀྱི་མེད་པ་འདྲ་བོ་ཅིག་མི་འདུག་ག་ཅི་ལབ་ན་ཁོ་ཚོ་ཉི་མ་ཉིན་ག་དཔེ་ཆ་ལྟ་ནས་བསྡད་བསྡད་ཀྱི་ཡོད་རེད་བསམ་བསྡད་མཁན་གྱི་མི་མང་པོ་འདུག་ཨ། ཁ་སང་རང་ང་ཚོ་གྲོགས་པོ་མཉམ་དུ་སྐད་བཤད་དུས་ཙམ་པ་དེ་འདྲ་འདྲ་བོ་ཅིག་ལབ་སོང་། ཁྱོད་ཚོ་དགོན་པ་ལ་ག་རེ་ཡོད་རེད་ལབ། དཔེ་ཆ་ལྟ་ཉི་མ་ཉིན་ག་དཔེ་ཆ་ལྟ་ཨ་ནི། འོ་འདི་གི་རིགས་དེ་ཚོ་གི་ཨ་ནི། གྲྭ་པ་ལ་རོ་གཏོར་མ་འདྲ་བོ་ཅིག་མཐོང་གི་ཡོད་རེད་ད། རོ། འདི་ཕྱིན་ནས་ད་གཏོར་མ་ད་གཏོར་མ་གཏོར་མ་ལབ་ཡོད་དོ། ད་འདི་ལབ་དུས་ཙམ་པ་ལ་གདེང་ཚོད་ག་རེ་རྒྱག་གི་ཡོད་རེད། ངེད་ཀྱི་མི་དེ་འདྲས་ཀྱི་གཏོར་མ་ཡིན་ཤེས་ཡིན་ན་ཅིག་ལབ་ཡོད་དོ་ར། ཨ་ལས་སྙིང་རྗེ་དགོན་པ་ནང་ལོགས་ལ་ད་ཁོ་ཚོ་ཆོས་བྱེད་བསྡད་དེ་གཅིག་པོ་མ་གཏོགས་ཨ་ནི་གཞན་པ་སློབ་སྦྱོང་གང་སྐུ་ཅིག་རག་གི་ཡོད་མ་རེད། མཐོང་རྒྱ་ཐོས་རྒྱ་ཅི་ཡོད་མ་རེད་བསམ་ནས་ཨ་ནི་ད་ལྟ་དེར། སྤྱི་འཐུས་གྲྭ་པ་དགོས་མི་འདུག་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས་རེད། ཁོ་ཚོ་འཛམ་བུ་གླིང་གི་འགྲོ་སྟངས་ཤེས་ཀྱི་མ་རེད། ཁོ་ཚོ་འཛམ་བུ་གླིང་མཐོང་ཁོ་རང་མྱོང་ཡོད་མ་རེད། མགོ་ཁོ་རང་ཚོས་ཀྱི་མ་རེད། འཛམ་བུ་གླིང་ལ་གནད་དོན་ག་ཅི་ལབ་ན། དཔེ་ཆ་དེ་གཅིག་པོ་ལྟ་རོ། ཨ་ནི་དབྱིན་ཇི་སོ་ཤལ་སའེན་སི་སྤྱི་བཏང་གི་ད་ཁྱོད་རང་ཚོ་ལ་ཡོད་དེ་རྒྱོ་ལབ་དགོས་ར། ཊི་སི་ཝི་སློབ་གྲྭ་འགྲོ་དེ་ངས་ཡིན་ན་འདྲ། ཨ་ནི་གཅིག་རྒྱ་གར་སློབ་གྲྭ་ག་བ་ནས་ཐོན་ཡོད་ན་བལ་ཡུལ་ག་བ་ནས་ཐོན་ཡོད་ན་སློབ་གྲྭ་ཁག་ནས། ཕ་མ་གིས་བཏང་བཞག་རྒྱུ་གི་སློབ་གྲྭ་འགྲོ་བཞག་རྒྱུ་ཅིག་ཡོད་རེད་བ། དེ་ཚོའི་སྒང་ནས་ཐོན་རྒྱུ་དེ་ཁོ་རང་ཚོ་སློབ་སྦྱོང་ཡོད་ཡོད་དེ་རྒྱོ་འདྲ་བོ་བྱས། དགོན་པ་ལ་བསྡད་རྒྱུ་དེ་ཚོ་གང་དགོས་ཅིག་ཤེས་ཀྱི་མ་རེད་བསམ་ནས་རེད་བ། ཁོ་རང་ཚོ་འཁྲུལ་སྣང་གི་འཁྲུལ་ནས་རེད་བ། ཨ་ནི་གྲྭ་པ་ལ་དེ་འདྲའི་མཐོང་ཆུང་བྱེད་བསྡད་ཅིག་བྱེད་ཀྱི་འདུག་བ། ད་ངེད་ཀྱིས་འགྲེལ་བཤད་རྒྱག་པ་ར་ཅིག་ཡིན་ན། ང་ཚོའི་དགོན་པའི་གི་སློབ་གྲྭ་འདི་ཁྱེད་རང་ཚོ་ རྒྱ་གར་ནང་ལོགས་ལ་ཡོད་པའི་གི་སློབ་གྲྭ་ག་རེ་ཡིན་ན་རོ། འདི་ལས་དྲག་ག་མེད་ན་རོ། སྡུག་ག་ད་ཡོད་མ་རེད། དཔེར་ན་TCV་ཡིན་ན་འདྲ། བེ་ལ་ཀུ་པི་སའིཌ་ལ་ཡིན་ན་Central School, CVP, CVP་ལབ་ཡ་དེ་འདྲ་ཡོད་རེད། བེ་ལ་ཀུ་པི་ལ། CVP, Central School, SOS་ལབ་ནས་རོ། བོད་ཁྱིམ་སློབ་གྲྭ། ཨ་ནི་སློབ་གྲྭ་ཆེ་ཤོས་ད་གསུམ་འདྲ་བོ་ཅིག་རེད། འདི་ཚོ་མཉམ་དུ་ལ་ཐོབ་ཐང་འདྲ་མཉམ་རེད་ད། ག་ཅི་ལབ་ན་རྒྱ་གར་གཞུང་གི་ངོས་འཛིན་དུས་ཙམ་པ་ལ་འཛིན་སྟངས་གཅིག་པ་གཅིག་རྐྱང་། རྒྱ་གར་གཞུང་རང་གི་ཨ་ནི་ལག་ཁྱེར་ཡོད་དེ་མགྱོགས་ལབ་དགོས་རེད་བ། གཞུང་རང་གི་ལག་ཁྱེར་ཡོད། CBSE, Central Board་ལབ་ཀྱི་རེད་བ། ང་ཚོ་བེད་ཁོ་ར་ལྡི་ལི་རང་ནས་མར་ཁ་ཐུག་ཁོ་རང་དེ་འདྲའི་གི་ཆོག་མཆན་ཡོད་དེ་མགྱོགས་རེད་བ། སློབ་གྲྭ་གི་ཁོངས་གཏོགས་ཡིན་དེ་མགྱོགས། ཁྱེད་རང་འཛམ་བུ་གླིང་གི་ད་འཛམ་བུ་གླིང་ལབ་ན་རྒྱ་གར་རྒྱལ་ཡོངས་ཀྱི་སློབ་གྲྭ་འགྲོ་བ་ནང་བཞིན་གཅིག་པ་གཅིག་རྐྱང་ཐོབ་ཐང་ལག་ཁྱེར་ལེན་ཡོད། སེ་ར་བྱེས་ཀྱི་སློབ་གྲྭ་འདི་གི་ཉི་མ་CBSE་ནང་ཡོད་ད། འོ་འདི་ཧ་གོ་ར། མི་འདི་ཚོ་མགོ་ཚོས་མི་འདུག་གྲྭ་པ་ལབ་དུས་ཙམ་པ་ལ། ཨ་ནི་ཉི་མ་གཅིག་ལ་པི་རི་ཡོཌ་བརྒྱད། སློབ་ཚན་བརྒྱད་བསླབ་དགོས། Social Science་ཨང་ད་Maths་ལབ་ཀྱི་རེད་བ། ཨ་ནི་Geography་ད་ཚང་མ་ཡོད་ད། སློབ་ཚན་ཚང་མ་བསླབ་དགོས་རེད། དབྱིན་ཇི་ཨང་རྩིས་སྡོམ་ཅིག་དབྱིན་ཇི་ཨང་རྩིས་བྱས། ཨ་ནི་སྤྱི་ཚོགས་ཀྱི་ག་ལབ་དགོས་རེད་ད། སོ་ཤལ་ལབ་ཀྱི་རེད་བ། སའེན་སི་ཚན་རིག་ཚང་མ་ཡོད་རེད། ད་དེ་རིང་ཁ་སང་ཚན་རིག་ལྟ་ད། བཙན་བྱོལ་ནང་ལོགས་ལ་ཚན་རིག་གི་སྒེར་སློབ་གྲྭ་ཐོན་ཡོང་། སྒེར་རེད་ག་རེད་ད་དེ་ཨ་མོ་རེད། སློབ་གྲྭ་ཐོན་ཡོང་མཁན་ག་ཚོད་མང་པོ་འདུག་དགོན་པ་ནང་རོ། ད་དེ་ཚོ་ཚང་མ་བཞག་ཤིག་ད་མ་རྩ་ནས་མི་མགོ་མ་ཚོས་མཁན་དེ་ཚོ་ལ་ངས་སྤྱི་བཏང་གི་ལབ་ཡོད་ད། གྲྭ་པ་དེ་ཚོ་སློབ་སྦྱོང་ཁྱོན་ནས་ཡོད་མ་རེད་བསམ་མཁན་འདྲ་བོ་དང་། དགོན་པ་ནང་ལོགས་ལ་དཔེ་ཆ་རྐྱང་རྐྱང་འདོན་བསྡད་ཀྱི་ཡོད་རེད་བསམ་མཁན་དེ་ཚོ་ལ་ཁྱེད་རང་ཚོ་ནོར་གྱི་ཡོད་རེད་རོ། འོ་འདི་ཡིན་ད་རོ། ཨ་ནི་ཞིམ་པོ་འདུག་ཞོ་དགོས། ཨ་ནི་ང་ཆུང་ཆུང་སྒང་ལ་སློབ་གྲྭ་ཡོད་དུས་ཙམ་པ་ལ་རོ། ངས་ལོ་རྒྱུས་བཤད། ང་འཁྲབ་སྟོན་ཞུ་ཡོད་རོ། མི་མགོ་སྒུར་གི་མེད། སུ་མོ་གོ་སུ་ཡིན་ན་མི་འདོད། ད་ང་ཚོ་སློབ་གྲྭ་གི་གུང་སེང་ལབ་ན་བར་གསེང་བར་ལ། སློབ་གྲྭ་ད་པི་རི་ཡོཌ་གཅིག་གཉིས་ཚོགས། ཨ་ནི་དེ་ནས་བར་གསེང་ཅིག་བཏང་གི་རེད་བ། སྐར་མ་15་བར་གསེང་བར་ལ། སློབ་གྲྭ་གི་རྒྱབ་ལོགས་དེ་ལ་ང་ཚོ་པེ་ཤག་ཁོ་པི་བཙལ་ལབ་ཡོད་རེད་བ། པེ་ཤག་ཨེ་འདྲ་བྱས་ནས་ཨི་ཁུང་ནང་བླུགས་ནས་ཁོ་པི་བཙལ་ཏེ། ཨ་ནི་གུང་སེང་བར་གསེང་རེད་དེ་ཡོད་རེད། སྐར་མ་15་ཡོད་རེད་ང་ཚོ་ལ་རྩེད་མོ་རྩེ་གོ་སྐབས། ང་ཚོ་རྩེད་མོ་རྩེ་དེ་པེ་ཤག་རྩེད་མོ་རྩེ་རྩེ། ཨ་ནི་སྒང་ནས་མར་ད་ད་ལྟ་ཧ་གོ་རེད། སེ་ར་བྱེས་སློབ་གྲྭ་གི་ཨ་ནི་པི་རིན་སི་པལ་ལབ་ཀྱི་རེད་བ། འོ་འདི་རྒན་བསྟན་འཛིན་ཤེས་རབ་རེད་དེ། རྒན་བསྟན་འཛིན་ཤེས་རབ་སྒང་ནས་མར་ལྟ་ནས། ཁྱོད་ཚོ་ཡར་སློབ་གྲྭ་ལ་ཡར་འགྲོ་གི་མིན་པས། ཁྱོད་ཚོ་འདི་རྒྱབ་ལོགས་ག་རེ་བྱེད་ཀྱི་ཡོད་ལབ་ནས་ཁང་པ་ཐོག་ས་གཉིས་པ་ནས་མར་སྐད་རྒྱག་སོང་། ང་ཚོ་ཁང་པ་ལས་ཤག་གི་རྒྱབ་ལོགས་ད་ག་རང་རྩེ་བསྡད་ཡོད། ཡར་ཅིག་ལྟ་ཡིན་ར། པི་རིན་སི་པལ་རེད་ཤག་རོ། པི་རིན་སི་པལ་རེད། ཁྱོད་སྐྱག་པ་ཟ་ལབ་ཡིན་པ། ང་དེ་ག་ཟིག་གི་འཁྲབ་སྟོན་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན་རོ། ག་ཅི་ནས་ངེད་ཀྱི་འོན་སྐྱག་པ་ཟ་ལབ་ཡ་དེ་ངས་ག་རེ་བྱས་ནས་ལབ་རེད་ལབ་ན་རོ། ངས་ད་ག་ཟེ་ལབ་ཡ་མ་རེད་ད། ག་ཅི་ལབ་ན་ང་སྐར་མ་15་གི་བར་གསེང་དེ་གི་ཐོབ་ཐང་དེ་ང་ཚོ་སྤུ་གུ་ཚང་མ་ལ་ཡོད་རོ། ད་སློབ་གྲྭ་ལ་ཡར་རྒྱུགས་ལབ་ན་ག་ལ་འོར། དེ་སྐར་མ་15་དེ་བསྡད་ཀྱི་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ང་རང་འགྲིག་ཡོད་ན་སུ་མོ་སུ་ཡིན་ན་མི་འདོད། ད་ང་འདི་ལབ་ནས་རོ། ངས་ད་ཞུ་ར་སོ་དཀོན་མཆོག་གསུམ། སྤུ་གུ་དེ་འདྲའི་ཁ་རྒྱག་པ་ཅིག་འདུག་ལབ་ནས་མི་འདོད། ད་འདི་གཤིས་ཀ་འདི་ཆུང་ཆུང་ནས་ཡོད། དངོས་གནས་ཁོ་རང་། དགོན་པ་ལ་བསྡད་དུས་ཙམ་པ་ལ། ཆུ་ལོག་ལ། ཨ་ནི། ཆུ་ལོག་སྡེ་བ་ལ་འགྲོ་ཆོག་མ་རེད་ལབ་དུས་ཙམ་པ་ལ་འགྲོ། ཉེས་རྡུང་ཞེ་པོ་རག་མྱོང་ད། དྲང་པོ་ལ། ཉི་མ་ཡིན་ན་ཉེས་རྡུང་བཏང་ཡ་ལུགས་སྲོལ་ཡོད་རོ། དགོན་པ་ཁག་ལ་ད་ད་རེས་ཁ་སང་ད་ཡག་པོ་ཆགས་ཡོད་རོ། ཉི་མ་ཡིན་ན་ད་ཆུང་ཆུང་སྒང་ལ་དཀོན་མཆོག་གསུམ་ཚེ་ཚ། དགོང་དག་ཆ་རོ་དབྱིངས་ར་ཅིག་ཡོད་རོ། ག་རེ་ཕྱིར་ལ་ད། ཕར་ཕྱོགས་ནས་སྤུ་གུ་གཅིག་གིས་རྒྱ་གླིང་བཏང་ཡོང་གི་རེད། ཝེ་ལ། ཚུར་ཕྱོགས་ནས་སྤུ་གུ་གཅིག་གིས་རྒྱ་གླིང་བཏང་ཡོང་གི་རེད། ཝེ་ལ། ཉེས་རྡུང་གཅིག་ཟས་ཉོ་གཅིག་ཟས་ཉོ་ཨ་ཙི། དགོན་པ་ལ་ཉེས་རྡུང་ཞེ་པོ་རག་གི་རེད། ཡིན་ནའི་ང་དགོང་དག་ཉེས་རྡུང་ཟས་འོ་མེད། ང་རང་ཡ་ཤག་ལི་རོ། ང་རྒྱལ་པོ་རེད་ད། ང་ལ་འགན་ཅིག་ཡོད། འགན་དངོས་གནས་ཁོ་རང་རྒན་བྱམས་པ་ལབ་རོ། ངེད་ཀྱི་ཁ་རྒྱག་འགན་ལབ་རོ། རྒན་བྱམས་པ་རེད། དངོས་གནས་ཁོ་རང་ཕ་མ་ལས་ལྷག་ག་ང་ལ་ལྟ་སྐྱོང་བྱེད་ཀྱི་རེད། འོ་འདི་དུས་ཙམ་པ། དགོན་སྡེ་ཁག་གིས་བཤད་གྲྭ་ཆོས་བྱས་ཡོད་ཚད་དཔྱད་པ་བྱས་ནས་སྒྲུབ་སྟངས་འཚོལ་གྱི་ཡོད་ཟེར། ཡོད་རེད་ཟེར། སྐར་མ་གཅིག་གོ། མི་སྐྱ་ཚོས་ཕལ་ཆེ་བས་ཆོས་རང་བྱེད། སྤྱིར་བཏང་རེད། ད་དགོན་པ་ནང་ལ་བསྡད་མ་མྱོང་ན་ཁག་ཡོད་མ་རེད་བ། དགོན་པ་ནང་ལ་བསྡད་དུས་ཙམ་པ་ཞོགས་ཀས་ནས་དགོང་དག་བར་དུ་ཚོགས་འདྲ་བོ་ཚོགས་ནས་བསྡད། འདོན་པ་འདྲ་བོ་ཅིག་འདོན་བསྡད་ཀྱི་ཡོད་རེད་བསམ་བསམ་འདྲ་བོ་ཡིས་ད། སྤྱིར་བཏང་གི་མི་མང་ནང་ལོགས་ལ་ཚོར་བ་འོ་འདི་ཤུགས་ཆེན་པོ་འདུག་བ། ད་དེ་ཚོ་མི་མང་གི་ནང་ལོགས་ལ་ཚོར་བ་དགོན་པ་ལ་གྲྭ་པ་ལབ་དུས་ཙམ་པ་ལ་ཅིག་ཆོས་འདྲ་བོ་བྱེད། གཏོར་མ་འདྲ་བོ་བཟོས། ཨ་ནི་ཅིག་ཞབས་བརྟན་འདྲ་བོ་འགྲོ་བྱས། ཨ་ནི་འདི་མ་གཏོགས་ལས་ཀ་གང་དགོས་ཅིག་མེད་པ་འདྲ་བོ་བྱས། མི་འདོད། འདི་འདྲའི་གི་ཚོར་སྣང་ཡོད་རྒྱུ་དེ་ཚོ་བརྒྱ་ཆ་100་ནས་100་ནོར་གོ་རོ་ཡ། ངས་ད་རིང་འདི་ལབ་ཡ་འདི་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཨ་ནི་ད་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་ད་རླུང་འདི་ཤུགས་ཆེན་པོ་བརྒྱབ་རོ། ཨ་ནི་ཆབ་སྲིད་ཀྱི་རླུང་འདི་ནང་ལ་དགའ་མོས་དགའ་ཤོས་ཀྱི་གནད་དོན་མང་པོ་ཅིག་ཆགས། ཨ་ནི་གནད་དོན་མང་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ཨ་ནི་འདིའི་ནང་ལོགས་ལ་གནའ་སྔ་མོ་ནས་བོད་གྲྭ་པ་དེ་ཚོ་གྲྭ་པ་ཨ་ནི་བཙུན་མ་ལབ་ཀྱི་རེད་བ། འདི་ཚོ་ཆབ་སྲིད་ནང་ལ་ད་ལྟ་གསར་པ་གང་མ་རེད་བ། གནའ་སྔ་མོ་ནས་མི་འདུག་ལོ་300 400་ནས་གྲྭ་པ་དང་དེ་འདྲའི་གི་འཇུས་བསྡད་ཡོད་རེད། བོད་བསྟན་པ་ཆབ་སྲིད་གཉིས་ཆ་འཇུས་བསྡད་ཡོད་རེད། གྲྭ་པ་དང་དེ་འདྲ་མེད་མེད། ད་ད་ལྟ་འདྲ་བོ་ཅིག་ཡིན་ན་ཡང་བོད་ནང་ལོགས་ལ་ད་རང་ལུས་མེར་སྲེག་བཏང་མཁན་ནང་ལ་གྲྭ་པ་ཨ་ནི་ག་ཚོད་འདུག་སྐད་འབོད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་གྱི་ད་རྒྱ་གར་ནང་ལོགས་རྒྱ་གར་བལ་ཡུལ་དེ་བ་ལ་མར་སྐད་འབོད་ཅིག་ཤོག་ལབ་ན་རོ། མང་ཤོས་ཡོང་མཁན་ཟས་བཅད་ངོ་རྒོལ་ཅིག་ཤོག་མི་སྒེར་ལ་ཅིག་གོམ་བགྲོད་ཅིག་ཤོག་ལབ་ན་རོ། མང་ཤོས་འགྲོ་མཁན་གྲྭ་པ་བཙུན་མ་ཆགས་བསྡད་ཡོད་རེད་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་ལོ་མང་པོ་ཅིག་ལ་ཨ་ནི་ད་དེ་འདྲ་བྱས་ནས་ཆབ་སྲིད་ནང་ལ་ད་མི་མང་སྙིང་རྗེ། ཞིང་ཁ་ནས་གུ་ཡངས་རག་རོ། ཚོང་ཁ་ནས་ཏོག་ཙམ་དཔལ་འབྱོར་ཡག་རུ་འགྲོ། གནས་སྟངས་ཡག་རུ་འགྲོ། ཨ་ནི་སྐྱིད་སྡུག་ལ་ཏོག་ཙམ་ཅིག་ཡག་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་སྐྱིད་སྡུག་དེ་ཚོ་ཏོག་ཙམ་ཡག་པོ་ཆགས། ཨ་ནི་ཕྱི་རྒྱལ་ཁག་ལ་མི་མང་པོ་འགྲོ། ཨ་ནི་དཔལ་འབྱོར་དེ་ཚོ་ཏོག་ཙམ་ཡག་པོ་ཆགས། ཨ་ནི་དེ་འདྲ་ཆགས་ཡོང་དུས་ཙམ་པ་ལ་ད་ཆབ་སྲིད་དེ་དོ་སྣང་མ་བྱེད་ན། བོད་པ་ཅིག་ཡིན་པའི་ཆ་ནས་ཆབ་སྲིད་དེ་དོ་སྣང་མ་བྱེད་ན་འགྲིག་གི་མ་རེད། རེད་བ། ང་ཚོ་ཚང་མ་ལ་འགན་ཡོད་རེད། ད་རྒྱལ་བའི་གི་བཀའ་བརྩི་གི་ཡོད་བསམ་གོ་རེད་བ། ཨ་ནི་ཅིག་སོ་སོ་མི་རིགས་ཀྱི་འགན་འཁྱེར་གི་ཡོད་བསམ་ནས་རེད་བ། ད་མི་མང་དེ་ཚོ་གཞི་ནས་ད་ཆབ་སྲིད་ཀྱི་གོ་རྟོགས་སླེབས་ཡོང་གོ་རེད། ད་མི་མང་ལ། འདི་གོ་རྟོགས་སླེབས་ཡོང་དུས་ཙམ་པ་ལ་ཨ་ནི་འདི་ནང་ལོགས་ལ་ཆབ་སྲིད་ཀྱི་མི་དེ་ཚོ་གི་རྩེད་མོ་རྩེ་སྟངས་ཅིག་མ་འགྲིག་ནས་རོ། གྲྭ་པ་དེ་ཚོ་རེད་མི་འདུག་ལབ་དུས་ཙམ་པ་ལ་ཨ་ནི་གྲྭ་པ་སྒང་ལ་ད་ད་རིང་ཁ་སང་ཡང་ཅིག་ལྟ་སྟངས་ཏོག་ཙམ་ཅིག་ཁྱད་མཚར་པོ། གྲྭ་ཆས་གྱོན་རྒྱུ་ལ་ཡིད་མ་ཆེས་མཁན་འདྲ་བོ། གྲྭ་ཆས་གྱོན་རྒྱུ་དེ་ཚོ་ལ་ཅིག་མཐོང་ཆུང་བྱེད་མཁན་འདྲ་བོ། གྲྭ་ཆས་གྱོན་རྒྱུ་ལ་ཏོག་ཙམ་མ་བིན་ཡིན་པའི་ཚོར་བ་སླེབས་བསྡད་མཁན་འདྲ་བོ་དང་། ཨ་ནི་ཁ་ཤས་ཀྱིས་འདི་ལས་ཏོག་ཙམ་སྡུག་རུ་འགྲོ་ན་སི་ལིན་ཌར་ལབ་ནས་མིང་བཏགས་ཡ་འདྲ་བོ། ཨ་ནི་གྲྭ་ལོག་ལྟ་ལོག་ལྟ་བ་ལོག་རྒྱུ་ཁ་ཤས་ཅིག་གིས། གྲྭ་པ་ལོག་རྒྱུ་ལྟ་བ་ལོག་རྒྱུ་རོ། སོ་སོ་ཟ་ས་ནང་ལ་སོ་སོ་མར་བཏང་བསྡད་མཁན་དེ་འདྲས་ཀྱི་ཨ་ནི་མི་ཁ་ཤས་ཅིག་གིས་ཨ་ནི་ཅིག་ག་ལབ་དགོས་རེད་ད། སོ་སོ་གི་ད་བྱུང་ས་བྱུང་ཁུངས་ལ་ཕར་ཁ་བལྟས་ནས་ཨ་ནི་ཁ་བཏང་བསྡད་མཁན་དེ་འདྲ་མང་པོ་འདུག་བ། བླ་ཆེན་དང་ཚང་མ་ལ་ཁ་བཏང་བསྡད་མཁན་མང་པོ་འདུག་བ། ད་འདི་ཚོ་གཅིག་གིས་ཨ་ནི་མི་མང་འདི་ཚོ་གཅིག་མི་མང་ད་ལྟ་རང་ཆབ་སྲིད་ནང་ལ་འཛུལ་ཚར་བྱས། གུ་ཡངས་རག་ཚར་བྱས། ཨ་ནི་དཔལ་འབྱོར་དང་ཚང་མའི་གི་ཆ་ནས་མཐུན་རྐྱེན་དེ་འཛོམས་ཚར་ཆ་རྒྱུ་དེ་ཚོ་རོ། ཨ་ནི་འགན་འཁྱེར་དགོས་རེད་ལབ་ག་བྱས། འགན་འཁྱེར་ག་སླེབས། འགན་འཁྱེར་དུས་ཙམ་པ་མི་དེ་ཚོ་ཐུག་ད་གྲྭ་པ་དེ་ཚོ་སྡུག་ཅག་ཡིན་ས་རེད་བསམ་ཡ་འདྲ་བོ། ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་སྡུག་ཅག་ཡིན་ས་རེད་བསམ་ཡ་འདྲ་བོ་དང་། ཨ་ནི་བསམ་བློ་གང་བྱུང་མང་བྱུང་སླེབས། ཨ་ནི་དབྱིངས་འདྲ་བོ་ཞུགས། གྲྭ་པ་ལ་སི་ལིན་ཌར་ལབ་ཡ་འདྲ་བོ། སི་ལིན་ཌར་ལབ་པ་ར་ཅིག་ཡིན་ན། ད་གེ་སི་ལབ་དུས་ཙམ་པ་ལ་གེ་སི་དེ་ཆབ་གསང་དང་བཙོག་པ་ནས་བཟོ་གི་ཡོད་རེད་བ། སྐྱག་པ་རེད་བ་ད། ད་ཕྱི་ལོགས་དེ་དམར་པོ་རེད་མ་གཏོགས་ནང་ལོགས་སྐྱག་པ་རེད་ལབ་ནས་དེ་ག་སི་གི་འདུ་ཤེས་མ་གཏོགས་མ་བཞག་ཡ་ཡིན་དེ་འདྲས། ད་ལབ་མཁན་དེ་ད་སྐེ་ལ་རྡོ་བཏགས་ནས་ཆུ་ནང་ལ་མཆོངས་ཚར་བ་དང་གཅིག་པ་རེད་ད། རོ་ཡ། སྐེ་ལ་རྡོ་བཏགས་ནས་ཆུ་ནང་ལ་མཆོངས་ན་སྦོ་ག་ཁ་ཤས་ཅིག་ཐོན་གྱི་རེད། དེ་ཚེ་ད་དམྱལ་བ་ནང་ལ་དེ་འདྲས་ཟ་ཡ་རེད། གྲྭ་པ་ལ་ཁ་བཏང་མཁན་མང་རུ་མང་རུ་མང་རུ་བྱས། ཁོང་ཚོའི་གི་གྲྭ་པ་དགོང་དག་གྲྭ་པ་ དངོས་གནས་ཁོ་རང་ད་ང་ཞུ་ཞུ་ཐག་རིང་པོ་མ་འགྲོ་ན་སེ་ར་ནང་ལ་སྐད་ཆ་བཤད་ན་འགྲིག་འདུག་ཞོགས་ཀས་ཆུ་ཚོད་4་དང་ཕྱེད་ཀ། 3་དང་ཕྱེད་ཀ། 3་དང་ཕྱེད་ཀ་ལ་ལངས་མཁན་ཡོད་རེད། 3་པ་ལ་ལངས་མཁན་ཡོད་རེད། 4་དང་ཕྱེད་ཀ་ལ་ལངས་མཁན་ཡོད་རེད་རོ། ཆུ་ཚོད་5་དང་ཕྱེད་ཀ་བར་དུ། གྲྭ་ཚང་གི་གྲྭ་ཆས་ཀྱི་ཁ་རྔ་དེ་མ་བརྡུངས་བར་དུ། 5་དང་ཕྱེད་ཀ་ལ་ཁ་རྔ་བརྡུང་གི་ཡོད་རེད། ཁ་རྔ་མ་བརྡུངས་བར་དུ་རོ། འདི་བར་ལ་ད་ཚོགས་པ་ཚོགས་ལ་ནས་ཞོགས་ཀས་ཕར་འགྲོ་ནས་ཚོགས་པ་ཚོགས་ཡ་དེ་5་དང་ཕྱེད་ཀ་ནས་ཚོགས་ཀྱི་ཡོད་རེད། 6་དང་ཕྱེད་ཀ་7་པ་ལ་མར་གྲོལ་གྱི་རེད། 7་དང་ཕྱེད་ཀ་ལ་མར་གྲོལ་གྱི་རེད། ཞོགས་ཀས། གྲྭ་པ་དཀྱུས་མ་ཅིག་གི་རེད་ད། ལོ་རྒྱུས་ཆུང་ཆུང་ཅིག་བཤད་ན་མང་ཆེ་གྲྭ་པ་མང་ཆེ་སྤྱི་བཏང་གི་སྤྱི་ཡོངས་ཀྱི་ཆ་ནས་ལབ་ཡོད་ད། གྲྭ་པ་དངོས་གནས་ཁོ་རང་ཚུལ་དང་མཐུན་པ་ཉམ་ཆུང་བསླབ་པ་སློབ་གཉེར་རྒྱབ་མཁན་གྱི་གྲྭ་པ་ཅིག་གི་མི་ཚེ་དེ་ག་འདྲས་ཡོད་རེད་ལབ་ད། ཁྱོད་རང་ཚོ་གྲྭ་པ་ལབ་དུས་ཙམ་པ་ལ་ཟ་ཉལ་ཆོས་འདྲ་བོ་ཞབས་བརྟན་འདྲ་བོ་ཁ་ཤས་ཅིག་རྔ་འདྲ་བོ་བརྡུང་དྲིལ་བུ་འདྲ་བོ་བརྡུང་གཏོར་མ་འདྲ་བོ་ཁ་ཤས་ཅིག་བཟོས་ཨ་ནི་བསྡད་བསྡད་ཀྱི་ཡོད་པ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་འདུག་བ། ཞབས་བརྟན་འགྲོ་བསྡད་ཡ་འདྲ་བོ་འདི་མ་རེད་ད། ད། གྲྭ་པ་ཡང་དག་པ་ཅིག་བསླབ་པ་སློབ་གཉེར་རྒྱག་མཁན་ཅིག་དང་དངོས་གནས་ཁོ་རང་མཁས་པ་ཅིག་ཆགས་ཡ་གི་ལམ་ཁ་ག་ལ་ཡིན་ན་ཞོགས་ཀས་5་དང་ཕྱེད་ཀ་ནས་ལངས་ནས་རོ་6་དང་ཕྱེད་ཀ་བར་དུ་7་པ་བར་དུ། 5་དང་ཕྱེད་ཀ་ནས་ཆུ་ཚོད་1་དང་ཕྱེད་ཀ་ཚོགས་ཀྱི་རེད། 7་པ་བར་དུ། 7་པ་བར་དུ་རོ་ཞོགས་ཀས་ཚོགས་ལ་འགྲོ་དགོས་རེད། ཚོགས་ལ་འགྲོ་ནས་ཞོགས་ཇ་དེ་བག་ལེབ་ཅིག་དང་ཇ། བག་ལེབ་དེ་ག་ཆུང་ཆུང་ཅིག་དང་ཇ་ཅིག་ཡོད་རེད། ཇ་ཀབ་ཅིག་རོ། འདི་བཏུང་། དེ་ནས་མར་སླེབས་ཀྱི་རེད། སྦྱིན་བདག་མེད་པ་ར་ཅིག་ཡིན་ན་འདི་ཡི་ཟ་ཡའི་ཞོགས་ཇ་ཡོད་མ་རེད་ད། ད་ལྟ་སྦྱིན་བདག་ཚོགས་ཅིག་སྦྱིན་བདག་འདྲ་བོ་ཅིག་ཡོད་པ་ར་ཅིག་ཡིན་ན་ཞོགས་ཀས་ཇ་བག་ལེབ་ཅིག་དང་དེ་འདྲ་ཅིག་གང་རག་གི་རེད་ད། དོན་དག་རྡོག་རྡོག་བཤད་ན། ཨ་ནི་སྦྱིན་བདག་མེད་པ་ར་ཅིག་ཡིན་ན། ཁ་ཤས་ལ་ནི་དགེ་རྒན་ཁ་ཤས་འཇོན་པོ་ཡོད་རེད། སོ་སོ་སོ་ན་ཤག་ལ་ཨ་ནི་ཅིག་རྩམ་པ་ཟ་བསྡད་ཡ་འདྲ་བོ་དང་དཀོན་མཆོག་གསུམ་ང་ཚོ་ཆུང་ཆུང་སྐབས་ལ་བག་ལེབ་གང་ཚ་ཅིག་སྤྲད་ན་བག་ལེབ་ཕྱེད་ཀ་མ་གཏོགས་ཟ་ཆོག་མ་རེད། ག་ཅི་ལ་ད་སང་ཉིན་གནངས་ཉིན་སྦྱིན་བདག་མེད་པ་དང་ཨ་ནི་དཀོན་པོ་ཆགས་པ་ར་ཅིག་ཡིན་ན་ཨ་ནི་ཡང་བག་ལེབ་དེ་མར་འཁྱེར་ཡོང་ནས་ཕྱེད་ཀ་དེ་མར་འཁྱེར་ཡོང་ནས་སྒེའུ་ཁུང་བར་ལ་སྒེའུ་ཁུང་ལྕགས་ཨེ་འདྲས་བཏང་ཡོད་རེད་བ། སྒེའུ་ཁུང་བར་ལ་བག་ལེབ་ཨེ་འདྲས་ཡར་བཙགས་བཞག་ཡོད་རེད། གཅིག་གཅིག་ག་ལ་རེད་བ། ཨ་ནི་བག་ལེབ་དེ་ཧམ་པོ་རྒྱག་གི་རེད། མཁྲེགས་པོ་ལབ་དུས་རྡོ་འདྲ་བོ་མཁྲེགས་པོ་ཆགས་ཀྱི་རེད། རེད་བ། བག་ལེབ་དེ་མཁྲེགས་པོ་རྡོ་འདྲ་བོ་ཆགས་ཀྱི་རེད། ཨ་ནི་སྦྱིན་བདག་མེད་དུས་ཙམ་པ་ལ་ང་ཚོ་ག་རེ་བྱེད་ཀྱི་རེད། ཨ་ནི་མར་སླེབས། ཇ་བོད་ཇ་བཏུང་ཡ་ཡོད་མ་རེད་ད། འོང་དུས་ཙམ་པ་ལ་ཇ་དང་གཅིག་ཇ་དང་འདི་ཀབ་གང་རག་སོང་ན་ལྷ་རྒྱལ་རེད། ཇ་ཀབ་གང་འཁྱེར་རེད་བ། མར་འགྲོ་བག་ལེབ་སྐམ་པོ་རྡོ་འདྲ་བོ་ཅིག་ཡོད་རེད་བ། འོང་འདི་མར་བཏོན། སྒང་ལ་ཧམ་པོ་རྒྱག་དེ་སྔོན་པོ་ཧྥང་ཀས་ལབ་ཀྱི་རེད་བ། སྔོན་པོ་འདི་ཐུར་མ་གིས་ཕར་བྲུས། ཐུར་མ་ཡིན་ན་འདྲ་གྲི་ཡིན་ན་འདི་གིས་ཕར་བརྡར། བརྡར་ཚར་ར་ཨ་ནི་ཀྲོག་ལབ་ར་ཨ་ནི་ཇ་འདི་ནང་ལོགས་ལ་ཨེ་འདྲས་བྱས་ནས་སྦངས་ནས་ཨ་ནི་ང་ཚོ་སྤུ་གུ་རེད་བ། ཨ་ནི་རྒན་དེ་ཚོ་གིས་ཇ་ནང་ལ་ཨེ་འདྲས་སྦངས་ནས་བཞག་ཨ་ནི་བིས་ཀུ་ཊི་རེད་ལབ་ནས་ཁྲོ་རོ་ལ་དེ་ཇ་ནང་སྦངས་ན་སྙི་པོ་ཆགས་ཀྱི་རེད་བ། ཏོ་རོབ་ཏོ་རོབ་ལ་མཚམས་མཚམས་བག་ལེབ་སྐམ་པོ་ཕྱེད་ཀ་ཅིག་ཡར་ཁ་ནང་ཏོག་ཙམ་ཅིག་ཁ་ནང་བླུགས་ཆུ་ར་ཡིན་ལབ་ནས་ཟ་བསྡད་ཀྱི་ཡོད་རེད་བ། འོ་འདི་འདྲས་ཀྱི་གནས་སྟངས་ཡོད་རེད་དགོན་པ་ལ། དགོན་པའི་གནས་སྟངས་དངོས་གནས་འདི་རེད་ད། ཁྱེད་རང་ཚོ། སུ་གཅིག་གིས་སྦྱིན་བདག་བྱས་བཞག་ནས་ཁ་ལག་སྤྲད་བཞག་རྒྱུ་དེ་འདྲས་གང་མ་རེད་ད། རེད་བ་ཡ། འོ་འདི་འདྲས་ཙམ་པ་ལ་དཀའ་ངལ་འདི་འདྲས་ཅིག་ཡོད་རེད་ད། ཆུ་ཚོད་7་པ་བར་དུ། ཆུ་ཚོད་7་པ་ལ་མར་གྲོལ་གྱི་རེད་བ། 7་པ་ནས་7་དང་ཕྱེད་ཀ། 7་དང་ཕྱེད་ཀ་བྱས་འདི་བར་དུ་གདོང་པ་བཀྲུ་དགོས་ཡ། སོ་སོ་ཁྲུས་རྒྱག་དགོས་ཡ། དུག་ལོག་བཀྲུ་དགོས་ཡ་ན་འདྲ་ག་རེ་བྱེད་དགོས་ཡ་ན་འོ་འདི་བར་དེ་ལ་བྱེད་ཀྱི་ཡོད་རེད། གདོང་པ་བཀྲུས་རེད་བ། དེ་ནས་ཆུ་ཚོད་8་དང་ཕྱེད་ཀ་ནས་ཆོས་ར་ཚོགས་ཡ་འགོ་བཙུགས་ཀྱི་རེད། མཚན་ཉིད་རྩོད་ག་འགྲོ་བ་རེད། ད་མཚན་ཉིད་ལབ་དུས་ཙམ་པ་ལ་ག་རེ་རེད་ལབ་དགོས་རེད་ལབ་ན་རིགས་ལམ་རེད་བ། མཚན་ཉིད་བཤད་གྲྭ་ཚོགས་ལབ་ཀྱི་འདུག་བ། འོ་འདི་ནང་བཞིན་ཆོས་ར་ཚོགས། འོ་འདི་འདྲ་བྱས་ནས་རེད་བ། ད་ཀླད་པ་དང་མ་སོང་ན། གྲི་དང་མ་སོང་ན་རྣོ་བརྡར་ག་འགྲོ་གི་ཡོད་རེད་ད། རེད་བ། འདི་འོ་འདི་འགྲོ་གི་རེད། འདི་ཨེ་འདྲས་བྱས་ཆུ་ཚོད་10་དང་ཕྱེད་ཀ་10་པ་ལ་གྲོལ་ཡོང་གི་རེད། ཆུ་ཚོད་8་ཕྱེད་ཀ་ནས་ཚོགས་ནས་རེད་བ། ཆུ་ཚོད་10་དང་ཕྱེད་ཀ་ལ་གྲོལ་ཡོང་གི་རེད་ཞོགས་ཀས། འདི་གྲོལ་ཡོང་དུས་ཆུ་ཚོད་10་དང་ཕྱེད་ཀ་ནས་ཆུ་ཚོད་11་ལ་ཁ་ལག་བཏང་ཡོང་གི་རེད། ཉིན་གུང་ཁ་ལག་རེད་བ། འབྲས་ད་ལི་གཅིག་རེད་བ། ཐ་ལེ་དེ་འདྲ་གཅིག་གང་ཟ་ཡ་རག་ན་ཡག་པོ་རེད། དེ་འདྲའི་དཀའ་ལས་རྒྱག་དགོས་རེད་ད། དཔེ་ཆ་ལྟ་མཁན་ཅིག་ཡིན་ན་དགོན་པ་ནང་བསྡད་ནས་འབྲས་ད་ལི་ཐ་ལེ་གང་ཅིག་ཟ་འགྲོ་བཞག་དགོས་རེད། ཆུ་ཚོད་11་དང་ཕྱེད་ཀ་སྦྱིན་བདག་ཡོད་ན་ནི་ཁ་ལག་ཏོག་ཙམ་ཡག་ག་ཡོད་རེད་ད། སྦྱིན་བདག་མེད་ན་ནི་ཨ་ནི་ སོ་སོ་སོ་ག་རེ་ཐོབ་ཐང་ཡོད་པ་དེ་ནང་བཞིན་བཟོས་ནས་སོ་སོ་ཤག་ཚང་ཤག་ཚང་ལ་ཁ་ལག་བཟོས་དགོས་རེད། འདི་ག་ཅིག་ག་ལ་བསྡད་དགོས་རེད། ད་དེ་ནས་མ་ཉིན་གུང་ཁ་ཤས་ཁ་ལག་ཟ་ནས་ཏོག་ཙམ་ཉལ་མཁན་ཡོད་རེད། ངལ་གསོ་རྒྱག་མཁན་ཡོད་རེད། ཁ་ཤས་ཁ་ལག་ཟ་ཚར་བ་དང་དཔེ་ཁྲིད་འགྲོ་དགོས་རེད། དཔེ་ཆ་ཁྲིད་ག་ཡང་དགེ་རྒན་ཚོ་གི་གླ་ཆ་སྤྲད་ཡོད་མ་རེད། ད་དགེ་རྒན་ཚོ་གི་20། དགེ་ཕྲུག་20 30། དཔེ་ཆ་ཁྲིད་མཁན་གྱི་དགེ་རྒན་འདི་ད་ཉི་མ་ཞོགས་ཀས་ནས་དགོང་དག་བར་དུ་རེད་བ། ཉི་མ་བདུན་དཔེ་ཆ་ཁྲིད་བསྡད་དགོས་རེད་ད། རེད་བ། འདི་ནང་བཞིན་མི་གྲྭ་པ་དཀྱུས་མ་ཅིག་ཡིན་ན་ཁོ་མཚན་ཉིད་སྦྱང་ག་འགྲོ་དགོས་རེད། གྲྭ་པ་20 30 མཉམ་དུ། 10 15 20 30 མཉམ་དུ་དཔེ་ཆ་ཁྲིད་ཀྱི་རེད། དཔེ་ཆ་ཁྲིད་ཚུར་སླེབས་པ་དང་ཡང་བློ་ལ་ཟིན་དགོས་ཡ་དེ་འདྲ་ཡོད་ན། དཔེ་ཆ་ཟུར་ལ་ཡང་ཟིན་དགོས་ཡ་དེ་འདྲ་ཡོད་ན་འོ་འདི་ཟིན་ཡ་གཅིག་བྱས། ཚུར་ཕྱོགས་དེ་ལ་མཚན་ཉིད་སྦྱང་དགོས་རེད། ཕར་ཕྱོགས་དེ་ལ་དཔེ་ཆ་ཟིན་དགོས་རེད། རེད་བ། ཨ་ནི་ལབ་ཀྱི་འདུག་བ། དཔེ་ཆ་ཟིན་ཡ་ལབ་དུས་ཙམ་པ་ལ་ཡང་འདི་བློ་རྒྱུགས་བཏང་ཡ་ཡོད་རེད། རེད་བ། མཚན་ཉིད་བཏང་ཡ་ཡོད་རེད། བློ་རྒྱུགས་བཏང་ཡ་ཡོད་རེད། མང་པོ་ཡོད་རེད། ད་འདི་བྱས་ནས་ད་ང་ཚོ་ལབ་ཀྱི་འདུག་ང་འདྲ་བོ་ཅིག་ཡིན་ན་ཆུང་ཆུང་སྒང་ནས་དཔེ་ཆ་ཟིན་ཡ་རེད། མཚན་ཉིད་ལ་དང་པོ་འགྲོ་ཡོད་མ་རེད། ལོ་ཆུང་ཆུང་རེད་བ། ཆུང་ཆུང་སྒང་ལ་དཔེ་ཆ་ཟིན་ཡོད་རེད། དཔེ་ཆ་ཟིན་ཡོད་རེད། མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ། ཁྱོད་རང་ཚོ་གི་མིག་མཐོང་མ་མྱོང་ཡོད་རེད་བ། དྲང་པོ་ལབ། མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ་ཚང་མ་རེད་བ། མ་ཉན་ནས་སྐྱོར་ན་ཡང་སྐྱོར་ཡ་ཡོད་རྒྱུ། དཔེ་ཆ་ལྟ་མ་དགོས་པའི་ཐོག་ནས་དོན་དག་རྡོག་རྡོག་བཤད་ན། དེ་ཚོའི་དཔེ་ཆ་དེ་ཚོ་རེད་བ། མཐོང་ཁོ་རང་མྱོང་ཡོད་ཀྱི་མ་རེད། ཁ་ཤས་ཀྱིས་ད་ད་ལྟ་གྲྭ་པ་ལ་ཁ་བཏང་བསྡད་མཁན་དེ་འདྲ་འདུག་བ། ནང་པ་ཆོས་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། སྤྱི་བཏང་ལ་ཡིན་ད། དཔེ་ཆ་ལྟ་བར། འདི་དཔེ་ཆ་མཚན་ཉིད་བསླབ་རྒྱུ་དེ། དགོང་དག་ཆུ་ཚོད་5་པ་ལ་ཁ་ལག་བཏང་གི་རེད། 6་པ་ལ་ཆོས་ར་ཚོགས་ཀྱི་རེད། 6་པ་ནས་9་པ་བར་དུ་ཆོས་ར་ཚོགས་ཀྱི་རེད། ཆུ་ཚོད་3་རིང་། དེ་ལ་མཚན་ཉིད་ཕར་སྦྱང་དགོས་རེད། དེ་ནས་9་པ་ནས་མར་བྲོས་ནས། དགོང་དག་གཟིམ་རྒྱུ་དེ་མངོན་རྟོགས་རྒྱན། དབུ་མ་འཇུག་པ། མཛོད་རྩ་བ་ག་རེ་ཟིན་མེད་ན་དཔེ་ཆ་དེ་ཚོ་ཡང་མར་སྐྱོར་དགོས་རེད། རོ། ཨ་ནི་ཁ་ཤས་དགོང་དག་ཆུ་ཚོད་12་བར་དུ་བསྡད་མཁན་ཡོད་རེད། སོ་སོ་ལམ་ཁ་སྒང་ལ་དཔེ་ཆ་སྐྱོར་ནས། ཨ་ནི་ཁ་ཤས་ཤག་ལ་སོ་སོ་ཤག་ལ་དཔེ་ཆ་གཟིམ་ནས་བསྡད་མཁན་ཡོད་རེད། ད་དགོང་དག་དགོན་པ་ནང་ལ་འགྲོ་ན་དཔེ་ཆ་འདོན་མཁན་ཁེངས་བསྡད་རེད། ཁྱོད་རང་ཚོ་ཉི་མའི་གུང་ལ་དགོན་པ་ལ་འགྲོ་གི་ཡོད་རེད། ཉི་མའི་གུང་ལ་དགོན་པ་ལ་འགྲོ་དུས་ཙམ་པ་ལ་གང་དགོས་ཀྱི་ཡོད་མ་རེད་ད། གྲྭ་པ་ཁོ་རང་ཚོ་སློབ་སྦྱོང་བྱེད་དགོས་ཡ་རེད་བ། དངོས་གནས་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་རེད། རོ། ད་དངོས་གནས་ཁོ་རང་དགོང་དག་ཤོད་དང་ཆོས་སྒྲ། ཆོས་ཀྱི་སྒྲ་དེ་འདྲའི་མང་པོ་གོ་ཡ་ཡོད་རེད་ད། འདིའི་དཔེ་ཆ་གཟིམ་མཁན་དེ་ཚོ་དགོང་དག་ཆུ་ཚོད་11 12 དང་པོ་བར་དུ། ཁ་ཤས་ད་གཉིས་པ་བར་དུ་དཔེ་ཆ་གཟིམ་ནས་མཚན་མཚན་གང་དེ་འདྲའི་དཀའ་ལས་རྒྱག་གི་རེད། འདི་ནང་ལ་དཔེ་ཆ་ལྟ་མཁན་ཡིན་ན་མཚན་དཔེའི་དམ་བཅའ་དེ་འདྲ་བོ་དང་དེ་འདྲའི་གི་མང་པོ་ཡོད་རེད། མཚན་དཔེ་ནས་དམ་བཅའ་བསྡད་དགོས་ཡ་དེ་འདྲའི་གི་ཡང་འཛིན་གྲྭ་འཛིན་གྲྭ་འཛིན་གྲྭ་སླེབས་ཡོང་དུས་ཙམ་པ་ལ་དེ་འདྲའི་གི་ལུགས་སྲོལ་ཡོད་རེད། རོ། དེ་འདྲའི་ཧང་སང་ཡ་མང་པོ་རེད་ད། ད་གྲྭ་པ་གཅིག་གི་མི་ཚེ་ནང་ལོགས་ལ་ཞོགས་ཀས་ལངས་ནས་བྱས་ནས་དགོང་དག་བར་དུ་ལས་ཀ་ག་ཚོད་འདུག་གྲྭ་པ་ལབ་དུས་ཙམ་པ་ཟ་ཉལ་ཆོས་འདྲ་བོ་བྱེད། ཞབས་བརྟན་འདྲ་བོ་བྱེད། གཏོར་མ་འདྲ་བོ་བཟོས། ཨེ་འདྲ་བྱས་ནས་བསྡད་དགོས་རེད་བསམ་བསྡད་མཁན་གྱི་གྲྭ་པ་ཡང་དག་པ་དཔེ་ཆ་ལྟ་མཁན་དངོས་གནས་ཁོ་རང་རེད་བ། ཚུལ་ཁྲིམས་དང་ལྡན་པའི་ཐོག་ནས་ཨ་ནི། དཀའ་བ་སྤྱད་ཡོང་དུས་ཙམ་པ་ལ་སོ་སོ་གི་ད་སྐྱེ་བ་དུ་མ་སོང་ན་སྤྱད་ཡོང་དུས་ཙམ་པ་ལ་རོ། དཀའ་སྡུག་མང་པོ་མྱངས་ནས་དགོན་པ་ནང་ལོགས་ལ་ཟ་ཡ་དཀའ་ངལ། སྔོན་མ་ཡིན་ན་ད་ད་རེས་ཁ་སང་འདྲ་བོ་ཅིག་ཡིན་ན་ནི་སེ་ར་དེ། ད་སེ་ར་འདྲ་བོ་ཡིན་ན་བླ་མ་བཟོད་པ་རིན་པོ་ཆེ་བླ་མ་ཡེ་ཤེས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ཟ་ཡ་བཏུང་ཡ་ལ་དཀའ་ངལ་ཡོད་མ་རེད། གཞན་པ་ད་ད་ལྟ་འདྲ་བོ་ཅིག་དཀོན་མཆོག་གསུམ་བསམ་བློ་ཡག་པོ་བཏང་དང་། སྤེན་པ་ཚེ་རིང་གིས་ག་འདྲ་ལབ་ཀྱི་འདུག་ད་ང་ཚོ་མགོ་ལ་བསྡད་ནས་སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ཡོད་མཁན་དགོན་པ་འདི་ཚོ་ལ་རོ། ག་ཚོད་ལབ་ཀྱི་འདུག་ཅིག་དགོན་པ་འདི་ཚོ་གཞུང་ལ་ཞེ་པོ་ཅིག་ལབ་མ་ཡོང་བ་དོན་དུ། གཞུང་ལ་རེ་བ་རྒྱག་མ་ཡོང་བ་དོན་དུ། ད་ལྟ་བར་དུ་དགོན་པ་སུས་ཀྱིས་དབུས་བོད་མི་སྒྲིག་འཛུགས་རྩ་ནས་མར་པེ་ཤག་སློང་ནས་དགོན་པ་སུས་ཀྱིས་སློང་ཡོད་རེད། དགོན་པ་ག་རེ་དབུས་བོད་མི་སྒྲིག་འཛུགས་ཀྱིས་རེད་བ། དགོན་པ་ག་རེ་སྐྱོང་ནས་བསྡད་ཡོད་རེད། རེད་བ་ཡ། དགོན་པ་འདི་ངས་སྐྱོང་ཡིན་ལ། ཡང་མེད་ན་སེ་ར་ང་ཚོ་མེད་ན་སེ་ར་ཚར་ད། སེ་ར་སྐྱོང་ནས་བསྡད་ཡིན། སེ་ར་ང་ཚོ་ད་ལྟ་བར་དུ་ཡ་པེ་ཤག་སྟེར་ནས་དཔལ་འབྱོར་གྱི་མཐུན་འགྱུར་རོགས་པ་བྱས་ནས་སེ་ར་ང་ཚོ་སྐྱོང་ཡིན་ལབ་ཡ་དང་། འབྲས་སྤུངས་ང་ཚོ་སྐྱོང་ཡིན། དགའ་ལྡན་ང་ཚོ་སྐྱོང་ཡིན། བཀྲ་ཤིས་ལྷུན་པོ་ང་ཚོ་སྐྱོང་ཡིན་ལབ་ནས་མི་འདོད། འདི་ནང་བཞིན་རྣམ་གྲོལ་གླིང་ང་ཚོ་སྐྱོང་ཡིན་ལབ་ནས། དགོན་པ་མང་པོ་ཡོད་རེད་བ། ད་ས་སྐྱ་བཀའ་བརྒྱུད་རྙིང་མ་རིས་སུ་མ་ཆད་པ། ག་རེ་སྐྱོང་ཡོད་རེད། ད་གལ་སྲིད་ད་ལྟའི་གི་གནས་སྟངས་འདི་ལ་ལྟ་བ་ར་ཅིག་ཡིན་ན་རེད་ད། ཇོ་བོ་རིན་པོ་ཆེ་ཚོ། ད་དགོན་པ་ཁག་དེ་ཚོ་ཡག་ཐག་ཆོད་ཆགས་ཡོད་རེད། ཟ་ཡ་བཏུང་ཡ་ལ་དཀའ་ངལ་ཤུགས་ཆེན་པོ་མེད་ཀྱོག་རེད་བ། ང་ཚོ་སེ་ར་འདྲ་བོ་ཅིག་ཡིན་ན་བླ་མ་བཟོད་པ་རིན་པོ་ཆེའི་བཀའ་དྲིན་གྱིས་དངོས་གནས་ཁོ་རང་ཁ་ལག་ལབ་དུས་ཙམ་པ་ལ་ད་སོ་སོ་ནང་ལ་བཟོས་པ་ལས་ད་དགོན་པ་ས་ཅིག་ཟ་བ་ར་ཅིག་ཡིན་ན་དགོན་པ་ཁ་ཅིག་དེ་རྦད་ཁོ་རང་ག་དུས་ཡིན་ན་ཨ་ནི་ཅིག་ཁ་ལག་དེ་ཚོ་བཅུད་ཆེན་པོ། རེད་བ། ཁ་ལག་ཡག་པོ། ཧང་སང་ཡག་པོ་རེད། ད་སོ་སོ་ནང་ལ་བཟོས་པ་ཅིག་དང་སོ་སོ་ཤག་ལ་བཟོས་བསྡད་པ་དང་ཡི་གེ་བཟོས་པ་གཉིས་རྦད་ཁོ་རང་ཤག་ཁ་ཅིག་དེ་སྡུག་ལ་ལ་འདྲ་བོ་ཆགས་འགྲོ་གི་རེད། ད་ཁ་ལག་འདི་ག་ཟིག་གི་སྤུས་དག་པོ་ཡོད་རེད་བ། སྟབས་ཡག་འདུག་བ། དགོན་པ་ལ་མ་རྩ་ནས་ཕྱོགས་གཅིག་ནས་བསོད་བདེ་བསོད་ནམས་རེད། གཞན་པ་ད་ལྟའི་དགོན་པ་འདི་ཚོ་སྦྱིན་བདག་འདྲ་བོ་དང་གཞིས་ཆགས་ཀྱི་མི་མང་འདྲ་བོ་དང་འདི་འདྲའི་སྒང་ལ་རེ་དེ་ག་བྱེད་ན་ཇོ་བོ་རིན་པོ་ཆེ་ཚོ། མགོ་ལ་བསྡད་མཁན་སྤེན་པ་ཚེ་རིང་ཡན་ཆད་ནས་ག་རེ་ལབ་ཀྱི་འདུག་དགོན་པ་འདི་ཚོ་ཞེ་པོ་ཅིག་ཡར་རེད་བསྡད་ཡོད་འདྲ་བོ་ཅིག་བཤད་ནས་མི་འདུག་བས། རང་ཁ་རང་གསོས་རོགས། དགོན་པ་འདི་ཚོ་རང་ཁ་རང་གསོས་ཕྱིན་བསྡད་རོགས། ཡག་མཐུན་འགྱུར་བྱ་མ་ཐུབ་ན་ད་མ་ཞུ་ཡས་ད་གང་ཞིག་ད་ངས་གོ་མ་མྱོང་། དྲང་པོ་ལབ་དགོས་རོགས་ཡ། ང་ཚོ་ཆུང་ཆུང་སྐབས་ལ་རོགས། ང་ཚོ་ཆུང་ཆུང་སྐབས་ལ་རོགས། བཤད་ན་ད་རོ་མིག་ཆུ་ཤོར་ཡ་དེ་འདྲ། དཀོན་མཆོག་གསུམ་ལ་ཡིན་ད། སྤུ་གུ་ལོ་5་6་སྐབས་ལ་རོ། ངེད་ཀྱི་སྤུན་ཀྱག་ང་རང་གི་རྨོ་མོ་ལབ་ར། ངའི་ཨ་ཕ་གི་ནང་ནས་སྒོ་ང་རྐང་དྲུག་བདུན་སྒོ་ང་བཙོས། བག་ལེབ་བག་ལེབ་རྒྱབ་ཀྱི་རེད་རྨོ་མོ་གི། ཨ་ནི་འདི་མཉམ་དུ་སེ་བན་རྡོ་ནང་ལ་བརྡུངས་བཞག་རྒྱུ། མ་འདུར་ལབ་ཡོད་རོ། སེ་བན་མ་འདུར། སེ་བན་མ་འདུར་བྱས། མི་ནས་ཡར་བསྐུར་ཡོང་གི་རེད། འོ་མ། དགོན་པ་ལ་ཞོགས་ཀས་འོ་མ་སྐྱེལ་ག་ཡོང་མཁན་ཡོད་རོ། མི་ནས་ཡར་བསྐུར་ཡོང་དུས་ཙམ་པ་ལ་རོ། ཁ་ལག་ང་འགྲམ་ལ་མ་སླེབས་སྔོན་ནས་ཁ་ལག་རྫོགས་འགྲོ་གི་རེད། གྲྭ་པ་དེ་ཚོ་ག་ཚོད་ཀྱི་སྐྱོ་བོ་ཡིན་ཟེར། གྲོད་ཁོག་ག་ཚོད་ལྟོགས་ཀྱི་ཡོད་ཟེར། དེ་དུས། རོ་ཡ། ཁ་ལག་ང་ལ་མ་རག་སྔོན་ལ། ང་ལ་ད་སྙིང་རྗེ། ང་ཚོ་ཕྲུ་གུ་འདི་ཡོད། འདི་མཉམ་དུ་རྒན་དང་ཚང་མ་ཡོད་ལ་རོ། རྒན་ང་གཉིས་འགྲམ་ལ་ཁ་ལག་མ་སླེབས་སྔོན་ནས་ཁ་ལག་རྫོགས་ཚར། སྒོ་ང་བཙོས་སྐྱོ་དེ་ཚོ་ནི་རྐང་དྲུག་བདུན་ནི་མ་གཏོགས་ནི་སྤྲད་ཐུབ་མ་རེད་བ། བག་ལེབ་ནི་རྐང་དྲུག་བདུན་མ། སེ་བན་དེ་ཟ་ནས་ཨ་ནི། གྲྭ་པ་དེ་ཚོ་ཁ་ཡོད་མ་རེད་བ། ང་ཚོ་ཟ་ཡ་དཀོན་པོ་དཔེ་ཡིན་ད། འོང་དུས་ཙམ་པ་ལ་དཀའ་ངལ་ཡོད། ཧང་སང་ཡ་དཀའ་ངལ་མང་པོ་ག་ལ་རོ་ཡ། གྲྭ་པ་ལབ་དུས་ཙམ་པ་ལ་དཔེ་སྐྱིད་སྣང་བ་སྐྱིད་པོ་ཅིག་དང་ཟ་ཆོག་ཆོག་བཏུང་ཆོག་ཆོག་བོན་པོའི་ལུགས་ལུགས་ཞེ་པོ་དེ་འདྲ་གང་མེད་ད། དྲང་པོ་ལབ་རོ་ཡ། ད། སོ་སོ་དཀའ་ལས་རྒྱབ། དགོན་པ་དེ་ཚོ་གི། སོ་སོ་རང་གི་ཕྱག་མཛོད་ཁག་དང་དགོན་པ་མཁན་པོ། ཨ་ནི་བླ་སྤྲུལ་ཚོ་གི་དཀའ་ལས་རྒྱབ་ནས་དགོན་པ་ཡག་པོ་ཆགས་ཡོང་དུས་ཡང་མི་མང་མིག་ཚ་ནས། ཡིན་ནའི་སྤྱི་བཏང་གི་ད་ང་ཚོ་དགོན་པ་འདྲ་བོ་ཅིག་ཡིན་ན། ངེད་ཀྱི་སེ་ར་འདྲ་བོ་ཅིག་ཡིན་ན་སེ་ར་བྱེས་དེ། རྒྱལ་བ་རིན་པོ་ཆེ་གིས་ད་རིང་ཡིན་ནི་མ་བཀའ་ཅིག་ཕེབས་ནས་གཞིས་ཆགས་ཅིག་ལ་རོགས་པ་བྱེད་དགོས་འདུག་ལབ་ན་རོ། དང་ཤོས་འགྲོ་མཁན་གྲས་རེད་ད། དཀོན་མཆོག་གསུམ། རོ། གཞིས་ཆགས་ཁག་མང་པོ་ལ་ཕན་ཐོགས་ཡོད་རེད་ད། སེ་ར་བྱེས་ཀྱི། ཆུ་མེད་ས་ལ་ཆུ་རྒྱབ་ཡ་འདྲ་བོ་དང་ཡིན་ནི་ཡ་དཔེ་ཁོ་རང་བོད་པའི་གཞིས་ཆགས་སྐྱོ་བོ་དེ་འདྲ་ལ་རོགས་པ་མང་པོ་བྱས་ཡོད་རེད། ཡིན་ནའི་ཡུལ་ཤེས་འགྲོ་གི་ཡོད་མ་རེད། ང་ཚོ་མི་སྒེར་ད་ལྟ་ཀོ་རོ་ན་སླེབས་པའི་སྐབས་ལ་སེ་ར་གི་ག་ཚོད་བྱས། སོ་སོ་གཅིག་པོ་གྲྭ་པ་ཚང་མ་བདག་པོ་རྒྱབ་པ་མ་ཚད། གྲྭ་པ་5000་ཙམ་ཡོད་ཀྱི་རེད། བདག་པོ་རྒྱབ་པ་མ་ཚད། རྒྱ་གར་གཡས་གཡོན་གྱི་ཡུལ་མི་ཡན་ཆད་ནས་ཁ་ལག་ཟས་ཆས་སྤྲད་ནས་བཟའ་བཅའ་སྤྲད་ནས་རོགས་པ་བྱས་སོང་། ཆུ་ལོག་སླེབས་དུས་ཙམ་པ་ལ་རོགས་པ་བྱས་སོང་། དགོན་པ་མི་མང་གི་པེ་ཤག་ཟ་ནས་བསྡད་དེ་ངས་འདྲ་བོ་དེ་བརྩི་གི་འདུག་བ། མ་རེད་ད། དངོས་གནས་ལ་ཁ་ཡོད་ལག་ཡོད་ཀྱི་རོགས་པ་བྱེད་དགོས་རེད་ད། དེ་འདྲས་ད་ང་འདྲ་བོ་དེ་འདྲས་ང་ཚོ་ཟ་ཡ་བཏུང་ཡ་མེད་པའི་དཀའ་སྡུག་དེ་འདྲས་མྱངས་ནས་རོ། དགོན་པ་ནང་ལོགས་ལ། ད་ང་ཚོ་རེད་མི་གཅིག་རེད། ད་ང་ཚོ་རྒན་འདི་ཚོ་བོད་ནས་ཡོང་མཁན་རོ། བོད་ནས་ཡོང་མཁན་གསར་དུ་འབྱོར་མཁན་ཕ་མ་སྤུན་མཆེད་སུ་གཅིག་རྒྱ་གར་ལ་གང་སྐུ་ཅིག་ད་རྒྱ་གར་ལ་སུ་གཅིག་མེད་སྐྱོ་དེ་འདྲས། ཁོང་ཚོ་ལ་མ་རྩ་ཡོད་མ་རེད། བོད་ནས་སླེབས་ཚར་ཟེར་རེད། པེ་ཤག་ནི་ཡོད་མ་རེད། རྒྱབ་ཏེ་ཟེར་ར་སྐྱོ་དེ་ནི་སོ་སོ་ཟ་དགོས་རེད། བཏུང་དགོས་རེད། དུག་ལོག་ཉོ་དགོས་རེད། གྲྭ་ཆས་བཙེམ་དགོས་རེད། བསྡད་ས་ཉོ་དགོས་རེད། ཟ་ས་མང་པོ་བྱེད་དགོས་རེད་བ། ཨ་ནི་ང་ཚོ་རྒན་འདི་ཚོ་དཀོན་མཆོག་གསུམ་ཟེར་ཚོ་རྩམ་པ་ནང་ལོགས་ལ་སྣུམ་བླུགས་ནས་ སྣུམ་དེ་ཨ་རི་གི་ཞལ་འདེབས་རྒྱག་རྒྱུ་ཅིག་ཡོད། ཨ་རི་གི་ཐོབ་ཐང་ང་ཚོ་བོད་པ་བཙན་བྱོལ་ལ་ཨ་རི་གི་ཉི་མ་གྲོ་ཆག་སྤྲད་ཀྱི་རེད། ཨ་རི་གི་ཉི་མ་སྣུམ་སྤྲད་ཀྱི་རེད། མར་བླུག་ཡ་མེད་ནས་རེད་བ། ཇ་དང་ཅིག་བླུག་ཡ་ཇ་དང་ཡོད་ན་ཡག་པོ་རེད། ད་ཆུ་ཁོལ་མ་ཅིག་བླུག་རེད་བ། འདི་ནང་ལ་སྣུམ་བླུག་འདི་ནང་ལ་མ་རྒན་རྩམ་པ་དེ་བླུག་རྩམ་པ་ཁོ་ར་འཐག་ནས་ཟ་ཡ་མེད་ནས་རེད་བ། ཞོགས་ཀའི་རྩམ་པ་དགོང་དག་རྩམ་པ་ཉིན་གུང་རྩམ་པ་ཟ་ནས་མང་པོ་བསྡད་མྱོང་ད་རེད་བ། དྲང་པོ་ལབ་ཡིན། ཁྱོད་རང་ཚོ་གཞིས་ཆགས་ཁག་ལ་མི་མང་ག་ཚོད་མྱངས་ཡོད་པ་ནང་བཞིན་བཙན་བྱོལ་ལ་ནི་ཚང་མ་ལུང་པ་མེད་ནི་གཅིག་པ་སླེབས་རེད། མི་མང་ག་ཚོད་མྱངས་པ་ནང་བཞིན་རེད་བ། གྲྭ་པ་ཚོ་མྱངས་ཡོད་རེད། རེད་བ། ངས་དེ་དགོན་པ་གཅིག་ག་ཅིག་གས་ཤེས་ཀྱི་ཡོད་ད། སེ་ར་བྱེས་སེ་ར་དང་སེ་ར་བྱེས་ག་ཅིག་གས་ཤེས་ཀྱི་ཡོད་དེ། རེད་བ། སེ་ར་བྱེས་སྨད་ཡོད་རེད་བ། སེ་ར་བྱེས་ག་ཅིག་གས་ཤེས་ཀྱི་ཡོད། ང་རང་འདི་ནང་ལ་བསྡད་ནས་དཀའ་ངལ་ག་ཚོད་ད་འདི་ནང་བཞིན་བཙན་བྱོལ་ལ་སླེབས་པ་ཚང་མ་གཅིག་པ་རེད། དགོན་པ་ཚང་མ། འདི་གཡས་གཡོན་གྱི་དགོན་པ་མང་པོ་ཡོད་རེད་བ། ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཚང་མ་ཡོད་རེད་བ། ཚང་མ་ལ་དཀའ་ངལ་ད་ག་རང་ཡོད་རེད་ད། ལུང་པ་མེད་ནི་སླེབས་རེད་སླེབས་རེད། སོ་སོ་དཀའ་ལས་བརྒྱབ་ནས་བཟོས་རེད་བ། རེད་བ་ཡ། འདི་འདྲ་ཡིན་དུས་ཙམ་པ་ལ་རེད་བ། དཀའ་ལས་བརྒྱབ་ཡོད་རེད་ད། གྲྭ་པ་འདི་ཚོ་རེད་བ། གོས་ཐུང་གྱོན་ཡས་ཀྱི་འདོད་པ་སུ་ལ་ཡོད་རེད། གྲྭ་ཆས་མར་ཕུད་གོས་ཐུང་གྱོན་ཡས་ཀྱི་འདོད་པ་སུ་ལ་ཡོད་རེད། ཡིན་ནའི་གྱོན་དགོས་བྱེད་དགོས་རེད། ག་ཅི་ནས་ཞིང་ཁ་ལས་ཀ་འགྲོ་དུས་ཙམ་པ་ལ་གྲྭ་ཆས་གྱོན་ནས་ཞིང་ཁ་ལས་ཀ་ག་འདྲ་འགྲོ་དགོས་རེད། ཞིང་ཁ་བཏབ་དགོས་རེད། རེད་བ། གྲྭ་པ་འདི་ཚོ་ཆོས་མ་བྱེད་པ་བྱས། རེད་བ། ཆོས་མ་བྱེད་པ་བྱས། བསླབ་པ་སློབ་གཉེར་མ་རྒྱག་པ་བྱས། ཤིང་ནགས་གཏུབ་པའི་འདོད་པ་སུ་ལ་ཡོད། ཤིང་ནགས་གཏུབ་ཀ་ཤིང་སྡོང་གཏུབ་ཀ་ལ་གོ་མ་རེད་ད། ཤིང་ནགས་ཁོ་རང་། ཤིང་ནགས་ཁོ་རང་མར་གཏུབ་ནས་སེ་ར་ད་ལྟ་ཆགས་བསྡད་ས་དེ། ཤིང་ནགས་ཁོ་རང་མར་གཏུབ་ནས་དགོན་པ་རྒྱག་ས་གི་ས་ཆ་བཟོས་རེད་བ། རྒྱ་གར་གཞུང་གི་ས་ཆ་སྤྲད་དུས་ཙམ་པ་ལ་ཐང་ཉ་ཐང་རྡེའུ་ཅིག་སྤྲད་ཡོད་མ་རེད་ད། ད་ལྟ་བེ་ལ་ཀུ་པི་ལ་སེ་ར་ཐེག་ཆེན་གླིང་ལ་ཧེ་ཆགས་བསྡད་ས་དེ་ཚོའི་ས་ཆ་དེ་ཚོ་རོ། ད་ག་ཐང་རྡེའུ་ཅིག་ག་ལ་ཨ་ནི་ཁྱོད་ཚོ་ཁང་པ་དེ་རྒྱབ་དེ་རྒྱབ་ལ་ནི་འོང་དེ་འདྲ་མ་རེད་ད། གྲྭ་པ་དེ་ཚོས་ཀྱི་ཤིང་སྡོང་མར་གཏུབ། ཤིང་ནགས་དེ་མར་ཐང་བཟོས། འདི་ག་ལ་ཁང་པ་རྒྱབ། དེ་འདྲའི་དཀའ་ལས་རྒྱག་རྒྱུ་རོ། རོ་ཡ། གཅིག་པ་རེད་ད། བོད་གཞུང་གི་གཞིས་ཆགས་བཟོས་གཞིས་ཆགས་སྤྲད་བཞག་རྒྱུ། དངོས་གནས་མི་སྐྱ་ལ་དཀའ་ངལ་ཉུང་ང་ཡོད་རྒྱུ་རེད་ད་དུས། ག་ཅི་ལབ་ན་བོད་གཞུང་གི་གཞིས་ཆགས་བཟོས་གཞིས་ཆགས་སྤྲད་རོ། རོ་ཡ། ཁང་པ། མ་རྐང་རྒྱ་གར་གཞུང་གི་ཁང་པ་ཅིག་ཡོད་བ། ཚོན་སེར་པོ་ཡོད་རྒྱུ་ཅིག་འོན་ཏེ་ཅི་ནས་ལབ་ཀྱི་ཡོད་རོ། དྲང་པོ་ལབ། ང་གྲྭ་པ་ལ་ཞེན་ཁོག་བྱེད་ནས། ང་རང་གྲྭ་ལོག་ཡིན་ཙང་གྲྭ་པ་ལ་ཞེན་ཁོག་བྱེད་ནས་སྐད་ཆ་མེད། ངས་དངོས་གནས་ཁོ་རང་། ང་དགོན་པ་འདི་ནང་ལ་བསྡད་མྱོང་། རོ། ངས་དགོན་པ་འདི་ནང་ལ་དཀའ་ལས་མྱངས་མྱོང་། གྲྭ་པ་དངོས་གནས་ཁོ་རང་དཔེ་ཆ་ལྟ་དྲགས་ནས། ཊི་ཝི་ནང་ནས། རོ། ཊི་ཝི་ནང་ནས་དཔེ་ཆ་ལྟ་མ་ཐུབ་ཡ་ཆགས་ཡ་དང་པད་ཁོ་རང་ཨང་ཀི་ཞེ་པོ་ལེན་བསྡད་མཁན་གྱི་དེ་འདྲས་ཨ་ནི་དཔེ་ཆ་ལྟ་མ་ཐུབ་ནས་དཔེ་ཆ་ལྟ་མ་ཐུབ་ན་རོ་དཔེར་ན་འདྲ་བོ་ད་དངོས་གནས་ལབ་ན་རེད་ད། དཔེ་ཆ་ལྟ་མ་ཐུབ་ནས་སོ་སོ་གཟུགས་པོ་དེ་འདྲས་སྐྱོ་པོ་ཆགས་ནས་ཟ་ཡ་བཏུང་ཡ་མེད་ནས་ཊུ་བར་ཀུ་ལོ་སིས་ལབ་ཀྱི་རེད་བ། ང་ཚོ་ཊུ་བར་ཀུ་ལོ་སིས། ཊི་བི་ཊི་བི་ལབ་ཀྱི་རེད་བ། ཊི་བི་ན་མཁན་ཧང་སང་ཡ་མང་པོ་རེད། ན་མཁན་མང་ཆེ་དཔེ་ཆ་ཡག་པོ་རྐྱང་རྐྱང་རེད། མི་སྣང་བ་སྐྱིད་པོ་བསྡད་དེ་ང་ཚོ་འདྲ་བོ་ད་ཊི་བི་ཁོ་རང་ན་མ་མྱོང་། ཁ་ཅིག་གི་མོ་འགྲོ་ཤོད་དེ། ཊུ་བར་ཀུ་ལོ་སིས་ལབ་ཡ་དེ་ལ་ག་ལབ་ཀྱི་རེད། ཊུ་བར་ཀུ་ལོ་སིས་ལབ་ཀྱི་རེད། ཊུ་བར་ཀུ་ལོ་སིས། ངས་དེ་ལ་ཊུ་བར་ཀུ་ལོ་སིས་ལབ་ར། རྒྱབ་ལོགས་ནས་ཕྱག་ལས་རྒྱག་གི་འདུག་དེ། ཊུ་བར་ཀུ་ལོ་སིས་ལབ་ཀྱི་རེད། ཊི་བི། དངོས་གནས་ལ་དེ་འདྲས་ན་ནས་རོ། མིག་མཐོང་ལག་ཟིན། མི་ཁ་ཤས་ད་ར་ན་ནས་ས་ཆ་མ་འཕྲོད། དཔེ་ཆ་ལྟ་འདོད་ཡོད། ས་ཆ་མ་འཕྲོད་ནས་རོ། ཨ་ནི་དགོན་པ་བཞག་ནས་མར་ཕ་ཡུལ་ལ་མར་གཞིས་དགོན་ལ་མར་ལོག་དགོས་ཡ་དེ་འདྲས་ཀྱི་གནད་དོན་ཆགས་ཡོད་རོ་ཡ། དེ་ནང་བཞིན་གྱི་ང་ཚོ་གི་དངོས་གནས་ཁོ་རང་སྦག་ས་བླ་རྒན་ལབ་ཀྱི་རོ། དཀོན་མཆོག་གསུམ་དཀའ་ལས་ཚད་ལས་བརྒལ་བ་རྒྱག་ཡོད་རེད་ད། རོ། གྲྭ་པ་དེ་ཚོ་ད་ག་ཞབས་བརྟན་འདྲ་བོ་བྱེད། གཏོར་མ་འདྲ་བོ་བྱེད། ཁྱེད་རང་མི་མང་གི་པེ་ཤ་ཟ་ཨེ་འདྲས་བསྡད་དེ་རྒྱུ་དེ་རྩ་བ་ཉིད་ནས་མ་རེད་ད། གདན་ས་ཁག་གི་དྲང་པོ་ལབ། དགོན་པ་ཆེ་དེ་ཚོ་གདན་ས་ཁག་དེ་ཚོ་དཀོན་མཆོག་གསུམ་མ་རེད། གྲྭ་པ་ཚོ་ང་དཔེ་ཆ་ལྟ་ཡ་འདོད་པ་ཡོད་ན་ཡང་ཁོ་འདོད་པ་ནང་བཞིན་འགྲོ་ཡ་མ་རག་ནས་ཞིང་ཁ་ནང་ལ་འགྲོ་དགོས་ཡ་དེ་འདྲས་ཀྱི་གནད་དོན་ཆགས་ཡོད་རེད། ཞིང་ཁ་བཏབ་ག་འགྲོ་དགོས་ཡ་དེ་འདྲས། ཁ་ཅིག་ལབ་ན་དགོན་པ་ལ་སོ་སོ་ཞིང་ཁ་ཅིག་ཡོད་རེད། ཞིང་ཁ་དེ་ཚོ་བཏབ་དགོས་རེད། ཞིང་ཁ་མ་བཏབ་ན་གྲྭ་པ་ཟ་ཡ་རག་གི་ཡོད་མ་རེད། དཔེ་ཆ་ལྟ་ཡ་དཔེ་ཆ་མཁས་པ་ཡིན་ན་ཡང་ཞིང་ཁ་ནང་ལ་གོས་ཐུང་གྱོན་ནས་འགྲོ་དགོས་བྱེད་ཀྱི་ཡོད་རེད། མ་རྒན་དོ་པོ་བཀྱག་དགོས་བྱེད་ཀྱི་ཡོད་རེད། ཕག་པ་སྲུང་ག་འགྲོ་དགོས་བྱེད་ཀྱི་ཡོད་རེད། དགོང་དག་ཕག་པ་སྲུང་ག་དཔེ་མང་པོ་འགྲོ་ཚར་ད། ཇ་ཇ་དམ་ཁྱི་དགོང་དག་མཚན་ཁོ་རང་ཕག་པ་སྲུང་ག་འགྲོ། ཨ་ནི་ཁ་ཤས་གཉིད་ཤོར། ཨ་ནི་ཞིང་ཁ་ཕག་པ་ཟ་སང་ཉིན་ཞོགས་ཀས་དེ་ལ་མར་འགྲོ། ཨ་ནི་ངོ་ཚ་བོ་བཟོས་ནས་ཕག་པ་ཞིང་ཁ་མར་བཏབ་བཅུག་གི་རེད། ད་ད་རེས་ཁ་སང་ད་ཞིང་ཁ་བཏབ་ཀྱི་ཡོད་ཀྱི་མ་རེད་ཟེར་ར། ཡིན་ནས་འདི་འདྲའི་དཀའ་སྡུག་སྤྱད་ནས་ད་ང་ཚོ་ད་ད་ག་ཆུང་ཆུང་རོ། ད་ང་ཚོ་གི་རྒན་པ་བོད་ནས་སླེབས་མཁན་དཀོན་མཆོག་གསུམ་ལ་ཡིན། ད་ཁྱེད་རང་ཚོ་སང་ཇོ་སང་ཇོ་སང་ཇོ་ཅིག་བོད་ནས་སླེབས་སྐད་ཆ་འདྲ་བོ་ཅིག་ལབ་རོ། ལ་ཉོ་ང་ཆུང་ཆུང་ག་ལ། ཡིན་ནས་ང་ཚོའི་སྐད་ཆ་ལབ་དུས་ཙམ་པ་ལ་དེ་འདྲའི་གི་སེམས་པ་གཏིང་ནས་ནག་པོ་དེ་འདྲ་བསམ་ནས་མི་འདུག་ཁྱོད་རང་ཚོ་མི་ཁ་ཤས་འདུག་བ། བོད་ནས་སླེབས་ཀྱོག་ལབ་དུས་ཙམ་པ་ལ་ད་ཞེ་པོ་འདྲེ་མཐོང་མཐོང་འདྲ་བོ། ཁང་པ་མ་གཡར་རེད། གཞིས་ཆགས་ཁག་ལ་འགྲོ་དུས་ཙམ་པ་ལ་ཁང་པ་གཡར་དེ་ལབ་ན་ཁང་པ་མ་གཡར། ཚོང་ཁང་གཡར་དེ་ལབ་ན་ཚོང་ཁང་མ་གཡར། དཀའ་ངལ་ག་ཚོད་འཕྲད་ཀྱི་འདུག་གསར་འབྱོར་རེད། ལྟ་ས་ཁོང་ཚོ་ལ་ཁ་བྱང་ཡོད་མ་རེད་ད། གཅིག་བྱས་རྒྱག་རེས་ཚ་བོ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་ལབ་ནས་རོ། མི་གཅིག་གཉིས་ཀྱི་བྱེད་སྐྱོ་དེ་མི་ཚང་མ་གཅིག་པ་ཡིན་པ་འདྲ་བོ་ཅིག་བཟོས་རོ། ཨ་ནི་མི་དང་མི་བར་ལ་བོད་ནས་སླེབས་མཁན་དང་རྒྱ་གར་ལ་བསྡད་མཁན་ལ་ནི་དབྱེ་བ་ཤུགས་ཆེན་པོ་ཕྱེ་ཡོད་རོ། མང་པོ་ཕྱེ་ཡོད་རོ། ད་ལྟ་ཡི་བྱུང་ཡོད་རོ། མི་མང་པོ་ཅིག་ལ་སྐད་ཆ་དྲིས་དང་། ཁྱོད་རང་ཚོ་འདི་དྲི་བ་བཏང་དང་། ཁང་པ་མ་ཡོད་མོན་གྷོ་ལ་བྱུང་ཡོད་རེད། བེ་ལ་ཀུ་པེ་ལ་བྱུང་ཡོད་རེད། ད་དེ་འདྲའི་གི་རིགས་མང་པོ་བྱུང་ཡོད་རེད་ད། དྲང་པོ་ལབ་གསར་འབྱོར་ལབ་དུས་ཙམ་པ་ལ་བོད་ནས་སླེབས་མཁན་ཚོ་ད་ཅིག་ཨ་ནི་ཨ་ད་པ་ད་ཡོད་མ་རེད་མདོག་མདོག་བཤད་ནས་བྱེད་དེ་ངས་དེ་འདྲའི་མང་པོ་ཡོད་རེད་བ། ཡིན་ན་ང་ཚོ་གི་སྐད་ཆ་ལབ་དུས་ཙམ་པ་འདི་ལབ་དགོས་མ་རེད་ད། ཚུར་རྒྱ་གར་ཕྲུ་གུ་ལབ་དགོས་རེད་ད། ཡང་བོད་ནས་སླེབས་མཁན་ཡིན་ན་ཡང་སྤྱོད་པ་ཡོད་མཁན་ཡོད་རེད་བ། ཕར་སྐད་ཆ་ལབ་ར་ཚུར་རྒྱ་གར་ཕྲུ་གུ་ལབ་དགོས་རེད། ང་ཚོ་རྒྱ་གར་ལ་སྐྱེས་སྐྱོ་རེད་བ། རྒྱ་གར་ཕྲུ་གུ་འདྲ་བོ་ཆགས་ཏེ་རྒྱ་གར་ཕྲུ་གུ་འདྲ་བོ་བརྩི་དགོས་རེད། བོད་འདི་ང་ཚོ་ད་ག་ཕར་ཚུར་ཁ་བཤད་རེད་མ་གཏོགས་རེད་བ། དེ་འདྲའི་གི་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་ཅིག་བོད་པ་མ་ཡིན་པའི་ཚོར་བ་འདྲ་བོ་ཅིག་དང་ཁོ་ཚོ་ཁ་ཁ་ཡིན་པ་འདྲ་བོ་ཅིག་དེ་འདྲ་རྩ་བ་ཉིད་ནས་བསམ་མ་མྱོང་རེད་བ། ད་དེ་འདྲའི་བསམ་མཁན་མང་པོ་འདུག་བ། དེ་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ཚོ་དངོས་གནས་ཁོ་རང་ནོར་འཁྲུལ་ལ་ནོར་འཁྲུལ་ཡིན་བསམ་ནས་ཧ་གོ་དགོས་རེད། དྲང་པོ་ལབ་དགོས། བོད་ནས་སླེབས་མཁན་ཚོ་མེད་ན་རེད་བ། ད་ལྟ་དགོན་པ་ཚང་མ་མེ་ཕུབ་ཚར་ལབ་ན་འགྲིག་གི་རེད་ད། གྲྭ་ཆས་ཅིག་གྱོན་ཡོད་རེད་བ། ཞབས་བརྟན་འདྲ་བོ་བྱེད། ཨོཾ་མ་ཎི་པདྨེ་ཧཱུྃ་འདྲ་བོ་ཅིག་འདོན། ཨ་ནི་ཞབས་བརྟན་འདྲ་བོ་ཅིག་བྱེད། འོ་འདི་འདྲའི་འགྲོ་བསྡད་མཁན་ཁ་ཤས་ཡོད་ཀྱི་རེད། གཞིས་ཆགས་ནང་ལོགས་ལ། འདི་མ་གཏོགས་རེད་བ་དགོན་པ་ཚང་མ་སྒོ་བརྒྱབ་ཚར་རེད་ད། དྲང་པོ་ལབ། ཧ་གོ་གི་རེད་བ། ང་ཚོ་གཞིས་ཆགས་ལ་ཆབ་སྲིད་དངོས་གནས་ཁོ་རང་ཨ་ནི་ཅིག་གི་ག་ལབ་དགོས་རེད། དགོན་པ་འདི་སུས་ཟིན་བསྡད་འདུག་རོ། ང་ཚོ་སངས་རྒྱས་ཀྱི་བསྟན་པ་ཞེ་པོ་ལབ་དགོས་རོ། ང་ཚོ་ཆོས་པ་རེད། བོད་པ་ལབ་དུས་ཙམ་པ་ལ་ང་ཚོ་ལ་ངོ་མ་ཡོད་ན་མེད་ན་ཆོས་རེད་ལ། ཆོས་ཟིན་མཁན་དེ་སུ་རེད། ད་ལྟ་ལྟ་ད་རྒྱ་གར་ལ་སྐྱེས་སྐྱོ་ང་ཚོ་ལྟ་ད་སོ་སོ་ཕྲུ་གུ་ག་ཚོད་བཏང་ཡོད་དགོན་པ་ལ། མེད་བ། རོ་ཡ། སོ་སོ་ཕྲུ་གུ་ཅིག་བཏང་མེད་བ། དྲང་པོ་ལབ། སོ་སོ་རྩིས་རྒྱབ་ད་ཧ་གོ་ད། དགོན་པ་ལ་རྒྱ་གར་ལ་སྐྱེས་སྐྱོ་ཕྲུ་གུ་ག་ཚོད་བཏང་ཡོད། གྲངས་ཀ་བརྩི་ཡ་ཡོད་རེད། ང་ཚོ་དྲང་པོ་ལབ། ང་ཚོ་ཉི་མ་ཆུང་ཆུང་སྐབས་ལ་ཡོད་དུས་ཙམ་པ་ལ་རོ། རྒྱ་གར་ནས་སྐྱེས་སྐྱོ་ཕྲུ་གུ་དཔེ་མང་པོ་རེད་ད། ད་ད་རིང་ཁ་སང་ད་ས་མཚམས་ཁག་གི་མི་མང་པོ་ཅིག་འཇུས་བསྡད་ཡོད་རེད་མ་གཏོགས་རོ། བོད་པ་ད་ཅིག་ལུང་པ་གཞན་པ་ལག་ཁྱེར་འཁྱེར་བསྡད་མཁན་ཡོད་སྐྱོ་འདྲ་བོ་མི་འདུག་བོད་པ་ཡིན་བསྡད་སྐྱོ་འདྲ་བོ་ལག་ཁྱེར་འཁྱེར་བསྡད་སྐྱོ་དེ་ཚོ་ཡོད་རེད་མ་གཏོགས་རོ། ཉི་མ་ང་ཚོའི་སྐབས་ལ་རོ་ཇོ་བོ་རིན་པོ་ཆེ་ཚོ་བོད་ནས་སླེབས་མཁན་དང་རྒྱ་གར་ནས་ཨ་ནི་གྲྭ་པ་བྱེད་ན། བེད་ཁོ་རང་རྒྱ་གར་ནས་སླེབས་མཁན་མང་བ་འདྲ་བོ་ཅིག་ཡོད་རེད་ད། སློབ་གྲྭ་ལ་དྲང་པོ་ལབ་རོ་ཡ། ད་ད་རིང་ཁ་སང་རྩིས་ད་རོ་བརྒྱ་ཆ་ད་མ་སོང་ན་བོད་ནས་སླེབས་མཁན་བརྒྱ་ཆ་80་ཡིན་གྱི་རེད། ཉི་མ་ད་ལྟ་དགོན་པ་ནང་ལ་བསྡད་བསྡད་སྐྱོ་བསྡད་བསྡད་མཁན་ལབ་དགོས་རེད་ད་རོ། རྒྱ་གར་ནས་སླེབས་མཁན་བརྒྱ་ཆ་25་ཡོད་ཀྱི་མ་རེད་ད། དྲང་པོ་ལབ། དེ་ཡིན་དུས་ཙམ་པ་ང་ཚོ་གི་སྤུ་གུ་ཌོག་ཊར་བཟོ་གི་གཅིག་བཟོ་གི་གཉིས་བཟོ་གི་ལ་སྤུ་གུ་ཚང་མ་རོ་ལུ་དྷི་ཡ་ན་ཚོང་པ་ཚོང་རྒྱབ་བསྡད་མཁན་འདྲ་བོ་དང་སློབ་གྲྭ་མ་འཇོན་མཁན་འདྲ་བོ་དང་ཚོང་པ་མ་འཇོན་མཁན་འདྲ་བོ་དང་ད་ལྟའི་གྲྭ་ལོག་ལ་ཞུ་ལ་ཁ་ཆགས་བྱས་གྲྭ་པ་ལོག་སྐྱོ་དེ་ཚོ་གཅིག་གི་སྡུག་ཅག་ཞུ་ཡིན་པ་དང་སློབ་གྲྭ་ལོག་སྐྱོ་དམག་མི་ལོག་སྐྱོ་ཚོང་པ་ལོག་སྐྱོ་ཞིང་པ་ལོག་སྐྱོ་ལོག་སྐྱོ་རྐྱང་རྐྱང་ཡིན་པ་དེ་ཧ་གོ་གི་ཡོད་མ་རེད་ད། སོ་སོ་མི་ཚེ་ནང་ལོགས་ལ་རོ། ཕ་མ་ཚང་མས་སྤུ་གུ་ཌོག་ཊར་བཟོ་དགོས་ད་བསམ་ཡོད་ད། མང་ཆེ་གི་ངའི་སྤུ་གུ་འདི་ཌོག་ཊར་བཟོ་དགོས་བསམ། ཌོག་ཊར་ག་ཚོད་ཡོད་མེད་ང་ཚོ་ཧ་གོ་གི་འདུག་ད་ལྟ། རོ་ཡ། ཆ་མི་འདུག་གང་དགོས་ཅི། ད་དེ་འདྲ་རེད། ཨོཾ་མ་ཎི་པདྨེ་ཧཱུྃ། འོ་འདི་བྱས་ནས་ད་ངེད་ཀྱི་ད་ལྟ་ལབ་ཡ་དེ་ང་གྲྭ་ལོག་ཅིག་ཡིན་པའི་ཆ་ནས་ང་དགོན་པ་ལ་ཞེན་ཁོག་བྱས་ནས་གྲྭ་པ་ལ་སྡུག་ཅག་ལབ་དུས་ཙམ་པ་ང་ཞེན་ཁོག་བྱས་ནས་དེ་འདྲ་མེད། ག་ཅི་ལབ་ན། ངས་ཧ་གོ་གི་ཡོད་ཙང་ང་འགན་ཅིག་ཆགས་ཀྱི་ཡོད་རེད་རོ། དགའ་མཁན་ཡིན་ན་འདྲ། ཡིད་ཆེས་མཁན་ཡིན་ན་འདྲ། ཡིད་མ་ཆེས་མཁན་ཡིན་ན་འདྲ། ང་ལ་འགན་ཅིག་ཆགས་ཀྱི་ཡོད་རེད། འགན་ག་རེ་ཆགས་ཀྱི་ཡོད་རེད་ལབ་ན། དགོན་པ་ནང་ལོགས་ལ་དངོས་གནས་ཁོ་རང་སྐྱོ་བོ་འཚོལ་དགོས་ན་འདྲ། དགོན་པ་ནང་ལོགས་ལ་དངོས་གནས་ཁོ་རང་ཁྱོད་རང་ཚོ་གི་ད་ང་གྲྭ་པ་གཅིག་གི་སྦྱིན་བདག་བྱེད་ཀྱི་ཡིན། གྲྭ་པ་དཔེ་ཆ་ཡག་པོ་ཅིག་དགོས་འདུག་ལབ་ནས་མི་ལ་སྐད་ཆ་དྲིས་པ་མ་ཚད་སོ་སོ་རང་གི་ལྟ་ངན་འཕྲོ་ན། དགོང་དག་ཆུ་ཚོད་9་དང་ཕྱེད་ཀ། 10་པ། 11་ལ། དགོང་དག་ཆུ་ཚོད་10་པ་11་ལ་ཨ་ནི་མ། དགོན་པ་ཚང་མ་སོ་སོ་གྲྭ་པ་ཚང་མ་གྲྭ་ཤག་ནང་ལ་ཕར་འཛུལ་ཚང་མ་བྱེད་ཚར་དུས་ཙམ་པ་ལ་ཨ་ནི་གཅིག་ལྟ་ད། དགོན་པ་གི་སྐྲག་ལང་སིང་ལབ་ཡོད་རོ། དགོན་པ་གི་སིང་སིང་ལ་ག་ལི་ལབ་ཡོད་རོ། རྒྱ་གར་ནང་སོང་སྐྲག་ལང་པ་ར་ལ་ཕར་འཛུལ་ནས་ཨ་ནི་སྒེའུ་ཁུང་རེ་རེ་ནང་ལོགས་ཨེ་འདྲས་ལྟ་ད། ཨ་ནི་ཁྱོད་རང་ལ་གྲྭ་པ་དངོས་གནས་ཆོས་པ་ཆོས་བྱེད་མཁན་རེད་བ། དངོས་གནས་བསླབ་པ་སློབ་གཉེར་རྒྱག་མཁན་དཀའ་ལས་རྒྱག་མཁན་སངས་རྒྱས་བསྟན་པ་གི་གཞུང་ཟིན་བསྡད་མཁན་རེད་བ། དངོས་གནས་མི་སྐྱོ་བོ་མང་པོ་རག་གི་རེད། མང་པོ་རག་གི་རེད། དཀོན་མཆོག་ལ་ཡིན་ད། གྲྭ་པ་ལ་སྦྱིན་བདག་བྱེད་མཁན་འགྲོ་ན། གྲྭ་པ་དངོས་གནས་ཁོ་རང་དཔེ་ཆ་ཡག་པོ་ཅིག་ང་ལ་དཔེ་ཆ་ཡག་པོ་ཅིག་ལ་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ནས་སོ་སོ་ཆོས་བྱེད་ཐུབ་མ་སོང་མི་དཔེ་ཆ་ལྟ་མཁན་ཡག་པོ་ཅིག་ང་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་ན་སོ་སོ་རང་གི་འཚོལ་ག་འགྲོ་ཡ་ཡིན་ན་དགོང་དག་ཆུ་ཚོད་9་པ་9་དང་ཕྱེད་ཀ་10་པ་ལ་མར་རྒྱུག་དང་། ཤག་རེ་རེ་རྒྱབ་ལོགས་ནས་སྒེའུ་ཁུང་ནང་ནས་མར་འདྲེ་ལྟ་དང་ཨ་ནི་གྲྭ་པ་ཧ་གོ་གི་རེད་ད། འདི་ཡིན་དུས་ཙམ་པ་ལ་ད་ང་རྒན་ཅིག་ཆགས་དགོས་རེད་བ་ཡ། ངེད་ཀྱི་ཁྲེབ་ཏོ་ལབ་དུས་ཙམ་པ་ལ། ཁྲེབ་ཏོ་ལབ་དུས་ཙམ་པ་ལ། ཁྲེབ་ཏོ་5%ཡིན་གྱི་རེད། རོ། མཛུ་གུ་བཙུགས་ནས་མར་སྟོན་ཡ་ཡོད་རེད། དགོན་པ་ནང་ལ། རོ། མི་སྟོང་ཕྲག་གསུམ་བཞི་གི་ས་ཆ་ལ་ར། མི་10་15་ཅིག་ཡོད་རེད་ད། རོ། སངས་རྒྱས་ཀྱི་བསྟན་པ་ག་བ་དར་གྱི་ཡོད་ན་དེ་ལ་བདུད་ཡོད་རེད་ལབ་ཀྱི་འདུག་ད་བདུད་འདྲ་བོ་རེད། ང་ཚོ་འདྲ་བོ་བདུད་བརྩིས་ན་འགྲིག་གི་རེད་ད། བདུད་འདྲ་བོ་ཡོད་རེད་ང་ཚོ། ད་ང་ཚོ་དགོན་པ་ནང་ལོགས་ཁྲེབ་ཏོ་འཁྲབ་པ་མ་ཚད་དགོན་པ་ཕྱི་ལོགས་ལ་མར་འཁྱམས་འགྲོ། གཞིས་ཆགས་སྐྱིད་སྡེ་བ་ལ་མར་མི་ཚང་མ་ཆོས་ཡག་བྱེད་ས་ལ་ང་ཚོ་མི་གའི་བྷ་སི་ཀེ་ཊི་འདྲ་བོ་རྩེ། པོ་ལི་འདྲ་བོ་རྩེ། སི་ནུ་ཀར་འདྲ་བོ་རྩེ། ཀིར་ཀེ་ཊི་འདྲ་བོ་རྩེ། ཨ་ནི་འདི་བྱེད་དུས་ཙམ་པ་ལ་གཞིས་ཆགས་ལ་མཐོང་ཡ་ང་ཚོ་མཐོང་འདི་གོ་རོ། འདི་མཐོང་དུས་ཙམ་པ་ལ་ཨ་ནི་དགོན་པ་ཚང་མ་སྡུག་ཅག་རེད་ལབ་ཡ་འདྲ་བོ་གི་མིང་བཟོས་བཞག་གི་འདུག་ད་འདི་ནོར་འཁྲུལ་སུ་རེད་ལབ་ན། ང་ཚོ་མེད་ན་གཞི་འདི་ང་ཚོ་རེད། ཡིན་ནའི་ཕར་ཕྱོགས་ངོས་ཕྱོགས་ནས་སྡེ་གཅིག་ལ་སྡུག་ཅག་བཟོ་ཡ་དེ་ནོར་འཁྲུལ་རོ། ཁོ་ཚོ་ཡིས་ཞིབ་འཇུག་མ་བྱེད་རོ། དགོན་པ་ཚང་མ་དེ་འདྲའི་གྲྭ་པ་ཚང་མ་དེ་འདྲའི་ཡིན་པ་འདྲ་བོ་ཅིག་བཟོས་བཞག་རོ། རོ། དེ་ཡིན་དུས་ཙམ་པ་ལ། ཉུང་ཉུང་ཅིག་ཡོད་རེད་ད། ཉུང་ཤས་ཅིག་ཡོད་རེད། ངས་གྲྭ་པ་ཚང་མ་ཡག་པོ་ལབ་ཀྱི་མེད་ད། གྲྭ་པ་ཡིན་ནའི་བརྒྱ་ཆ་དེ་བརྩི་བ་ར་བྱས་ན་བརྒྱ་ཆ་5་ཡི་ཡོད་ཀྱི་མ་རེད་ད། དངོས་གནས་ཁྲེབ་ཏོ་དེ་འདྲས། བརྒྱ་ཆ་95་དེ་བསླབ་པ་སློབ་གཉེར་རྒྱབ་ནས་དཀའ་ལས་བརྒྱབ་ནས་འགྲོ་མཁན་དེ་འདྲས་ཡོད་རེད། ཨུ་ཚུགས་བརྒྱབ་ནས། རེད་བ། ད་ང་ཚོ་གི་གྲྭ་པ་དགོས་མི་འདུག་མི་འདོད། དཔེར་ན་འདྲ་བོ་ཡིན་ན། ད་ད་རེས་ང་ཚོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ། ཨ་ནི་དངོས་གནས་ཁོ་རང་། སྐད་ཆ་བཤད་སྟངས་མི་འདུག་ངར་པོ་ཞེ་པོ་འདུག་གཅིག་འདུག་གཉིས་འདུག་ལབ་ཡ་དེ་ཚོ་ང་ཚོ་ག་རེ་ཧ་གོ་གི་རེད་ལབ་ན། ཁོ་ཚོ། དགོན་པ་ནང་ལོགས་ལ་མཚན་ཉིད་བཏང་དུས་ཙམ་པ་ལ། ཨ་ནི། སོ་སོ་གི་གཟུགས་པོའི་གི། གཟུགས་པོའི་གི་ད་ག་ལབ་དགོས་རེད། མཚན་ཉིད་དབྱེ་བ་མཚན་ཉིད་རྩོད་པ་རྒྱག་གི་རེད། རྩོད་ཟླ་རྒྱག་ཡ་འདྲ་བོ་དང་མཚན་ཉིད་དང་བཤད་གྲྭ་དང་དེ་འདྲའི་ག་ལ་རྟགས་གསལ་བཏང་དུས་ཙམ་པ་ལ་ངར་པོ་ཞེ་པོ་བཏང་གི་རེད། རེད་བ། ངར་པོ་བཏང་དུས་ཙམ་པ་ལ་རེད་བ། འདི་གཅིག་པ་གཅིག་རྐྱང་འདི་གིས་ད་ཁོང་ཚོ་གྲྭ་པ་ཡིན་དུས་ཙམ་པ་ལ། གྲྭ་པའི་གི་གཤིས་ཀ་ཅིག་ཡོད་རེད་བ། དགོན་པ་ནང་ལོགས་ལ་ཅིག་མཚན་ཉིད་ལྟ་དུས་ཙམ་པ་ལ་ཕར་ཚུར་སོ་སོ་གི་ཨ་ནི་པོ་ཡིན་འདི་ག་ལ་སླེབས་དགོས་དུས་ཙམ་པ་ངར་པོ་ཤེས་ཀྱི་རེད། རེད་བ་ཡ། ངར་པོ་ཤེས། འདི་ཧ་གོ་གི་རེད་བ། འདི་ནམ་རྒྱུན་ནས་སྤྱི་བཏང་གི་འགྲོ་སྟངས་ཁོ་ན་དེ་འདྲ་རེད། དགོན་པ་ནང་ལོགས་ལ་སྐད་ཆ་བཤད་དུས་ཙམ་པ་ལ་སྐད་བཤད་སྟངས་ཀྱི་འགྲོ་སྟངས་འདི་ཧ་གོ་གི་རེད་བ། མཚན་ཉིད་ག་ལ། ཁོང་ཚོ་ཞེད་སྣང་ཚ་བོ་ཞེ་པོ་འདུག་ལབ་པ་ཨ་ནི་ཁོང་ཚོ་ལ་མ་དགའ་བ་བྱས། ཨ་ནི་དགོན་པ་ཚང་མ་མི་འདོད། ནེམ་བཞག་གོ་བསམ་ཡ་འདྲ་བོ་འདྲ་རྩིས་རྒྱག་གི་འདུག་ཆབ་སྲིད་ཀྱི་ཆ་ནས། ད་དེ་ཡོང་མ་རེད། སྐུ་མཁྱེན་ད། རེད་བ། ཨ་ནི་སྡུག་ཅག་དེ་འདྲ་ལབ་གང་བྱུང་མང་བྱུང་ལབ་རེད་བ། ཨ་ནི་གྲྭ་པ་ལ་སྡུག་ཅག་ལབ་བྱེད་རེད་བ། ཨ་ངེད་ཀྱི་ད་ང་ནི་དཀོན་མཆོག་གསུམ་ཟེར་ཚོ་ཨ་ཙི། མི་དེ་ཚོ་ཁ་ཏི་བསགས་ཀྱི་འདུག་ཁ་ཏི་དཔེ་བསགས་ཀྱི་འདུག་ཨ་ཙི་གྲྭ་པ་ལ་དེ་འདྲ་སྡུག་ཅག་ག་ཅི་ནས་ལབ་དགོས་རེད། ངེད་ཀྱི་མཐོང་རྒྱུ་མི་95་མི་100་ནས། མི་ལྔ་དེ་ཁྲེབ་ཏོ་མ་གཏོགས་མི་95་དེ་ད་སྙིང་རྗེ། ཁོ་ཚོ་ད། ནོར་འཁྲུལ་ཆེ་ཡ་མེད་ན་ཡ་ཨ་ནི་ནོར་འཁྲུལ་བཟོས་བཞག་གི་འདུག་བསམ་ཡ་འདྲ་བོ་ཅིག་སེམས་པ་ནང་ལ་སེམས་ནས་མི་དེ་ཚོ་སྡིག་པ་བསགས་ཀྱི་འདུག་ད་མཐའ་མ་ཁོ་ཚོ་ལ་ད་གྱོང་རག་ཤག་ག་ཡོད་མ་རེད། ད་སོ་སོ་གྱོང་རག་གི་རེད་བ། མཐའ་མ་དེ་ལ་ཨ་ཙི་དེ་ཚོ་ཁ་ཏི་བསགས་ཀྱི་འདུག་མི་འདོད། འོ་འདི་འདྲ་རེད། འོ་འདི་སེམས་པ་ལ་བསམ་ནས་ངས་ལབ་ཀྱི་ཡོད་ད་རོ། ང་གྲྭ་པའི་ཞེན་ཁོག་བྱས་ནས་ལབ་ཀྱི་མེད། དངོས་གནས་གྲྭ་པ་གཅིག་གིས་བྱེད་ཀྱི་མེད་ན་གྲྭ་པ་དེ་མིང་བཏོན། འདི་གིས་བྱེད་ཀྱི་མི་འདུག་འདི་འདྲ་བྱེད་ཀྱི་མི་འདུག་ལབ་ནས་འོ་འདི་འདྲ་ལབ་ཡ་རོ། ཡ། ད་མི་གཅིག་སླེབས། སུ་སླེབས་ཀྱི་ཡིན་ན། གཅིག་ཡོང་གི་ཡིན་ཟེར། བློ་བཟང་ཉི་མ་བ་ཆིང་ཟེར། འོ་འདི་འདྲ་རེད། ཨ་ཙི་ད་ང་བརྗེད་ཤག་ཅིག་ད་འདི། How about your pastors? What is your topic today? ད་ཊོ་པིག་བཤད་ཚར། འོ་འདི་འདྲ་རེད། བསྟན་འཛིན་ཡེ་ཤེས་ལགས་ཁ་རི་ཁ་ཐུག་རེད་འོ་ཟེར། ཡ་ད་ཚང་མ་ལོ་ཚེ་རིང་ལོ། ཨ་ནི་སྤྱི་བཏང་གི་ད་ད་རིང་འདི་ཅི་འདྲ་མི་འདྲ་བྱས། ངེད་ཀྱི་ཁ་ལག་འདི་སྟོན་པའི་ཁྱོད་ཡིན་ད། ཁ་ལག་ཟ་ཚར་ཡིན་པས་ཚེ་རིང་། སྟོན་ད་ཐ་ལེ་སྟོན་ད། ད་མོ་སློབ་སྦྱོང་ཞེ་པོ་བྱེད་ཀྱི་རེད་ད། དེ་ད་སྟོང་པ་སྟོང་རྐྱང་བཟོས་ཤག་ཞིམ་ལོས་བྱུང་། 1ནས་10བར་ག་ཚོད། 1ནས་10བར་ལ་ཀུ་ཅོ་ཁ་ལག་ཏིས་ཅིག་ཏིས་གར་ས་ཏིས་ཀྱི་ཅ་ལག་དེ་ཚང་མི་འདུག་ཨ། ཅིག་ཏོ་རེ་འགྲོ་ཞུ་ཨ། ཅ་ཏོ་འོ་དེ། ང་འདི་ཅི་ད་མོ་ཊ་ནང་འགྲོ་དུས་ད་ཅིག་བྱས་དྲི་མ་ངར་མ་འདི་ག་ད་ཞལ་པ་ལོ་ཡ་གོ། སི་པེ་ཤ་ལི་འོ་དེ་སྐབས་སུ་འདི་ས་ག་ད་ཡོད་ཀྱི་ས་དེ་ད་ཅིག་བྱས་ལབ་ཡིན་འདྲ་བོ་ལ་ཡ། མི་ཚང་མ་ལ་ཁྱོ་ག་ང་འདྲ་བོ་རག་ཤོག་ལབ་ནས་སྨོན་ལམ་རྒྱབ་བུ་མོ་དེ་ཚོ། ཨོ་བི་ཡས་ལི་ཡིན་ད་ཡིན། ཚང་མ་ལ་ཁྱོད་འདྲ་བོ་རག་ཤོག་ལབ་ཡ། གྲྭ་ལོག་དེ་འདྲ། རེད། ཡ། ཞོགས་ཀས་གྲྭ་ལོག་ཉར་ན་ཁེ་ཕན་ག་རེ་ཡོད་རེད་ལབ་ད། ཞོགས་ཀས་ཆ་ཁུ་ཆ་ཞིག་པོ། མ་རེད་ད། དངོས་གནས་ཁོ་རང་གྲྭ་པ་ལོག་རྒྱུ་ཆོས་ཤེས་མཁན་ཅིག་ཡིན་ན་ར། ག་རེ་ག་རེ་ཡོད་རེད་ད། ཁྱད་ཆོས། ཁྱད་ཆོས་ཡ་གཞན་པ་ཀྱང་ཡག་ཤོས་དེ་ག་རེ་ཡོད་ན་ཚང་མ་ཡིན་གྱི་ཡག་པོ་ཅན་ད་ད་ཚོ་ག་རེ་ཡོད་ན་གནམ་ལ་སྟོན་འཇིང་པ་རོ་སྟོན་ཁྱེད་ཚོ་ཅིག་ཚང་མ་ཡིན་གྱི་ཨ་ཧའོ་མེད་ད་བེད་ཡག་ཤོས་ག་རེ་ཡོད་ལབ་ན། ཆོས་ཤེས་ཀྱི་ཡོད་ཙང་ཅིག་མི་ལ་ཧར་ཊི་མ་བྱེད་མ་གནོད་ཡ། འདི་ལྟར་གང་ཞིག་ཞུ་གནོད་བཅུག་གོ་རེད། ངས་འདི་ལྟར་འདི་མ་ཟ། ད་ཨོ་ཀེ་ད་པོ་ལི་ཊིག་སི་ཁྱོད་ཀྱི་ད་དྲང་པོ་དང་འགྲོ་གི་ཡོད་ལ་འོ་ར་གཞན་པ་ལའིཀ་ད་ཁྱོ་ག་ཞིག་ནས་ཨོ་ཀེ་སྐྱེ་དམན་ལ་ཕ་ལར་ཊི་ཡིན་ན་རེད་ད་ལའིཀ་ཁ་ལོར་ད་མ་བིན་ཤེས་ཡིན་ན་རེད་ད་ཡོད་ར་ད་གང་ཅི་ཅིག་འོ་འདི་མ་བྱེད་རོགས། ད་ཨ་མེད་པོ་ལི་ཊིག་སི་ཏོ་ཡ་རོ་ནོ། ཆབ་སྲིད་སྐད་ཆ་བཤད་མ་ཤེས་ད་འདི་ལ་ད་ད། སྤྱིར་བཏང་གི་ཞོགས་ཀས་ཡར་ལངས་པ་ད་ག་རེ་རག་གི་རེད་དང་པོ། ཇ་བོད་ཇ། ཇ་བོད་ཇ། ཇ་རམ་གཅིག་ཇ། གྲྭ་ལོག་ལེན་ན་ཇ་བོད་ཇ་ཞོགས་ཀས་ཇ་བོད་ཇ་ཇ་དམ་གཅིག་བྱས། ཇ་སྔ་མོ། སྔ་མོ་ཇ་བོད་ཇ་སྔ་མོ་གཅིག་བྱས། ཨ་ནི་ནང་ལ་ན་ཚ། ཨ་མདོ་བ་ལས་གཅིག་བྱས། ནང་ལ་ན་ཚ་བྱུང་ན་ལམ་སང་ག་ལེ་ར་བ། རྟ་མགྲིན་གསེར་ཏོག་དཀོན་མཆོག་གསུམ་དྲན། རྟ་མགྲིན་གསེར་ཏོག་ཏིག་རེད། ཡི་དམ་རྟ་མགྲིན་གྱི་གསེར་ཏོག་རྟ་མགྲིན་གསེར་ཏོག་ནང་ལ་ག་རེ་ཟེར་གཅིག་ཁ་ནང་བླུག་ཡ་མ་ལ་ད་ག་ཡོད་ས། ག་བུར་ཡོད། ག་བུར་ད་ནི་ཁ་ནང་ཨུ་ཚུགས་རྒྱག་གི་ས་གཉིད་རང་དྲག་འགྲོ་འགྲོ་ལ་ནི་ཡ། མ་ན་ཚ་ག་རེ་ན་ན། ངས་མ་དྲན་ནས་ངས་འཇིགས་མོ་བར་བྱུང་ད་ནི་གསེར་ཏོག་ག་བུར་ཡོད་གི་ཁ་ནང་བླུག་ཤེས། ད་དྲང་པོ་ལབ་ར། ངའི་རྟ་མགྲིན་གསེར་ཏོག་རོ་ད་ལྟ་བར་དུ་རོ་ཁོང་ཚོ་ཟ་བསྡད་རེད་ར། ཁོང་ཚོ་ཟ་དུས་ཙམ་པ་རྟ་མགྲིན་གསེར་ཏོག་ངའི་ཁ་ནང་ལ་བླུགས་བསྡད་ཡོད་ར། ཁ་སང་གཞི་ནས་ཡག་པོ་བཟོ་ད། ཁ་སང་གཞི་ནས་འདི་ནང་ལ་ག་བུར་ཡོད་རེད་ལབ་སོང་། ད་འདི་ལབ་མཁན་དེ་དཔེ་སྡུག་ཅག་ཡོད་ས་རེད། ནམ་རྒྱུན་ངས་ཉུང་ཉུང་ཅིག་ག་དུས་ཡིན་ན་ཅིག་འབྲུ་འདྲ་བོ་ཁ་ཤས་ཅིག་ཞིམ་པོ་ད་ཞིམ་པོ་ད་མི་འདུག་འདི་ཡིན་དུས་ཙམ་པ་འབྲུ་འདྲ་བོ་རྟ་མགྲིན་གསེར་ཏོག་དེ་བསྡུ་ཡ་ཚབ་ལ་རོ་ངས་ཁ་ནང་ཟ་བཅུག་གི་ཡོད། བསྡུ་ཡ་ཡི་འདུག་ཡ་འདུག་སྡུག་པ་འདུག་ཨ་ནི་ཁ་ནང་ལ་ཡི་ཏེ་ཟ་བཅུག་བཞག་གི་ཡོད། འདི་ཡིན་དུས་ཙམ་པ་ལ་ན་ཚ་ཚང་མ་ལ་སྨན་གཅིག་ཡོད་རེད། ག་རེ་རེད། རྟ་མགྲིན་གསེར་ཏོག་རྟ་མགྲིན་གསེར་ཏོག་ཆམ་པ་ན་ན། རྟ་མགྲིན་གསེར་ཏོག་ཚ་བ་ན་ན། རྟ་མགྲིན་གསེར་ཏོག་དྲ་ཡི་ཤོ་ལ་སའི་ཤོ་གི་མ་ཐོན་ཏང་གི་འཇིང་པ་ཅོ་དྲ་ཡི་ཤོ། ཡིན་ནས་དྲག་གི་འདུག་མི་འདུག་དྲག་ད་ཡང་ང་རང་ཉིད་ལ་ང་དྲག་མོར་སོང་དྲག་ད་ར། But མོ་ཡིད་ཆེས་ཞེ་དྲག་མེད་རྒྱུ་དེ་ད་ཆོས་ལ་ད་ཡིད་ཆེས་ཡོད་རེད། ད་ཡིན་ནའི་ཅིག་རྟ་མགྲིན་གསེར་ཏོག་འདྲ་བོ་དང་མ་ཎི་རིལ་བུ་དང་དེ་འདྲས་ཀྱི་ར་ཕི་ཅིག་ག་ལ་འོ་རེད་ད། དྲག་གི་རེད། ན་ཚ་དེ་སང་ཉིན་དྲག་འགྲོ་གི་རེད་ལབ་དུས་ཙམ་པ་ལ་ཡིད་མ་ཆེས་ཡ་ཅིག་ཡོད་ར། ཡིན་ནའི་ངེད་ཀྱི་ད་ལྟ་བར་དུ་ད་སེམས་པ་ནང་ནས་ད་ཡིད་ཆེས་བྱེད་སྟངས་དེ་ཁྱོད་རང་ཚོ་ལ་སི་ཀི་རེཊ་དེ་ལབ་ཀྱི་མེད། ད་ང་ཡང་འདི་ལ་ཁ་ཆག་ཅིག་སང་ཉིན་ནས་མ་དྲག་ག་བྱེད་ན་དཔེ་བསགས་ས་རེད། ད་ལྟ་བར་དུ་བསྟན་འཛིན་ཡེ་ཤེས་ཀྱིས་ལབ་བསྡད་རྒྱུ་མང་ཆེ་ར། ངས་དྲག་གི་རེད་ལབ་ཡ་དེ་ཚང་མ་བརྒྱ་ཆ་100ནས་100འདྲ་བོ་ཅིག་ཐིག་བསྡད་ཡོད་རེད་ད། བསྟན་འཛིན་ཡེ་ཤེས་ས་སྤྱི་བཏང་ཡག་པོ་ཡག་པོ་འདྲ། འདུག་ས། ཡིན་ནས་ཡང་ས། རྨོངས་དད་ཏོག་ཙམ་ཆེ་དྲགས་འདུག་ས། རྨོངས་དད་བྱེད་འདུག་ས། ཁྱོད་རང་གི་ལབ་ཡ་དེ་རེད། Superstitious, like ཅིག་མི་འདོད། དེ་འདྲ་ལ་ཡིད་ཆེས་བྱེད་ནས་རྟ་མགྲིན་གསེར་ཏོག་དང་དེ་འདྲ་ལ་ཡིད་ཆེས་བྱེད་ཀྱི་འདུག་ས། ད་ང་དྲང་པོ་ལབ་རོ། མི་ཚེ་ནང་ལོགས་ལ་རོ། རྨོངས་དད་མ་རེད་ད། ད་འདི་རྨོངས་དད་མ་རེད། སྤྱི་བཏང་གི་རོ། མི་ཚེ་ནང་ལོགས་ལ། ང་ཚོ་ཚང་མ། ན་ཚ་ཅིག་ན་དུས་ཙམ་པ་ལ་རོ། You guys are funny, so keep that vibes. བསོད་ནམས། ཡ་ཡ། ང་ཚོ་མི་ཚེ་ནང་ལོགས་ལ་སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན། མི་གཅིག་ལ། ད་ཀན་སར་ལབ་ཡོད་རོ། ན་ཚ་ཆེ། མི་དེའི་རོ་ཀན་སར་ལབ་ཡ་དེ་ཁྱོད་རང་ཌོག་ཊར་གྱིས་ད་ཁྱོད་རང་ཀན་སར་རེད་ཤག་ལབ་པ་ད་རོ། མི་དེ་ཟླ་བ་5་བྱས་ལ་ཤི་གི་རེད་ལབ་ན། མང་ཆེ་ཟླ་བ་3-4་ནང་ལ་ཤི་འགྲོ་གི་འདུག་དངོས་ལ་ཤི་འགྲོ་གི་འདུག་ག་རེ་བྱས་ནས་ཤི་གི་ཡོད་རེད། ཁོ་རེ་བ་བརླག་འགྲོ་གི་ཡོད་རེད། ད་ང་ཤི་ཡ་རེད་བསམ་ནས་སེམས་པ་ནང་ལོགས་ལ་ང་ཚོ་གི་རེ་བ་ཅིག་ཡོད་རོ། ང་ཚོ་མི་ཚེ་གི་འཚོ་བ་སྐྱེལ་སྟངས་དེ་རོ། སང་ཉིན་ད་ང་ཚོ་སང་ཉིན་གཅིག་པོ་ཕར་བཞག་ད་ལོ་ནས་ཕར་ལོ་10-15་ཅིག་ཕར་ག་རེ་བྱེད་དགོས་ཡོད་མེད་ཀྱི་འཆར་གཞི་སྟོན་དགོས་རོ། རེ་བ་ཅིག་བརྒྱབ་ནས་རེ་བ་རོ་དེ་རོ། དེ་ཡིན་དུས་ཙམ་པ་ལ་ད་སོ་སོ་གི་མི་ཚེ་ནང་ལོགས་ལ། ངའི་གི་མི་ཚེ་ནང་ལོགས་ལ་མི་ཚེ་ཕྱེད་ཀ་འདྲ་བོ་ཅིག་དགོན་པ་དང་ལྷ་ཆོས་སྐྱོང་སྲུང་མ་དང་དེ་འདྲས་ད་ཆོས་འདྲ་བོ་དང་དེ་འདྲས་ག་ལ་ཨ་ནི་ཡིད་ཆེས་བྱེད་དེ་ངེད་ཀྱི་མི་ཅིག་རོ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་ད་འཛམ་བུ་གླིང་ནང་ལོགས་ལ་སྨན་པ་ཅིག་གིས་ང་སྐྱབས་མ་ཐུབ་པ་ར་ཅིག་ཡིན་ན་ང་ལྷ་ཆོས་སྐྱོང་སྲུང་མ་གིས་སྐྱབས་ཀྱི་རེད། དེ་ལས་ལྷག་ག་འགྲོ་ཤ་ས་གང་དགོས་ཀྱི་མེད་ལབ་ནས་སྨན་པ་ཁོ་རང་ཡིན་ནའི་अब ऊपर वाला से दुआ मांगो ལབ་ཡོད་དོ། ད་ལྷ་ལ་གསོལ་བ་བཏབ་ལབ་ཡོད་དོ། དེ་ཡིན་དུས་ཙམ་པ་ལ་ཌོག་ཊར་གཅིག་རྩ་ལ་འགྲོ་བ་ར་ཅིག་ཡིན་ན་ད་གསོལ་བ་བཏབ། Miracle happen འདྲ་བོ་ཨིན་ཇི་འདྲ་བོ་ཡིན་ན་མི་རི་ཀལ་དང་དེ་འདྲའི་སྒང་ལ་བཤད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ང་རྟ་མགྲིན་ལ། ད་རྟ་མགྲིན་ལ། ང་ཡིད་ཆེས་བྱེད་ཡ་དེ་རྟ་མགྲིན་ལ། ད་དངོས་གནས་ཁོ་རང་ཕྱོགས་གཅིག་ནས་ང་དགོན་པ་དེ་རྟ་མགྲིན། ད་ཆུང་ཆུང་ལོ་6་ནས་རྟ་མགྲིན་དང་ཀརྨ་ཤ་གི་གསོས་ལབ་ན་འགྲིག་གོ་ར་ད། དྲང་པོ་ལབ་ཕྱོགས་གཅིག་ནས་སྲུང་མ་གི་ཆ་ནས་ཡིན་ན་ར་ད། ཡི་དམ་རྟ་མགྲིན་དང་ཨ་ནི་ཁམས་ཚན་གྱི་ཀརྨ་ཤ་ལབ་ཡོད་རེད་བ། ཀརྨ་ཤ་གཉིས་ཀྱི་གསོས་སྐྱོར་རེད་རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་དྲིན་ལན་འཇལ་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ། རི་སི་པེག་དེ་བསྡད་ཀྱི་རེད་བ། ད་ཡིད་ཆེས་དེ་ད་ལྟ་ཡི་བསྡད་བསྡད་ཡོད་རེད་ད། རེད་བ་ཡ། ཡིད་ཆེས་དེ་ད་ལྟ་ཡི་བསྡད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་འདི་གཏོར་ཐུབ་ཀྱི་མ་རེད། འདི་མེད་པ་ཆགས་ས་དེ་འདྲའི་སུ་ཅི་ཡང་ཡིད་ཆེས་མེད་པ་ཆགས་པ་ར་ཅིག་ཡིན་ན་ཨ་ནི་ནམ་མཁའ་ལ་བར་སྣང་ག་ལ་ཅིག་སིམ་བསྡད་མཁན་འདྲ་བོ་ཆགས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ང་ཡིད་ཆེས་ཡོད་དྲང་པོ་ལབ་དགོས་རེད་ཡ། ད་སྤྱི་བཏང་གི་ཡིད་ཆེས་དེ་ཡང་འདི་གཅིག་པོ་མེད། ད་ང་རང་དཀའ་ངལ་འཕྲད་དུས་ཙམ་པ་གཅིག་པོ་མེད། སྤྱི་བཏང་གི་ད་སྐྱིད་པོ་ཡོང་ན་ཡང་དྲང་པོ་ལབ་དགོས། ཉིན་དང་མཚན་མེད་པ་ཅིག་ཡ། ད་ཅིག་འདོན་དེ་འདྲ་བོ་ཚ་ར་ཚོ་ར་ཁ་ཤས་ཅིག་ཡོད། ད་ང་རང་འདོན་དེ་ཨ་ནི་མོ་ཡི་འདོན་གི་རེད། གལ་ཏེ་འདོན་ད་རྟ་མགྲིན་ཡག་པོ་བྱས་ནས་འདོན་ད། འདི་དཔེ་ཡག་པོ་འདོན་གི་རེད། དཔལ་ལྡན་དྲེགས་པ་ཟེར་ན་དྲེགས་འཛིན་རྡོ་རྗེ་དང་མཉམ་ཞབས་ཞུ་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཕྱི་ནང་གི་ཞབས་ཏུ་མཆི། ད་ནི་ཁམས་པ་ང་ཅིག་ག་རེ་བྱེད་པ་རེད། ཡིན་ཡང་རྟ་མགྲིན་ག་ཅི་རོ། ཡང་རྟ་མགྲིན་ག་ཅི། ད་ཁྱོད་གང་ཅི་མང་ཅི་འདོན་གི་ཡོད་ཟེར། གང་ཅི་ད་གང་ཞིག་ཅིག་འདོན་འདོན་གི་འདུག་ངས་ནི། དཔལ་ལྡན་དྲེགས་པ་ཟེར་ན་དྲེགས་འཛིན་རྡོ་རྗེ་དང་མཉམ་ཞབས་ཏུ་མཆི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ཁྱེད་རྣམ་གཉིས་དེ་རེད། ཁྱེད་རྣམ་གཉིས་ལབ་ར་ད་མི་ཁམས་སྐད་ཀྱི་ཟླ་བ་དེ་ངག་ཐོག་ལས་ཁྱེད་རྣམ་གཉིས་ཞབས་ཏུ་མཆི། རྟ་མགྲིན། རྟ་མགྲིན་ག་རེ། རྟ་མགྲིན་ག་རེ་ཡག་པོ་ལ། རྟ་མགྲིན་ད་རྟ་མགྲིན་ལ་སྤྲུལ་པ་མང་པོ་ཡོད་དུས་ཙམ་པ་ལ་རྟ་མགྲིན་དྲེགས་པ་ཟིལ་གནོན་ལ་ཡ་ཅིག་འདུག་ང་ཡང་ས་ལྷ་དགུ། མ་རེད། ངས་ང་རང་པཱ་ལགས་བརྒྱུད་ནས་ང་གོ་དེ་འོར་བ། ཨ་ནི་འོ་དེ་གོ་དུས་ད་དེ་ཁམས་སྐད་ཡིན་ག་རེ་ཡང་མེད་གང་ཅི་ཕར་ཕྱོགས་དུ་གོ་དུས་དེ་ངག་ཐོག་ལས་ར། ད་ཁོང་ཚོ་ནང་མི་འདྲ་བོ་ཅིག་ཡིན་ན་ནི་རྟ་མགྲིན་གསོལ་གོ་ར། རྟ་མགྲིན་ཁོ་རང་ཚོ་གི་ད་སྲུང་མ་འདྲ་བོ་ནང་གི་སྲུང་དེ་ངེ་འདྲ་བོ་རྟ་མགྲིན་ལ་འདི་བྱེད་ཀྱི་འདུག་ད་ཁྱེད་རང་ཚོ་ཡི་དམ་རྟ་མགྲིན་ལ་ནི་ཧ་མ་གོ་བ་ར་ཅིག་ཡིན་ན་ར་བ། ད་རྟ་མགྲིན་གྱི་ཕུར་པ་བྱེད་ཡོད་རེད། མང་པོ་ཡོད་རེད་བ། ཡི་དམ་རྟ་མགྲིན་ལ་ནི་ཧ་མ་གོ་ན་ད་ཁྱེད་རང་ཚོ་ཆོས་ཧ་མ་གོ་ངེས་དེ་འདྲ་ལ་ངས་འགྲེལ་བཤད་རྒྱག་དགོས་ལབ་ན་ར་བ། འགྲེལ་བཤད་དཔེ་སྡོམ་བདེ་བོ་རེད། རྟ་མགྲིན་ལབ་ཡ་དེ་ད་ད་རེས་ཁ་སང་ཅིག་རྒྱ་གར་གྱི་ད་གློག་བརྙན་འཁྲབ་མཁན་སྐད་གྲགས་ཆེན་པོ་སལ་མཱན་ཁཱན་ལབ་ཡ་དང་ཤ་རུག་ཁཱན་ལབ་ཡ་དང་འདི་ཚོ་རེད་བ། ད་སྐད་གྲགས་ཆེན་པོ་ད་ལྟ་དར་བསྡད་ཀྱོག་རེད་བ། ད་ང་ཚོ་བོད་ལ་རེད་བ། ད་རྟ་མགྲིན་འདི་སལ་མཱན་ཁཱན་དང་ཤ་རུག་ཁཱན་འདྲ་བོ་རེད་དེ་ཡོད་རེད། ད་དྲང་པོ་ལབ། ཞབས་བརྟན་ག་བ་འགྲོ་ན་ཧྲི་བན་ཙ་ཀྲོ་ད་ཡོ་ལུ་ལུ་ཧུམ་པའི་རྟ་མགྲིན་གཟུངས་སྔགས་འདི་བསགས་རོགས་བྱེད། རྟ་མགྲིན་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད། བོད་གཞུང་གི་ཞབས་བརྟན་མ་གཅིག་ཕབ་ཡོང་དུས་ཙམ་པ་ལ། ཞབས་བརྟན་100%་ནས་80་གང་ཟག་རྟ་མགྲིན་བསགས་བསྡད་ཅིག་གོ་རེད། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་ཧ་གོ་དགོས་རེད་ད། རོ་ཡ། ཡི་གེ་ང་ཚོ་རྡ་རམ་ས་ལ་གི་མ་ཞབས་བརྟན་ཅིག་ཕབ་ཡོང་དུས་ཙམ་པ་ལ་མང་ཆེ་རྟ་མགྲིན་བསགས་བསྡད་ཀྱི་རེད་ད། རོ། རྟ་མགྲིན་སྔགས་རོ་དང་རྟ་མགྲིན་དེ་སུ་པར་སི་ཊར་འདྲ་བོ་བྱས། ཨ་ནི་སུ་པར་སི་ཊར་གཅིག་པོ་ཡིན་པ་མ་ཚད་རོ། སུ་པར་སི་ཊར་གཅིག་པོ་ཡིན་པ་མ་ཚད་རྟ་མགྲིན་འདི་ད་དངོས་གནས་ཁོ་རང་ད་ལྟ་དུས་ཚོད་སྐབས་སུ་བབ་པ། ད་ལྟ་གི་འདི་ལ་ད་ཡི་དམ་རོ་ད། ཡི་དམ་རྟ་མགྲིན། འདི་ཡིན་དུས་ཙམ་པ་ལ་ད་ལྟ་གི་དུས་ཚོད་འདི་ལ་རོ་ད་རྟ་མགྲིན་འདི་དངོས་གནས་ཁོ་རང་ཅིག་རན་པོ་ཞེ་པོ་ཅིག་དང་ནན་པོ་ཞེ་པོ་ཅིག་ཡོད་ས་རེད། ཕན་གྱི་ཡོད་ས་རེད། འདི་ཡིན་དུས་ཙམ་པ་ལ་བོད་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་སྐུ་ཚེ་གི་ཐོག་ལ་རྟ་མགྲིན་གཟུངས་སྔགས་བསགས་ཤོག་ཨ་ནི་བོད་སྤྱི་པ་གཞུང་གི་ཆེད་དུ་ཨ་ནི་རྟ་མགྲིན་གཟུངས་སྔགས་བསགས་ཤོག་ལབ་ནས་ང་ཚོ་མང་པོ་ཞེ་པོ་ཞབས་བརྟན་མང་པོ་ཞེ་པོ་ཕབ་ཀྱི་རེད། ད་དྲང་པོ་ལབ་རོ་ཡ། ག་དུས་ཡིན་ན་རྟ་མགྲིན་ཁ་ཅིག་ཚོགས་བསྡད་དགོས་ཡ་དེ་འདྲ། རྟ་མགྲིན་ཚོགས་བསྡད་དགོས་ཡ་དེ་འདྲ་དཔེ་མང་པོ་ཆགས་ཀྱི་རེད། ཨ་ནི་དེ་ན་རྟ་མགྲིན་བསྐང་གསོ་དེ་ཚོ་ད་དཔེ་བི་ཛི་ཡོད་རེད། དྲང་པོ་ལབ་རོ། འདི་ཡིན་དུས་ཙམ་པ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་དང་ཨ་ནི་འཕྲོད་བསྟེན་ལ། ཨ་ནི་དེ་ནང་བཞིན་བོད་སྤྱི་ལ་ཨ་ནི་དེ་འདྲའི་གི་ད་ཞབས་བརྟན་ག་རེ་བྱེད་དགོས་རེད་ལབ་ཀྱི་རོ། ད་ང་བོད་ལ་སེམས་ཤུགས་ཞེ་པོ་ཡོད། ང་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད། ང་སྤྱི་བཏང་གི་ད་དངོས་གནས་ཁོ་རང་ཅིག་ཞེ་པོ་ཡོད་ལབ་ནས་དད་པ་ཞེ་པོ་ཡོད་ལབ་མཁན་དེ་འདྲ་ཡོད་རོ། ད་ང་ག་རེ་བྱེད་དགོས་རེད། བོད་གཞུང་གི་ཆེད་དུ་ཞབས་བརྟན་ག་རེ་བྱེད་དགོས་རེད། ད་སྤེན་པ་ཚེ་རིང་ཡག་པོ་ཞེ་དྲག་འགྲོ་གི་མི་འདུག་སྤེན་པ་ཚེ་རིང་འདི་ཡག་པོ་འགྲོ་ཡ་ལ་ག་རེ་བྱེད་དགོས་རེད་ལབ་ན་རྟ་མགྲིན་བསགས་དགོས་རེད། ད་རྟ་མགྲིན་གཟུངས་སྔགས་བསགས་དགོས་རེད། དོན་དག་རྡོག་རྡོག་རོ། སྤྱི་པ་ལ་འགྲོ་ཡ་ཡིན་ན་རེད་ད། ཨ་ནི་རྟ་མགྲིན་བསགས་ཡ་ཚབ་ལ་རོ། ཨ་ནི་གྲྭ་བ་དེ་ཚོ་ཡག་པོ་མི་འདུག་གྲྭ་བ་དེ་ཚོ་གཅིག་རེད་ཤག་གཉིས་རེད་ཤག་སི་ལིན་ཌར་རེད་ཤག་ལབ་ན། རྟ་མགྲིན་གྱིས་རོགས་པ་བྱེད་ཀྱི་མ་རེད་ད། ད་འདི་དགེ་ལུགས་པ་ཅིག་ཡིན་ན་ཡང་རོ། རྟ་མགྲིན་བསགས་ན་ཡང་བསགས་ཆོག་རེད། ཧྲཱིཿ་བཛྲ་ཀྲོ་དྷ་ཡ་ཡོ་ལོ་ལོ། ད་རྙིང་མ་པ་ཅིག་ཡིན་ན་ཡང་ད་དངོས་གནས་ཁོ་རང་གུ་རུ་གི་ཡི་དམ་འདྲ་བོ་ཆགས་བསྡད་ཡོད་རོ། གུ་རུ་རིན་པོ་ཆེ་ང་ཚོ་ད་སློབ་དཔོན་རིན་པོ་ཆེ་གི་ད་ཡོད་ན་མེད་ན། བོ་ཌི་གཱཌ་ཡོད་ན་མེད་ན་དེ་ཨ་ནི་རྟ་མགྲིན་ཆགས་བསྡད་ཡོད་རོ། དེ་ཡིན་དུས་ཙམ་པ་ལ་ད་དངོས་གནས་ཁོ་རང་ཆོས་བརྒྱུད་ཁག་གི་ཚང་མས་ཀྱི་ད་བསགས་དགོས་ཡ་དེ་རྟ་མགྲིན་གཟུངས་སྔགས་བསགས་དགོས། ད་ཧྲཱིཿ་བཛྲ་ཀྲོ་དྷ་ཡ་ཡོ་ལོ་ལོ་ཧཱུྃ་ཕཊ་ལ་ད་ཧ་མ་གོ་ན་ད་ད་རིང་འོ་ནས་འདྲ་ཏེས་ཏེས་མ་བཤད་ན་ཡང་མགོ་མ་ཚོས་ངེས་དོན་དུ་ད་རིང་ངེད་ཀྱི་མང་ཆེ་དེ་ཊོ་པིག་དེ་ག་རེ་ཆགས་སོང་། གྲྭ་བ་ལ་ཁ་བཏང་རྒྱུ་ཡོད་མ་རེད། ཁ་བཏང་བ་ར་ཅིག་ཡིན་ན་དེ་འདྲས་དེ་འདྲས་ཉེས་པ་བསགས་ཀྱི་རེད། ཨ་ནི་དགོན་པ་ཁག་ལ་སྤྱི་བཏང་གི་ད་འདི་ཚོ་དཔེ་ཆ་ནང་དང་སྡེ་བ་ལ་ཡོད་མ་རེད་བ། དང་པོ་ཉེས་དམིགས་བསགས་ཡ་དེ་ཚོ་ཉེས་དམིགས་ག་འདྲས་བསགས་དགོས་ཡོད་མེད་དེ་ཚོ་ད་མང་པོ་ཡོད་རེད་དཔེ་ཆ་ནང་། ཡིན་ནའི་ཉེས་དམིགས་ག་འདྲས་བྱས་ནས་བསགས་དགོས་རེད། དགོན་པ་ནང་ལོགས་ལ་གྲྭ་བ་ག་འདྲས་ག་འདྲས་ཡོད་རེད། བསླབ་པ་སློབ་གཉེར་བརྒྱབ་ནས་དཀའ་ལས་བརྒྱབ་ནས་འགྲོ་བསྡད་མཁན་ག་རེ་ག་རེ་ཡོད་རེད། དེ་ཚོ་ངས་ངོ་སྤྲོད་མ་བྱས་ན་ད་རེས་ཁ་སང་གྲྭ་བ་ལ་ཁ་བཏང་མཁན་མང་རུ་མང་རུ་འགྲོ་གི་འདུག་འོན་ཏེ་ཕྱིན། ཡ་ཡ། ཚང་མ་ལོ་ད་ཚེ་རིང་བཀའ་ཤོག་བླ་མའི་སྐྱབས། ད་ང་ཏོག་ཙམ་མིག་དེ་ཚོ་ཆུ་ཚོད་12་དང་ཕྱེད་ཀ་ཆགས་སོང་། མིག་པགས་པ་གཅིག་སྒང་ལ་གཅིག་ཟག་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ཉལ་གྱི་གྲ་སྒྲིག་བྱེད་ན་མ་གཏོགས་ཞེ་དྲག་རེད་ས་མ་རེད། ད་ཁྱེད་རང་ད་ཁྱེད་རང་ག་དུས་གཟིམ་ཡས་ཡིན་ན། ད་ནི་མོ་རོ་ཞོགས་ཀས་ཆུ་ཚོད་3་པ་4་པ་བར་དུ་ཉིན་མར་ད་དེ་འདྲའི་ཕྱིར་དྲོ་ཏོག་ཏོ་བྱས་ནས་སོ་ཕ་སྒང་ལ་བཞག་བསྡད་ས་སར་བསྡད་དེར་དེ་མཐོང་སོང་ཨ། ངེད་ཀྱི་ཨ་ཅག་འདི་ད་དངོས་གནས་ཁོ་རང་ལོ་ཁ་ཤས་ཅིག་བསྡད་ཨ། ད་སློབ་སྦྱོང་འདི་འདྲ་བྱེད་འགྲོ་གི་འདུག་ར། ཨ་ཚ་ཚ། ཀྱེ་སེན་མོ་བཏབ་རྩིས་རྒྱག་གི་རེད་ད་ཀྱེ། ད་ལོ་ཁ་ཤས་ཅིག་གི་རྗེས་ལ་ད་ང་ལས་ཀ་ཁྱོན་ནས་མ་བྱེད་རོགས། ཨེ་འདྲའི་ཕག་པ་འདྲ་བོ་བསྡད་དེ། སྤུ་གུ་འདི་ལྟ་རོགས། སྤུ་གུ་ཡར་ཁྲིད་མར་ཁྲིད་ཕྱིན་བསྡད་ཡིན། ད་མོ་གི་དངོས་གནས་ཁོ་རང་ཚོང་ཅིག་བརྒྱབ་ནས་པེ་ཤ་ཞེ་པོ་བཟོས་རེད་ཤག་ཏན་ཏན་ཏན། རྐང་པ་འདི་ད་ད། ད་ད། སྐྱེ་དམན་ག་ཚོད་སྐྱིད་པོ་བཞག་གི་ཡོད་ཟེར། རྐང་པ་སྒང་ལ་བཞག་འགྲོ་བཞག་འགྲོ་བྱེད་ཀྱི་འདུག་ཡོད་ཀྱི་མ་རེད་ད་ཁོ་རེ་དེ་འདྲས། འདི་ལ་སྐྱེ་དམན་དབང་ཆེ་རེད། རྐང་པ་ཉམས་རི་ག་ལ་བཞག་གི་འདུག་ལན་གོ་ཡོད་རེད་འདྲ། གོ་གོ། ད་ས་གོ་སྐྱེ་དམན་གཅིག་ཁོ་ཁ་ཕར་བས་དེ་སྐྱེ་དམན་ས་བདེ་བདེ་བོ་ཡོད་ཀྱི། ས་སྐར་མ་ལྟ་བར་ཁོ་རེ་དེ། ང་སྒང་ལ་བསྡད་ར་ཅོ་བ་ལ་བསྡད་ཡ་བྱས། ཨ་ནི་རྐང་པ་དེ་མ་ས་ཇི་འདྲ་བོ་བཏང་ཅིག་བྱེད་ཡ་བྱས་དེ་འདྲས་འདྲ་བོ་དེ་ད་དེ། ཁོ་ད་ལྟའི་དུས་རབས་ག་རེ་ནང་ཚུད་དེ་ན་ཧ་གོ། ཁོ་ད་ལྟའི་དུས་རབས་འདི་ནང་ཚུད་དེ་ཟེར་ཏེ། ཕར་བས་སྐྱེ་དམན་འདི་ས་ཕར་བས་པུས་མོ་བཙུགས་ཏེ་དེ་ཟེར་དུས་རབས་ནང་ཚུད་དེ་ཟེར། ང་ད་ལྟ་ཇོ་བོ་རིན་པོ་ཆེ་ཚོ་སྐྱེ་དམན། ངས་ ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་ར་ཅིག་ཡིན་ན་རོ། ཁྱོད་སྐྱེ་དམན་ག་འདྲས་ཅིག་ཡོད་ལ་རོ། ང་ལ་ཁྱེད་རང་མི་དེ་འདྲས་ལ་ཡིན་ད། ཨོ་ཁྱོད་ཨ་ཅག་ག་འདྲས་ཡོད་ལ་ཅིག་ད། ཁྱོད་ནང་གི་ཨ་ཅག་ག་འདྲས་ཡོད་ལ་ཡིན་ར། ངས་དཔེ་དུམ་དུམ་ལ་ངའི་ནང་གི་ཨ་ཅག་སྟག་འདྲ་བོ་ཅིག་ཡོད་ལ་ཡིན། གཟུགས་པོ་ད་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། བསྡད་ས་དེ་ངའི་མགོ་སྒང་ལ་མ་གཏོགས་གོ་བ་ལ་བསྡད་ཀྱི་མེད་ལ་ཡོད་ད། ཏེ་ཏེ་ཏེ། ཉམ་ཆུང་མདོག་ལ་ར་ང་ཡི་ངས། ཉམ་ཆུང་མདོག་ལ། ང་གཉིས་སུ་ཉམ་ཆུང་ཨེ། Obviously ང་ཡིན་ཀྱང་། ང་ཡིན་ཀྱང་། འདི་ཅི་མོ་ར། ང་ལ་ཀོ་ལི་ཊི་ཡག་པོ་ཅིག་ལ། ཚང་མ་ཡག་པོ་བཞག་ནས་ཀོ་ལི་ཊི་དཔེ་ཡག་པོ་རེད། ཁོ་ས་མ་སེ་བར། ས་མ་སེ་བ་ལ་ར་གི་བེ་བོ་དེ་ནས་ཁ་ར་ཁ་ཉིན་ཚེ་མེད་ཁ་དུས་ན་མི་འདས། སྤྱི་ཚོགས་ལ་ཡིན། སྤྱི་ཚོགས་མི་རོགས་པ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 ་མི་ལ་རོགས་པ་རོགས་པ་རོགས་པ་གི་འགའ་ཆེ་རེད་རོ། འདི་ཁོའི་གི་བེ་སི་ཊི་ཀོ་ལི་ཊི་སྤྱོད་པ་ཡག་ཤོས་ཅིག་རེད་ད། རྒྱ་གར་ཐོག་ནས་ཁོ་ལ་ས་མ་སེ་བ། བོད་པའི་ཐོག་ནས་ཁོ་ལ་ག་ལ་བར་ད། སྤྱི་ཚོགས་ཞབས་ཞུ་པ། ཅི་ཞུ་དེ་ངས་ཉིན་མཚན་མེད། མཚམས་མཚམས་ང་ཕྲུ་གུ་བླ་མ་གི་ང་ཡིག་ཚད་དང་བླ་མ་གི་ན་ཁོ་སྤྱི་ཚོགས་ཞབས་ཕྱི་ཞུ་འགྲོ་དེ། ཅི་བོར་ཅི་བོར་ཅི་བོར་ལེགས་ར། ད་འདི་ཀོ་ལི་ཊི་ཡག་པོ་ཅིག་རེད་མི་འདུག་ད་དོན་དག་རྡོག་རྡོག་ཡར་བཤད་མར་བཤད་ད་ཁྱོད་རང་ཚོ་མགོ་ཚོས་སོང་ཨ། ཁྱོད་རང་ཚོ་གི་བྱས་ནས་ང་ལ་བཀའ་བཀྱོན་རག་ཡ་གི་ལས་ཀ་དེ་འདྲ་བྱེད་འདུག་ཨ། འདི་ཡིན་དུས་ཙམ་པ་ལ་ད། མཚམས་མཚམས། ཉི་མ་གཉིས་གསུམ་ཅིག་ཐད་གཏོང་མ་སླེབས་ན་ཁྱོད་ཚོ་ཡིས་ད་ག་རེ་བྱས་སོང་། ཐད་གཏོང་སླེབས་ཡ་མི་འདུག་ལབ་ཀྱི་འདུག་ཐད་གཏོང་སླེབས་ཡ་ལས་སླ་པོ་ཡོད་མ་རེད་ད། ཕྱོགས་གཅིག་ནས་བསམ་བློ་བཏང་ན་ནང་སྐྱོང་དགོས་རེད། ཕྱོགས་གཅིག་ནས་སྙིང་རྗེ། དེ་ལྟ་ད། སྤུ་གུ་མར་ཉལ་སློབ་སྦྱོང་བྱེད་ཡི་གེ་སྦྱང་བསྡད་དུས་ཙམ་པ་ལ། རོགས་པ་དགོས་རེད་བ། ད་རོགས་པ་ཞེ་དྲག་བྱེད་ཐུབ་མི་འདུག་དྲང་པོ་ལབ་དགོས་རེད་བ། ནང་ད་བློས་བཏང་བཞག་གི་དཀོན་མཆོག་ལ་ཡིན། ཞུ་ཞུ་ད་སྤྱི་པ་ག་ལ་ཐུག་སོང་ན་ནང་ད་ཉལ་རེད་བ། སུ་ལ་བཞག་ད་ག་ཡ་མ་རེད། ལྟོ་ག་མ་ལགས་བྱུང་ན་ང་གཉིས་ཟ་ཡ་བཏུང་ཡ་འདང་སུ་ཡོད་ན་འགྲིག་གོ་རེད། ཞེ་དྲག་ཞེ་དྲག་དགོས་མ་རེད་མི་འདོད། སྤྱི་པ་དེ་ཡག་པོ་མེད་ན་ང་ཚོ་སྤུ་གུ་སྤུ་གུ་ནས་རྦད་ཁོ་རང་དཀའ་ངལ་འཕྲད་ཀྱི་རེད་ད། ང་ཚོ་ད་ལྟ་དཀའ་ངལ་འཕྲད་བསྡད་ཡ་དེ་འདི་ལས་ལྷག་ག་སྤུ་གུ་སྤུ་གུ་ནས་དཀའ་ངལ་འཕྲད་ཀྱི་རེད་ད་ལབ་ནས་ངས་ག་དུས་ཡིན་ན། ད་སྤྱི་པ་དེ་ཡག་པོ་ཆགས་དགོས་རེད། སྤྱི་པ་དེ་ཡག་པོ་ཆགས་ན། ཨ་ནི། མ་འོངས་པ་ཁོ་ཚོའི་བསྡད་ས་དེ་ཁང་པ་རྒྱག་གི་ཡོད་བསམ་དགོས་རེད་ལབ་ཡོད་རོ་ཡ། ང་རང་ཚོ་ཡག་པོ་ཆགས། རྦད་ཁོ་རང་ད། དཔལ་འབྱོར་ལ་ཐོགས་པ་མེད་པ་ཆགས། དཔལ་འབྱོར་ཡ་ཡུ་ཡག་པོ་ཆགས། ཚོང་ཡག་པོ་ཆགས། ཞེ་པོ་ཡག་པོ་ཆགས། ཉར་མཁན་ཉར་མཁན་ཆགས་པ་ར་ཅིག་ཡིན་ན། སོ་སོ་གཅིག་པོ་ཁང་པ་རྫིག་པོ་གསེར་གྱི་ཁང་པ་ཅིག་ནང་ལ་བསྡད་ཡོད་ན། གཡས་གཡོན་ཚང་མ་ཨ་ནི་འདམ་བག་ཁང་པ་དང་གད་སྙིགས་ནང་ལ་བསྡད་ཡོད་ན། ཨ་ནི་གསེར་ཁང་པ་ནང་ལ་བསྡད་མཁན་དེ་སྐྱིད་པོ་ཡོད་མ་རེད་བ། དེ་ཡིན་དུས་ཚང་མ་གསེར་གྱི་ཁང་པ་ནང་ལ་བསྡད་ཡོད་ན། ཨ་ནི་ཁོ་ག་ལ་ག་རེ་འདུག་ངའི་ག་ལ་ག་རེ་འདུག་ཡར་རྒྱས་ཀྱི་རྣམ་པ་དེ་མཐོང་གི་རེད་བ། རེད་བ་ཡ། འདི་བྱས་ནས་ངས་ནམ་རྒྱུན་ནས་ལབ་ཀྱི་ཡོད་ད། ང་ཚོས་ཀྱི་བསམ་བློ་དངོས་གནས་དེ་ག་འདྲས་བཏང་དགོས་རེད་ལབ་ན། རེད་བ། གྲོང་གསེབ་ཅིག་གི་ཆེད་དུ། གྲོང་གསེབ་ཆུང་ཆུང་ཅིག་གི་ཆེད་དུ་རེད་བ། ནང་བློས་བཏང་དགོས་རེད་ལབ་ཡོད། རེད་བ། རྒྱལ་ས་གཅིག་གི་ཆེད་དུ་རེད་བ། གྲོང་གསེབ་བློས་བཏང་དགོས་རེད་ལབ་ཡོད། རེད་བ། ཡིན་ནའི། ག་ལབ་དགོས་རེད། རྒྱལ་ཁབ་ཅིག་གི་ཆེད་དུ་རྒྱལ་ས་བློས་བཏང་དགོས་རེད་ལབ་ཡོད། རེད་བ། འདི་ནང་བཞིན། འདི་ནང་བཞིན་རེད་བ། ད་འགྲོ་སྟངས་འདི་ཡར་ཨེ་འདྲས་བྱས་ནས་འགྲོ་དགོས་རེད་བ། རྒྱལ་ཁབ་ཀྱི་ཆེད་དུ་རྒྱལ་ས་བློས་བཏང་དགོས་རེད། རྒྱལ་ས་གི་ཆེད་དུ་གྲོང་གསེབ་བློས་བཏང་དགོས་རེད། གྲོང་གསེབ་ཀྱི་ཆེད་དུ་ནང་བློས་བཏང་དགོས་རེད། ནང་གི་སླད་དུ་སོ་སོ་མི་ཚེ་བློས་བཏང་དགོས་རེད་ད། རེད་བ་ཡ། འོ་འདི་འདྲ་བྱས་ནས་འགྲོ་སྟངས་འདི་འདྲ་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་འདི་བྱས་པ་ར་ཅིག་ཡིན་ན། ཨ་ནི། གཅིག་ཡག་པོ་ཆགས་ན་ཚང་མ་ཡག་པོ་ཆགས་ཀྱི་རེད། གཅིག་སྡུག་ཅག་ཆགས་ན་ཚང་མ་སྡུག་ཅག་ཡིན་པ་རེད་བ། དང་པོ་དེ་ལ་ད་དོན་དག་ཏོག་ཏོག་འོ་འདིར་ད་མགོ་ཚོས་ན་མ་ཚོས་ན། ར་ག་ག་ད་འདི་ཁྱེད་རང་ཁས་ལེན་མ་ར། ཚོང་རྒྱབ་ལབ་ན་རྒྱག་གི་མ་ར་ཞེ་ར། ཚོང་རྒྱབ་ལབ་ན། ལས་ཀ་བྱེད་ཚོང་རྒྱབ་ལབ་ན་བྱེད་ཀྱི་མེད་ལབ་ཡིན་ར། ལས་ཀ་བྱེད་ཚོང་རྒྱབ་ནས་བྱེད་ཀྱི་མེད་ལབ་ཡིན་ན་ཧ་ལམ། ད་གོ་ཆོད་མི་འདུག་ཨ། འདི་ཡིན་དུས་ཙམ་པ་ལ། ལས་ཀ་བྱེད་དེ་འདྲས་བྱེད་ལབ་ཡིན་ར། ད་བྱེད་མ་བྱེད་མ་བྱེད་མ་ར་དེ་འགྲིག་གོ་འགྲིག་གོ་འགྲིག་གོ་ལབ་དེ། ངས་སྙིང་རྗེ། སྐྱེ་དམན་ང་མི་ཁྲབ་ཏོ་ང་ལ་ར་སྐྱེ་དམན་མོ་འདྲ་བོ་ཅིག་མ་རག་ན་ར། ད་མོ་འདྲ་བོ་ཅིག་ང་མཉམ་དུ་བསྡད་མ་ཐུབ་ན་ར་ད་འཛམ་བུ་གླིང་བུ་མོ་སུ་གཅིག་ང་མཉམ་དུ་བསྡད་ཐུབ་མ་ར། ངས་སྟེར་ར་ག་འདྲ་བཏང་སི། ཨ་ག་ག་དངོས་གནས། སྐྱེ་དམན་ལབ་དུས་ཙམ་པ་ལ་ར། དེ་གས་རྗེ་བཙུན་སྒྲོལ་མའི་སྐུ་འདྲ་འདུག་འོ། ལྷ་དང་ཀམ་པེར་བྱེད་ཀྱི་མེད་ད། ཡིན་ནའི་ཡི་གེ་སྐུ་འདྲ་ཅིག་འདུག་ཨ། ད་ཡར་བཞག་ན་སྐུ་འདྲ་རང་རེད། ཡར་བཞག་ན་ལ་ཡིན་ད། ཁྱོད་རང་ཡི་གེ་སྒང་ལ་བཞག་ན་ལ་ཡིན། ད་ལྟ་ས་ལ་བསྡད་འདུག་ཨ། ཡང་ཁྱོད་ཕིར་མ་འགྲོ་ཨ། ཡ་མོ། དེ་མེད་ང་ཁྱེད་རང་གདོང་པ་བསྟན་ཏེ། དེ་འདུག་ཨ། ཡར་བཞག་ན་ད་རོ་ཨ། སྐུ་འདྲ་རང་རེད་ད། སྐུ་འདྲ་རང་། དངོས་གནས་ལ་ཡིན་ད་ལྷ་འགྲོ། ད་བུ་མོ་འདི་ལ་ཡག་ག་ད་དངོས་གནས་མེད། ཁོང་ཁྲོ་ཁོང་ཁྲོ་ཟ་ཡ་ཡོད་མ་རེད། ཉི་མ་རིང་ང་ཅིག་ཡོད་རེད་རོ། ཨ་ནི་སྤྱོད་པ་ཡག་ག་ཅིག་ཡོད་རེད། ནང་མི་ཡག་པོ། སྤྱོད་པ་ཡག་པོ། ཨ་ནི་དངོས་གནས་རྣམ་པ་ཡག་པོ། ཨ་ནི་དངོས་གནས་ཁོ་རང་ད། རྣམ་པ་ཟེར་དུས་ཙམ་པ་ལ་དངོས་གནས་ཁོ་རང་ཀླུ་གི་རྒྱལ་མོ་ཅིག་ཡིན་ཟེར། ཀླུ་མོ་ཅིག་ཨ། ཀླུ་དེ་ཚོ་མཛེས་མ་ཞིག་ཡོད་རེད་ལབ་ཀྱི་འདུག་ངས་ཉི་མ་རི་ག་ནས་མར་འགྲོ་རོགས། ཕ་གིའི་སྒང་ལ་མི་གཅིག་གིས་ལབ། དེ་ནས་མར་མི་བསོད་བདེ་ཆེན་པོ་ཡོད་ན་རི་དེ་ནས་མར་བབས་རོགས། རི་དེ་ནས་མར་བབས་ཀྱི་རེད་བ། རི་དེ་ནས་མར་བབས་དུས་ཙམ་པ་ལ་ཨ་ནི་དེ་འདྲའི་སྤྲུལ་པ་ཁྱད་མཚར་པོ་དེ་འདྲ་ཡོང་གི་རེད། སྤྲུལ་པ་ཁྱད་མཚར་པོ་དེ་འདྲ་ཡོང་གི་རེད་ཟེར་རོ། སྤྲུལ་པ་ཁྱད་མཚར་པོ་ཡོང་དུས་ཙམ་པ་ལ་རོ། ད་ཁྱོད་ང་ལ་གླུ་ཅིག་རག་སོང་བསམ་ན་རོ། ཁྱོད་ལམ་སང་འདི་ག་ལ་དུག་ལོག་འདྲ་བོ་ག་རེ་གྱོན་ཡོད་ན་མར་གཡུག་ཤོག་ཨ་ལབ་ཟེར་རོ། ང་ཡིན་ནི་མར་རི་ག་ནས་མར་གོམ་པ་རྒྱག་ནས་སླེབས་ཡིན་པ། ལབ་དུས་ཙམ་པ་ལ་མི་དགེ་བ་དེ་ལ་རོ། འདི་གཅིག་འགྲོ་བསྡད་ཤག་ལུག་གཅིག་འགྲོ་བསྡད་ཤག་ལུག་གཅིག་འགྲོ་བསྡད་ཤག་རོ། ཨ་ནི་ངས་ལམ་སང་ད་འདི་ད་གཅིག་གཅིག་གི་ཀླུ་གཅིག་གི་སྤྲུལ་པ་རེད་ཤག་བསམ་ནས་རོ། ངས་སྨོན་ལམ་གཅིག་བརྒྱབ། ང་ལ་ད་སྐྱེ་དམན་ཡག་པོ་གཅིག་རག་པ་ཤོག་ལ། ཀླུ་མོ་གཅིག་རག་པ་ཤོག་ལ། མ་གཅིག་ཨེ་འདྲ་བྱས་ནས་འདི་གཡུག་ཡིན་པ། ག་ས། སྐོར་འདི་གོ་དང་། ཨེ་འདྲ་བྱས་སྐོར་གཅིག་གྱོན་བསྡད་ར། སྐོར་འདི་མར་ཕུད་ཡིན་པ། ཨེ་འདྲ་བྱས་ནས་ར། གཅིག་གཡུག་ཡིན་པ། སྐོར་འདི་མར་གཅིག་ཕུད་དང་། མར་གཅིག་ཕུད་དང་། ཀླུ་གི་རྒྱལ་མོ་ཁོ་རང་རག་འདུག་ང་ལ། རྣམ་པ་ཟེར་དུས་ཙམ་པ་ལ་རྣམ་པ་ཡག་ག་ཅིག་འདུག་འོ་འདི་ད་དངོས་གནས་ཁོ་རང་ཧང་སང་ཡག་གི། ཧང་སང་ཡག་གི། ཡག་པོ་ཡོད། ཧ་ཅི་དང་། ང་ཁྱོད་རང་པར་བསྟན་དུས། ཅི་རེད་བསྟན་དུས་ཉག་གི་ལྕང་ཉོ་ཅིག་རྣམ་པ་ལ་རྣམ་པ་འདུག་སྤྱོད་པ་སྤྱོད་པ་འདུག་རོ། ང་ད་ཐ་ལེ་ཐུ་མ་ཅིག་ཡ་སྐྱག་མི་འདུག་ནང་ཚང་མ་གཙང་དེ་རེད་དེ་ད། ཟ་ཆོག་ཆོག་བཏུང་ཆོག་ཆོག་ཞོགས་ཀས་ཡར་ལངས་རོ། ཇ་ཅིག་ད་པས་སྔས་མགོ་འགྲམ་ལ་སླེབས་ཡོང་གི་འདུག་བླ་མ་ལེན་དགོས་རེད་གར་ས། ཇ་བོད་ཇ་དང་མངར་མོ་ཞིག་སྤྲོད་ད་ནི་འདི་ད་ངས་རྫུན་མ་བཤད་ཡིན་པ། སློབ་སྦྱོང་སློབ་སྦྱོང་ཡག་ག་ཅིག་འདུག་སྤྲོད་པའི་སྐུ་ལ་ཤེས་སོང་། ཨ་ཡ་ད་རྩེད་མོ་རྩེ་དེ་ཡིན་ད། མོ་མཉམ་དུ་ད་ངས་ག་དུས་ཡིན་ན་རོ་དྲང་པོ་ལ། མི་ཚེ་ནང་ལོགས་ལ་རོ། བཟའ་ཚང་མཉམ་དུ་སྐྱིད་པོ་བསྡད་ཡ་ལ་རོ་སྐད་ཆ་ཆོ་མེད་རྒྱུ་བཤད་དགོས་ལབ་ཀྱི་འདུག་སྐྱེ་དམན་སྐྱིད་པོ་བསྡད་དགོས་བཞག་དགོས་ཡོད་ན་རོ་དོན་དག་ཡོད་རྒྱུ་དེ་འདྲ་བཤད་ན་རྒྱག་རེས་ཤོར་གྱི་འདུག་ཆུ་ནི་རྒྱག་ཁྱོད་རང་ཚོ་ད་མི་ཚེ་སྐྱིད་པོ་བསྡད་མཁན་འགྲོ། སྐྱེ་དམན་སྐྱིད་པོ་བཞག་ནས་གད་མོ་ཤོར་མཁན་འགྲོ་གི་འདུག་ལབ་ནས་སྐད་ཆ་ཆོ་མེད་རྒྱུ་བཤད་ད། ད་ཁོ་ཚོ་དཔེ་དགའ་གི་རེད་ད། ཇོ་བོ་རིན་པོ། ཆོ་ཡོད་རྒྱུ་བཤད་ན་དགའ་རྒྱུ་རག་གི་རེད། རག་ག་ག་རེད་མ་རེད། སྐྱིད་པོ་བཞག་གི་འདུག་བཞག་གི་མི་འདུག་དེ་རིང་ཡོད་སོང་འདི་པ་དང་ང་གཉིས་ཀ་ལོ་དེ་རིང་མོ་མཉམ་བསྡད་རོ། ཨ་ལེ། ཡ་ཡ་ཚང་མ་ལོ་ཚེ་རིང་ལོ། བཀྲ་ཤིས་བདེ་ལེགས་ཡོད། ངས་ད་ཆོབ་དང་འབྲེལ་ནས་ཁྱོད་རང་ཚོ་དུས་ཚོད་འཕྲོ་བརླག་བཏང་འདུག་ཨ་ནི་ང་ཉལ་ད་ཉི་མིག་མིག་ཅིག་ད་ཉལ་ན་མ་གཏོགས་ཞོགས་ཀས་ད་རིང་ཁ་སང་སོ་སོ་ཏོག་ཙམ་གཉིད་ཞོགས་གཉིད་རྒྱག་དགོས་བསམ་རོ། སྤུ་གུ་དེ་ཞོགས་ཀས་སྔ་པོ་ཞེ་པོ་ལངས་ཡོང་གི་འདུག་དེ་ཡིན་དུས་གཉིད་ཁུག་ཡ་རག་མི་འདུག་ཞེ་དྲག་ཞེ་དྲག་དཀའ་ལས་ཞུ་འདུག་ཨ་ནི་མོ་ནི་ད་ལྟ་དེ་འདྲ་ཚེ་ན་གོ་དེ་ཡིན་རོ། ཨ་ནི་ཞོགས་ཀས་མོ་ཡི་མིག་སྦྱར། ང་ཡི་མིག་སྦྱར། ང་གཉིས་ཨེ་འདྲས་བྱས་ནས་སུ། སུ་སྔོན་ལ་ལངས་ཀྱི་འདུག་མོ་སྔོན་ལ་ལངས་ཀྱི་འདུག་ང་སྔོན་ལ། མོ་ཕ་གི་ནས་གཉིད་ཁུག་ཡིན་འདུག་ཞེས་མཚམས་མཚམས་ལ་མོ་འོ་ན་རྫུན་མ་དེ་འདྲས་ལབ་ཡོང་གི་འདུག་ངས་ཕ། གཉིད་ཁུག་ཡོད་ད། ཏག་ཏག་ཡོད་འདུག་ད། ཏག་ཏག་ཡོད་ཁ་ནས་ཀྱང་། ཁོར་ཤི་མེད་འདུག་ཨ་ཡ་ཡ་ཡ་རྩེད་མོ་རྩེ་ཡིན་ད། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ཡ་ཡ་ཚེ་རིང་། ག་ག་བའི་ལ་ད། ཚེ་རིང་བཀྲ་ཤིས་བའི། ཨན་ཅར་པ་ཏྲ་དེ་ཞིམ་པོ་བྱུང་སོང་ཨ། བའི་བའི།